ཉག་སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་འཆང་དེ་ལ་འདུད། ཡ་ཇུ་ལེ། ད་དེ་རིང་ང་དང་ད་བླ་མ་ལྔ་བཅུ་པའི་དེ་ནས་ཞལ་ཁྲིད། ད་དེ་རིང་ང་དང་ད་ཞལ་ཁྲིད་རང་ཡིན་ནོ། དེ་ཁྲིད་རྒྱུ་ཡོད་ནོ་ལ་ར། ད་དེ་ཅིག་དང་ད་ཞལ་ཁྲིད་རིང་ང་དང་ད་སྐད་ཆ་ཞུ་བྱེད་ད། འོ་ད་གོང་མ་དེ་འདྲའི་ང་དང་ད་བླ་མ་ལྔ་བཅུ་པ་བ་ཁོ་ཁ་སང་ནས་མགོན་པོ་དེ་རིན་པོ་ཆེ་སྐུ་མདུན་ནས་ང་དང་མོ་ལ་ད་ལ་ར། ད་ནམ་རྒྱུན་ནས་ཉིན་བཞིན་ང་དང་མང་པོ་བསམ་དེར་དགོས་པ། འོ་ད་དེ་བ་ཞུ། དེ་ནས་ད་ཞུ་བྱེད་སོ་དེ་ནས་བདེན་པའི་རིན་པོ་ཆེ་སྐུ་མདུན་ནས་དྲུང་ནས་ང་དང་ཞུ་བ་ཟེར་བྱེད་སོ་ད་བདེན་པའི་ཧ་ལ་ཟེར་ཟེར་ན་ད། ཡིད་དུས་དེ་ག་ང་དང་བདེན་པའི་བུ་རྒྱུད་ནང་ས་ནས་ན། བླ་མ་བསྟེན་ཚུལ་མི་ནི་བདེན་པའི་ཁོང་སང་དྲག་ག་ཞིག་མ་ནས་ད་ཧ་ལམ་མེད་མཁན་ཚོ་ཞིག་ང་དང་ཞུས་ན་འགྲིག་གི་ཡ་ལ། ད་ང་དང་རེ་རེ་གཉིས་ད་ང་དང་ཁྱེད་རང་ནོར་བ་ད་ཡོངས་གྲགས་པ་ད་རིན་པོ་ཆེ་སྐུ་མདུན་དང་ང་དང་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་གསོལ་འདེབས་ནས་ན་ཞུ་མཁན་ཚོ་ལ་བཤེས་གཉེན་བཞག་པར་བཏང་མི་དུར་འཇུག་ཅིང་། ད་ང་དང་བླ་མ་བསྟེན་ཚུལ་ལ་ནི་ནམ་རྒྱུན་ང་དང་དཔེ་ཡག་པོ་ཅིག་པོ་ཁ་ཅིག་ཡོད་དེ་ནོ་བ། གཞོན་ནུ་ནོར་བཟང་ནང་དེ་ན་ཚོ་ལ་དེ་ནས་ང་དང་ཅིག་ཞུ་རུང་ད་རྟག་ཏུ་ངུའི་མཆོད་པ་བསྟེན་ལ་ཟེར་མོ་ཟེར་ལ། རྟག་ཏུ་ངུའི་ཡ་ནི་དགེ་བའི་བཤེས་གཉེན་ཆེན་པོ་ང་དང་མཆོད་པ་བསྟེན་ཚུལ་གྱི་མོ་ལ་ཟེར་དང་བ། འོ་ད་དེ་བ་བདེན་པའི་རིན་པོ་ཆེ་སྐུ་མདུན་ནི་མ་ནི་ཅི་ཚང་མ་ང་དང་ཚང་ལ་ཟེར་དེ་ནོ། འོ་ད་དེ་བ་བདེན་པའི་རང་བཞིན་བརྗོད་པའི་རྒྱན་རང་ཡིན་ནོ་ད། འོ་ད་དེ་བ་ཤོད་པ་སང་དེ་ནས་ཅི་ཞུ་ནོ་ད། རིན་པོ་ཆེ་སྐུ་མདུན་ནི་ང་དང་ད་བླ་མ་ལྔ་བཅུ་པའི་ཞལ་པ་ང་དང་ས་ན་ཅ་ཅེས་པའི་སྐལ་བ་ཐོབ་ཅེས་པོ་ཁ་ནང་བདེན་པའི་སྐལ་བ་བཟང་པོ་ནི་འོ་ད་དེ་བ་ང་དང་མཁྱེན་དགོས་སོང་ད། ད་ཡིན་མིན་ལ་ང་དང་མང་པོ་ཞུ་ཅེས་ད་མི་ཞུ་ལ། དེ་ནས་ད་རིན་པོ་ཆེ་སྐུ་མདུན་ནས་ང་དང་ཅི་ཞུ་ནོ་ད་སྔོན་འགྲོའི་ཞལ་པ་ཟ་ཅེས་པ། དེ་ནས་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་བསྒྲིགས་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བས་ཚུལ་བཞིན་བསྟེན་པ་རུ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བར། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། འོ་ད་དེ་ན་ཟུག་ལ་དེ་ནི་ནག་པོའི་ཉེས་ཀ་ཉམས་ལེན་དེ་ལྟར་བྱེད། ཐབས་ཚུལ་ཤེས་མཁན་དེ་ཤེས་མཁན་ལོ། འོ་ད་སྔོན་འགྲོ་ཟུང་འཇུག་པ་ང་དང་ད་རྒྱལ་བ་ཙོང་ཁ་པ་སྐུ་མདུན་ནས་དེ་ནི་ལམ་རིམ་བསྡུས་དོན་ནས་ན་ང་དང་མོ་ལ་ཟེར་མཁན་འོ་ད་དེ་བ་ན། སྐྱོད་པ་དང་ད་རིན་པོ་ཆེ་སྐུ་མདུན་ནས་དེ་བ་མོ་ལ་ཟེར་ར། ཚེ་འདི་དང་ད་ཚེ་འདི་ཡི་ང་དང་ད་འདུན་མ་ཡིན་ནའང་འདྲ། འོ་ད་སྐྱེ་བ་གཏན་གྱི་འདུན་མ། འོ་ད་ད་སྐྱེ་བ་གཏན་གྱི་འདུན་མ་ང་དང་མང་པོ་ཡིན་ནོ་བ། སྐྱེ་བ་སྟིང་མ་ད་མངོན་མཐོ་རིགས་ཅིག་མངོན་མཐོའི་ལུས་རྟེན་ཐོབ་བྱེད་དང་དེ་ནས་དེ་ག་ནས་ཐར་པའི་གོ་འཕང་ཐོབ་བྱེད་དང་ད་རིན་པོ་ཆེ་སྐུ་མདུན་ནས་མོ་ཅེས་པ་ང་དང་སྐུ་བཞི་དམ་ཉེ་ཅིག་ནས་སངས་རྒྱས་སི་གོ་འཕང་ཐོབ་བྱེད་ཟེར་བར་དུ་ད། འོ་ད་སངས་རྒྱས་སི་གོ་འཕང་རྫོགས་ཟེར་ད་ཐམས་ཅད་ཀྱི་རྩ་བ་ང་དང་འགོ་བཙུགས་ས་བཙུགས་པོ་ཅི་ནོ་ཞུ་ན། འོ་ད་དེ་ནས་དགེ་བའི་བཤེས་གཉེན་པོ་ང་དང་ཚུལ་བཞིན་དུ་བསྟེན་ན་ད་ཅེས་པ་འོ་ད་དེ་བ་དེ་ནས་འགོ་བཙུགས་སའི་ཁོ་རང་ང་དང་ད་ཡི་དུ་འགོ་བཙུགས་ས་བཙུགས་པོ་ཡིན་ནོ་མ་ལ། འོ་ད་དེ་བ་སོང་པ་སང་ང་དང་ད། འཇིག་རྟེན་ནི་ན་ང་དང་རྟེན་འབྲེལ་རིགས་རྟེན་འབྲེལ་རིགས་ཟེར་ཏེ་ང་དང་འདི་ཚོ་གི་ང་དང་གསུང་ཚུལ་ཅིག་རྒྱག་སོ། འོ་ད་དེ་བ་དེ་ནས་ང་དང་རྟེན་འབྲེལ་རིགས་བྱེད་པར་གཙོ་བོ་ང་དང་རྒྱུ་རྐྱེན་ཚང་བྱེད་པ་དེ་ནས་རྟེན་འབྲེལ་ལམ་ང་དང་ད་ས་ལུ་ལྗང་པའི་མདོའི་སྐབས་ལ་མོ་ལ་ཟེར་མཁན་ཚོ་ལ། འོ་ད་དེ་ན་ཚོ་ལ་དེ་ང་དང་ད་རྒྱུ་རྐྱེན་ཚང་བྱེད་པ་ཡིན་ནོ་མོ། ཡིན་ནའང་ང་དང་དེ་ནས་སྐབས་སྐབས་ལ་ང་དང་རྟགས་བཟང་པོ། ཁོ་རྟགས་མཚན་ང་དང་ཡ་མཚན་ང་དང་ཡ་མཚན་བྱུང་ན་ད་ངོ་མཚར་པོ་རེ་བྱུང་ན་འོ་ད་དེ་འུ་ན་ང་དང་རྟགས་རྟེན་འབྲེལ་རྒྱལ་ལ་འགྲིག་ཟེར་ནས་ང་དང་མོ་ལ་ཟེར་མོ་པ། ཡིན་ནའང་གཙོ་བོ་བོ་དེ་ནས་འོ་ད་ལེགས་ཚོགས་ཐམས་ཅད་དེ་ང་དང་ད་རྒྱུ་དང་རྐྱེན་ཚང་བྱེད་པོ་དེ་ནས་བདེན་པའི་རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་འོ་ད་དེ་བོ་ཡིན་ནོ་མོ། ད་དེ་བའི་རྒྱུ་གཙོ་བོ་ཚོགས་པོ་གཅིག་གྱུར་ར་ནོ་ཞུ་ན། འོ་ད་བཤེས་གཉེན་བསྟེན་ཚུལ་པོ་གཅིག་གྱུར་ར་ནོ་འགོ་བཙུགས་ས་ཁོ་རང་མོ། འོ་ད་དེ་བོ་གསུངས་པ་དང་ད་བཤེས་གཉེན་བསྟེན་ཚུལ་ནས་བཏང་སྟེ་འོ་ད་ང་དང་ད། ད་ལམ་སྒོམ་ཚུལ་པ་ཚུགས་པ་ང་དང་རྒྱ་ལས་ཆེད་དུ་བྱུང་ན། འོ་ད་དེ་ཕྱིར་ལེགས་ཚོགས་ཐམས་ཅད་དེ་ང་དང་ད་ཡོང་བྱེད་ལ་དེ་ནས་རྐང་ལ་ཁམས་སོ་ཞིག་དེ་ནོ་ད། ད་དེ་བཤེས་གཉེན་བསྟེན་ཚུལ་པོ་ཡིན་ན་དེ་ནས་བཤེས་གཉེན་བསྟེན་ཚུལ་པོ་སྤྱི་བཏང་ནས་ང་དང་ད་བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་མོ་དེ་ད་བཤེས་གཉེན་བསྟེན་ཚུལ་པོ་མདོར་བསྡུས་བཏང་ན། བསམ་པའི་བསྟེན་ཚུལ་ག་ཟུག་ཞིག་བསྟེན་ནས་ང་དང་བསམ་པ་ག་ཟུག་ཞིག་གིས་ང་དང་བསྟེན་ནས། འོ་ད་དེ་ནས་བསྟེན་བསྟེན་ཟེར་གོ་ན་བ་འོག་ས་འགྲེང་བུ་ས་ད་ཐག་ད་ཐག་འགྲེང་བུ་དེ་བསྟེན་ན་བསྟེན་བསྟེན་ནས་བྱུང་ན་ང་དང་ཐག་ཉེ་བོ་བྱོས་ཤིག་ཟེར་གོ་མ། ཐག་ཉེ་མོ་བཞུགས་ཤིག་པ། འོ་ད་ང་དང་སེམས་ཐག་ཉེ་མོ། དགེ་བའི་བཤེས་གཉེན་ནང་སེམས་ཐག་ཉེ་མོ་མཛད་ཅེས་པ་དེ་ནི་དགེ་བའི་བཤེས་གཉེན་བསྟེན་ཞུ་ན་ད། མེའི་མདུན་ལ་འདུག་ན་མེ་བསྟེན། དགེ་བའི་བཤེས་གཉེན་ནི་མདུན་ལ་བཞུགས་ན་དགེ་བའི་བཤེས་གཉེན་བསྟེན་ཚུལ་ལོ། འོ་ད་དེ་བོ་མོ་ལ་མཛད་དོ་ན་འོ་ད་དེ་བ་དེ་ནི་བསམ་པའི་བསྟེན་ཚུལ་ཅིག་ན། དེ་ནས་སྦྱོར་བའི་བསྟེན་ཚུལ་ཅིག་གཉིས་ཡོད་ཀྱག་མ་ལ་ད། བསམ་པ་ང་དང་ག་ཚོད་ཞིག་བསམ་པ་ས་དེ་དེ་ནི་ང་དང་བཤེས་གཉེན་བསྟེན་ན་ས་དེ་ནི་སྦྱོར་བའི་བསྟེན་ཚུལ་དེ་ན་དེ་བོ་དེ། བསམ་པ་བས་བཞག་སྟེ་དེ་ནི་ལུས་ངག་གི་རྣམ་འགྱུར་ང་དང་ག་ཟུག་ཞིག་གི་ཐོག་ནས་ད་ དགེ་བའི་བཤེས་གཉེན་བསྟེན་ན་མཛའ་དེ་ཡིན་ནོ། དེ་ད་དེ་བསམ་པས་བསྟེན་ཚུལ་ནོ་སྦྱོར་བས་བསྟེན་ཚུལ་གཉིས་ཡོད་ཀྱང་ནོ་ད། སོང་པ་སང་ད་བཤེས་གཉེན་བསྟེན་ཚུལ་པོ་རྒྱ་ལས་ཡོང་མ་ཡོང་བ་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་པོ་རྒྱ་ལས་ཡོང་མ་ཡོང་བ་ང་དང་རག་ལ་བསམ་འོ་མ་ལ་ད། འོ་ད་དེ་བ་རག་ལ་བསམ་འོ། སོང་པ་སང་ད་ང་དང་རྟེན་འབྲེལ་ལེགས་པར་བསྒྲིགས་པ་དཔེ་ཟུག་པ་དེ་ནས་ང་སྔན་མ་དེ་ནས་ང་དང་ད་སྔོན་རབས་སྔོན་རབས་ཞུ་ན་ང་དང་སྔན་མའི་ལོ་རྒྱུས་ཟེར་ན་དེ་ནས་རྣམ་ཐར་མང་པོ་ཞུས་ཅི་ཟེར་ཀྱང་མ་ལ་ད། སོང་པ་སང་ད་དེ་ནས་འོ་ད་དེ་ཟུག་ང་དང་ཡོད་དེ་ནོ་ད་དེ་ང་དང་རེ་རེ་ང་དང་མོ་ལ་མ་མཛད་ཚར་ཚར། དེ་ནས་དེ་རིང་ཉེ་ཆར་དེ་ནས་རྣལ་འབྱོར་མའི་ཚོགས་པས་དེ་ནས་རིན་པོ་ཆེ་སྐུ་མདུན་ལ་དེ་ནས་བླ་མ་50་པའི་ང་དང་ད་ཞལ་ཁྲིད་ས་ལ་མཛད་ཅི་ཟེར་ཏེ་འོ་ད་དེ་བ་དེ་ནས་ཞུ་བ་ཕུལ་ལ་ར་མོ་ལ་ད་ཞུ་བ་སང་འོ་ད་དེ་བ་དེ་ནས་དེ་ནང་བཞིན་ཡིན་ཅིག་ཟེར་ང་དང་ད་ཡི་བ་ཞལ་ཁྲིད་རང་ཡོད་དེ་ནོ་དེ་ནས་ཞལ་ཁྲིད། དེ་ནས་རིན་པོ་ཆེ་སྐུ་མདུན་ནས་གསུང་བ་མཛད་ཅི་ཟེར་ཡིན་མ་ད། ད་ད་རེས་ཞུ་བ་ཚོ་ལ་དེ་ནས་བཤེས་གཉེན་བསྟེན་ཚུལ་པ་ང་དང་བསམ་སྦྱོར་བསམ་པ་དང་སྦྱོར་བས་བསྟེན་ཚུལ་གཉིས་ཡོད་དེ་ནོ་པ། ད་ཡི་ང་དང་བླ་མ་50་པའི་སྐབས་ལ་དེ་ནས་སྦྱོར་བས་བསྟེན་ཚུལ་པོ་གཙོ་བོ་མཛད་དེ་གསུང་བ་མཛད་དེ་ནོ་མ་ལ་ད། སོང་པ་སང་ད་དེ་བའི་སྔོན་ལ་སྦྱོར་བས་བསྟེན་ཚུལ་པོ་ང་དང་གཙོ་བོ་མཛད་དེ་གསུང་བ་མཛད་དེ་ནོ། འོ་ད་དེ་བའི་སྔོན་ལ་ཅི་ཆགས་སོང་ནོ་ཟེར་ན་བསམ་པས་བསྟེན་ཚུལ་པོ་དེ་ནས་རྒྱ་ལས་མཛད་དེ་སྔོན་ལ་ཆགས་སོང་ནོ་མ་ལ་ད། འོ་ད་དེ་བསམ་པས་བསྟེན་ཚུལ་པོ་ང་དང་ག་ནས་མོ་ག་རུ་མོ་སུ་རྒྱག་ཞུ་ན་དེ་ནས་ང་དང་ད་ས་ལམ་རིམ་གྱི་ཚོགས་སུ་ཕྱག་དཔེ་གཞན་མ་བོ་ནས་ན་ང་དང་འོ་ད་དེ་བ་དེ་ནས་མོ་ལ་མཛད་དེ་རྒྱག་མོ་ལ་དེ་བ་ང་དང་ས་བཅད་མང་པོ་ད་དེ་ང་དང་མོ་ལ་མཛད་དེ་དེ་ནོ། དམིགས་བསལ་དུ་ང་དང་རྒྱལ་བ་ཙོང་ཁ་པ་སྐུ་མདུན་ནས་དེ་ནས་བྱང་ཆུབ་ལམ་གྱི་སྒྲོན་མ་བ་ང་དང་རྩ་བ་མཛད་དེ་བོ་ར་མཛད་དེ་བྱང་ཆུབ་ལམ་རིམ་ཆེ་འབྲིང་ཆུང་གསུམ་མཛད་དེ་ནོ་པ། འོ་ད་དེ་ནང་ནས་དེ་ནས་ང་དང་འོ་ད་དེའི་སྒོ་ནས་ན་དེ་ནས་བདེན་པའི་སྔན་མ་དེ་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་སྒོ་ནས་ང་དང་གཞན་ནས་མ་ཐོན་མཁན་ཁོང་བས་མ་གསུངས་མཁན་ནས་དེ་ནས་ས་བཅད་ཀུན་ནས་ཟུག་གི་རིགས་ཚུལ་ཀུན་མ་ནས་ཧ་ལ་ཤེས་ཟིན་ནོ་མོ་ལ་ད། འོ་ད་དེ་བས་སྐྱོད་པ་དང་སྤྱིར་བཏང་ནས་ང་དང་ད་ལམ་རིམ་ཚོགས་ཤིག་ཡིན་ན། ལམ་སྒྲོན་པོ་རྩ་བ་ཟེར་ཏེ་ང་དང་ལམ་རིམ་ཁྲིད་ས་ཟེར་ཏེ་འོ་ད་དེ་ན་དེ་ནས་རིགས་ནས་ཁྲིད་ཚུལ་སོགས་ང་དང་དེ་ཚོ་གསུང་ཚུལ་མང་པོ་ཡོད་ཀྱང་མོ་ལ་ད། རྒྱལ་བ་ཙོང་ཁ་པའི་སྐུ་མདུན་ནས་དེ་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཞེས་ཏེ་ཡི་ས་བཅད་པོ་མ་ནས་ཧ་ལ་ཤེས་ཏེ་ས་བཅད་ནས་མང་པོ་མང་པོ་རེད། འོ་ད་ཡི་འོན་དེ་ནས་ང་དང་བདེན་པའི་ད་ཞིབ་འཇུག་མཛད་མཁན་ཅིག་ཡིན་ན་རིག་གསར་མཛད་མཁན་ཅིག་ཡིན་ན་ཡི་འོན་རྒྱ་ལ་ཡི་འོན་དེ་ང་དང་ཡི་འོན་དེ་ནས་དེ་ཐུགས་རྒྱུས་སྐྱེ་ལ་ཀྱང་ཡི་འོན་ང་དང་ཞེན་ཁོག་ཙམ་མ་ནོ་ད་ཡི་འོན་བདེན་པའི་ཧ་ལ་ཤེས་ཟིན་ཀྱང་། ང་དང་བཀའ་གདམས་པའི་དགེ་བའི་བཤེས་གཉེན་ཀུན་ནས་མ་ཐོན་མཁན་ནས་དེ་ནས་ང་དང་ཅིག་ཡོད་ནོ་ད་ཡི་འོན་ས་བཅད་མང་པོ་ཡོད་དེ་ནོ། ན་ནམ་རྒྱུན་བླ་མ་ཀུན་ནས་ང་དང་ལམ་རིམ་ས་ལ་ཟེར་ཟེར་མོ་ལ་ཟེར་ཕྱིན་པ། ས་བཅད་ཁ་ཅིག་མ་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་ཀུན་ནས་ང་དང་མ་ཐོན་མཁན་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་ལམ་རིམ་སློབ་སྦྱོང་ཡིན་སྐོར་གཙོ་བོ་མཛད་མཁན་ཞིག་ཡོད་དེ་ནོ་པ། ཁོང་བའི་འོ་ད་གསུང་ཀུན་ནས་ན་ང་དང་གསུང་རྒྱུན་ཀུན་ནས་མི་ཐོན་མཁན་ནས་དེ་ནས་ས་བཅད་སྒྲིག་ཚུལ་ཐུན་མོང་མ་ཡིན་པ་མང་པོ་ཡོད་ཀྱང་ད་གཅིག་དག་སེ་དེ་ཡིན་ནོ་ད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཞེས་འོ་ད་དེ་ཚོ་ང་དང་ས་བཅད་མང་པོ་བྲིས་ཡ་ཚ་ཐོས་ཀྱང་། འོ་ད་དེ་ན་ཚོ་ལ་དེ་ནས་ལམ་རིམ་མའང་དེ་ནས་ང་དང་ལམ་རིམ་ཆེན་མོ་ན་ཡང་ལམ་རིམ་བདེ་མྱུར་ཞུ་སྟེ། བདེ་ལམ་དང་མྱུར་ལམ་ཞུ་སྟེ་ང་དང་མང་པོ་ཡོད་དེ་ནོ་པ། འོ་ད་དེ་བོ་ནས་ནའང་དེ་ནས་ང་དང་ཅི་ཞུ་ནོ་ད་ས་བཅད་སྒྲིག་ཚུལ་ང་དང་ཨེ་ཟུག་གི་ཁ་ཁ་ཅིག་ཡོད་ཀྱང་དེ་ན་དག་ས་ད་རིན་པོ་ཆེ་སྐུ་མདུན་ནས་དག་ས་མོ་ལ་མཛད་ཅེས་པོ་བདེ་ལམ་དང་མྱུར་ལམ་གཉིས་ཀ་གཙོ་བོ་མཛད་དེ་མོ་ལ་མཛད་དེ་ནོ། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། འོ་ད་དེ་འོ་དེ་ནི་ས་བཅད་ལམ་རིམ་ཚང་མའི་ཡིག་གཟུགས་བཞག་ས་སོགས་སུ་ནོ་ད། འོ་ད་དེ་ནས་བཤེས་གཉེན་བསྟེན་ཚུལ་པ་དེ་ནས་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས་དེ་ནས་བསྟེན་ཚུལ་ལོག་པའི་ཉེས་དམིགས་ཡིག་གཟུགས་གང་ཀུན། ལམ་རིམ་ཆེན་མོ་ནང་བཞིན་བྱུང་ན་ང་དང་ཡོག་མོ་ལ་མཛད་དོ་ཀྱང་ད་ཡིག་གཟུགས་ཀྱི་ནང་ཅི་ལོ། ལམ་རིམ་བདེ་མྱུར་ཀུན་ནི་ནང་དེ་ནས་ཡིག་གུ་ང་དང་ང་ལ་མོ་ལ་མཛད་དོ་ཀྱང་། འོ་ད་དེ་ཚོ་གི་ང་དང་གཅིག་ཡོད་ན་ད་ཡུལ་གུ་ནང་དེ་ནས་ཡང་ཁོ་ང་དང་ཐུན་མོང་མ་ཡིན་པའི་གསུང་ཚུལ་ཅིག་ནོ་མ། སྤྱིར་བཏང་དེ་ནས་ལམ་རིམ་ཆེན་མོའི་ནང་དེ་ནས་ཅི་ཞུ་ནོ་ད་བསྟེན་བྱ་བླ་མའི་མཚན་ཉིད་བསྟེན་བྱེད་སློབ་མའི་མཚན་ཉིད་དེ་དེ་ཇི་ལྟར་བསྟེན་པའི་ཚུལ་མོ་དེ་ད་ས་བཅད་གསུམ། བསྟེན་བྱ་ཟེར་ན་ང་དང་ཀ་བོ་བསྟེན་བྱེད་ཟིན་དེ་བ་བླ་མ་ནོ་བ་ལ་འོ་ད་དེ་བ་བླ་མའི་མཚན་ཉིད་ག་ཚོད་ཞིག་ཚང་ནོ་ས་ནོ། འོ་ད་བསྟེན་བྱེད་དེ་ནས་བསྟེན་མཁན་པོ་སུ་ནོ་བླ་སློབ་མ་ནོ་བ་སློབ་མས་དེ་ནས་བསྟེན་བྱེད་དེ་ང་དང་སློབ་མ་བ་དེ་ནས་ག་ཚོད་ཞིག་ང་དང་ཚང་དགོས་ས་ནོ། ཡོན་ཏན་ག་ཟུག་ཞིག་ཚང་དགོས་ས་ནོ། འོ་ད་དེ་ན་ཚོགས་ལ་དེ་བས་དེ་ནས་དེ་སློབ་མ་བས་བླ་མ་བོ་ག་ཟུག་གི་བསྟེན་དགོས་ས་ནོ། འོ་ད་དེ་ཚོའི་ང་དང་གསུང་ཚུལ་མང་པོ་ཡོད་ཀྱང་མོ་ད། དེ་ནས་དེ་ཚང་མ་ང་དང་འདི་ས་ཡི་གེ་ད་མི་ཞུ་མོ་ད་གསུངས་པ་སང་ཡི་གེ་དེ་ནས་ཅི་ཞུ་ཡིན་རིན་པོ་ཆེ་སྐུ་མདུན་ནས་དེ་ནས་བསྟེན་པའི་ཕན་ཡོན་དང་དེ་ནས་མ་བསྟེན་པའི་ཉེས་དམིགས། འོ་ད་དེ་བོ་དེ་ནས་ང་དང་ད་བསྟེན་ཚུལ་ལོག་པའི་ཉེས་དམིགས་གསུངས། འོ་ད་དེ་བོ་ཞུས་ཏེ་དེ་ནས་བསམ་པས་བསྟེན་ཚུལ་ལོ་ང་དང་ད་ཟ་ཞིག་སྔོན་འགྲོའི་ཚུལ་ལ་དེ་ནས་ང་དང་ཞིབ་ཚགས་པོ་ཞིག་ཟ་ཞིག་ང་དང་ཞིབ་ཚགས་ཟ་དེ་དེ་མོ་ལ་ཟ་དེ་ཡིན་མོ་ལ་ད། སོང་པ་སང་ད་ཡི་བོ་དེ་ནས་ད་ནི་ང་དང་འདི་ལམ་རིམ་ང་དང་བདེ་ལམ་དང་མྱུར་ལམ་ཡིན་ན་བསྟེན་ཚུལ་ག་ཟུག་ཞིག་ཡོད་ན་འོ་ད་དེ་ནང་བཞིན་བྱོས་ཏེ་ང་དང་ད་གསུང་བ་ཟ་དེ་ནོ་མོ་ལ་ད། ད་ཅི་ཡོད་ཀྱང་སོང་ད་བསྟེན་པའི་ཕན་ཡོན་པ་དེ་ནས་ང་དང་ཡི་ཟུག་གི་བསྟེན་པའི་ཕན་ཡོན་བླ་མ་ང་དང་བསྟེན་པའི་ཕན་ཡོན་བརྒྱད། འོ་ད་དེ་ན་ཚོ་ལ་དེ་ནས་མ་བསྟན་པའི་ང་དང་ཉེས་དམིགས་བརྒྱད། འོ་ད་དེ་ན་ཚོ་ལ་དེ་ནས་བསམ་ཚུལ་ལོག་པའི་ཉེས་དམིགས་བརྒྱད་བརྗོད། འོ་ད་དེ་ཚོ་ང་དང་བརྒྱད་དེ་བརྒྱད་མོ་ད། སོང་པ་སང་ད། ཨི་བང་དེ་ནི་དག་ས་རྒྱལ་བ་ཙོང་ཁ་པའི་ཡིག་ཚུལ་གྱི་དག་ས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཞུ་གང་ངོ་རྗེ་བཙུན་འཇམ་པའི་དབྱངས་ཀྱི་དེ་ནི་མན་ངག་ཡིན་ནོ་མོ་ད། རྗེ་བཙུན་འཇམ་པའི་དབྱངས་ཀྱི་ང་དང་མན་ངག་ཞུ་ན་ཁོང་ཡང་ང་དང་བཀའ་སློབ་ས་ག་ས་དེ་ཨོ་དེ་བ་ནང་བཞིན་ང་དང་འགྲིག་ག་ཟེར་ཏེ་འོ་ད་དེ་ཚུལ་གྱི་དེ་ནི་ཐུན་མོང་མ་ཡིན་པ་ཞིག་ཡིན་ཀྱང་ད། སོང་པ་སང་ད་བསྟེན་པའི་ཕན་ཡོན་བརྒྱད་ཞུ་བ་ནོ། ད་ང་ལ་བསྟེན་པའི་ཕན་ཡོན་བརྒྱད་པོ་རྒྱ་ལས་ཆོས་སུ་མཁྱེན་ད། བླ་མ་བསྟེན་དགོས་ཤེས་ཅན་ང་དང་རྒྱ་ལས་ཆོས་སུ་མཁྱེན་ན་ནོ་མོ་ལ། ད་དང་ང་དང་ས་རུ་བྱམས་པའི་སྡོང་མོ་ཟེར་ན་མོ་ལ་ད་ད་ར་ལས་ང་ལ་ཕན་ཡོན་ཤེས་དགོས་ཅི་ཞིག་ཡིན་ན་ང་དང་ཕན་ཡོན་མཁྱེན་དགོས་ཤེས་སུ་མོ་ཁག་ཅན་ཡིན་ཀྱང་ད་རིན་པོ་ཆེ་གསུང་དོན་དེ་ཟེར་ན་མོ་ལ་ད་ད་ར་ལས་ལས་ཀ་ཟུག་ཤིག་ན་ད་ང་དང་ཡི་ཆོས་ཟེར་དུས་ད་མོ་ཅི་ལས་ཀ་ཟུག་ཤིག་ནས་ང་དང་ཕན་ཡོན་པོ་མཁྱེན་དགོས་ཤེས་སུ་མོ་ཁག་ཅན་ཡིན། འོ་ད་དེ་ན་ཚོ་ལ་དེ་ནས། བཤེས་གཉེན་བསྟེན་ཚུལ་ལའང་དེ་ནས་ང་དང་ཕན་ཡོན་པོ་མཁྱེན་དགོས་ཤེས་པོ་ཁག་ཅན་ཡིན་ཀྱང་། དེ་བོ་ཁག་ཅན་ཡིན་པོ་ང་དང་མཁྱེན་ན་ག་ཏོ་དེ་ནས་བསྟེན་ཟེར་ནས་བསྟེན་པའི་ང་དང་ད་ཚུལ་ལྡན་ཅིག་ང་དང་འགྱུར་ཆོག་པ་ལ། འོ་ད་དེ་བོ་སྐྱོད་པ་སང་དེ་ནས་བསྟེན་པའི་ཕན་ཡོན་གྱི་དོན་ང་དང་མཁྱེན་དགོས་ཤེས་ཁག་ཅན་ཡིན་ནོ་མོ་ད། ད་བསྟེན་པའི་ཕན་ཡོན་གྱི་ལ་དེ་ནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ། ཉོན་མོངས་པ་དང་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་པ། ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྱུར་བ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་སོགས་ཀྱི་ཚུལ་ང་དང་དེ་ནས་ང་དང་རྒྱ་དོ་རྒྱ་མོ་ལ་ད། འོ་ད་དེ་བས་ཤེས་པ་དང་ད་དང་པོ་དེ་ནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ཞུ་གང་པོ་ད། སངས་རྒྱས་ཀྱི་གོ་འཕང་ལ་ཉེ་ཚུལ་པོ་ག་ཚོད་ཞིག་ནོ་ཟེར་ན་སྤྱིར་བཏང་བྱུང་ན་ང་དང་ད་ཕར་ཕྱིན་ཐེག་པའི་ནང་ང་དང་ད་ས་ལམ་དགེ་བའི་བཤེས་གཉེན་བསྟེན་ཏེ་དེ་ང་དང་ད་ཕར་ཕྱིན་སྤྱི་ལོ་སངས་རྒྱས་ཀྱི་གོ་འཕང་ལ་ཉེ་ཡ་འགྱུར་བྱེད་སུ་ང་དང་དུ་ཚོད་མོ་ཚུལ་བཟོ་རྒྱ་མོ་ད་དག་སའི་ཨི་ཟུག་ཡིན་ན་ཡིན་ནོ། ང་དང་ད་རེས་ཅི་ལོ་བྱང་ཆུབ་སེམས་དཔའ་རྟག་ཏུ་ངུས། དེ་ནས་དགེ་བའི་བཤེས་གཉེན་ཆེན་པོ་ང་དང་ད་ཆོས་འཕགས་བསྟེན་ན་མཛད་ཅེས་པོ་ཁོང་ངི་ཟུག་ངག་ཕྱོགས་ནང་དེ་བསྟན་མ་མ་ཡིན་པ་ད་མདོ་ཕྱོགས་ཁོ་རང་བཤེས་གཉེན་བསྟེན་ཚུལ་དུ་སྤེལ་ནོ་ད། འོ་ད་དེ་བསྟེན་ཚུལ་པོ་མ་ན་ད་རྣམ་ཐར་མ་ནས་ད་རྣམ་ཐར་རིང་མོ་ཞིག་ཡིན་ནོ་པ། འོ་ད་དེ་རྣམ་ཐར་པོ་ལ་བརྟེན་ཏེ་ཡང་དེ་ནས་ཁོང་མ་ནས་ད་ས་དང་པོ་ནས་ས་བདུན་པ་ཚུགས་པ་མ་ནས་ང་དང་ཡི་ཟུག་མགྱོགས་པ་ཞིག་ང་དང་ཕེབས་ཚར་གང་སོ། འོ་ད་དེ་ཟུག་ཡང་དེ་ཟུག་པོ་མདོ་ཕྱོགས་ལའང་ཡི་ཟུག་ཡོད་ཀྱང་མ་ལ་ད། ཡིན་ནའང་དེ་ནས་ང་དང་ཅི་ནོ་ཞུ་ན་ད་ཡི་གུ་ང་དང་དེ་ནས་བླ་མའི་རྣལ་འབྱོར་གཙོ་བོ་ཟེར་ཏེ་ད་སྔགས་ལུགས་ཟེར། དག་སའི་ཡི་གུ་དེ་ནས་ང་དང་ད་སྔགས་ལུགས་དང་། བདེ་མྱུར་ཀུན་ང་དང་དེ་ནས་ང་དང་བདེ་ལམ་ཀུན་ད་ང་དང་སྔགས་ལུགས་ནང་འདྲེས་ཏེ་ཡིན་བ་ལ། འོ་ད་དེ་བ་ཤོད་དོ་ན་བླ་མའི་རྣལ་འབྱོར་གྱི་ང་དང་ཡི་ཟུག་ན་ཟེར་འགྲེལ་ཏེ་དེ་ནས་སངས་རྒྱས་སི་གོ་འཕང་ལ་ཉེ་ཚུལ་ང་དང་ཐུན་མོང་མ་ཡིན་པ་ཞིག་ང་དང་ཡི་ཟུག་ཞུ་རྒྱ་མོ་ད། ད་དེ་བ་ཅི་ནོ་ཟེར་ན་རྩ་བའི་ང་དང་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཏེ། འོ་ད་དེ་ནས་ང་དང་བསོད་ནམས་ཀྱི་དགེ་བའི་བཤེས་གཉེན་ལ་བརྟེན་ཏེ་བསོད་ནམས་ཀྱི་ཚོགས་པོ་ང་དང་རླབས་པོ་ཆེ་ཞིག་བསགས་སོང་ཙང་དེ་ནས་མགྱོགས་པ་ང་དང་སངས་རྒྱས་སི་གོ་འཕང་ང་དང་མྱུར་དུ་སླེབས་ཅེས་ཟེར། འོ་ད་དེ་ཚོ་གི་ཁྱད་དུ་རྒྱ་མོ་ལ་སངས་རྒྱས་སི་གོ་འཕང་བླ་མ་ང་དང་ད་ཆོས་ཀྱི་བསྙེན་བཀུར་བས་ཀྱང་དེ་ནས་སངས་རྒྱས་སི་གོ་འཕང་ལ་ཉེ་བ་མོ་ལ་ནོ་པ། འོ་ད་དེ་ཚོ་གི་དེ་ནས་ང་དང་ཅི་ཞུ་ནོ་ད། ད་ཚོགས་བསགས་ཅེས་ཟེར་ན་དེ་ནས་དག་ས་ང་དང་ཡིད་བསྡུས་པའི་ག་དེ་ནས་བླ་མ་ལས་ལྷག་ཅིག་མ་ནས་མེད་མཁན་ནོ་ལ། ད་སངས་རྒྱས་ཞལ་མ་བཞུགས་ཟེར་སྐབས་དེ་ག་བླ་མ་ལས་ལྷག་ཅིག་ཧ་ལམ་མེད་མཁན་ནོ། ད་དེ་མེད་ན་ང་དང་བླ་མ་ནང་ཚོགས་ཟེར་ཏེ་ང་དང་མདོ་ཕྱོགས་སུ་ན་བླ་མ་ནང་སངས་རྒྱས་ཟེར་ག་ཚོགས་ང་དང་རྒྱ་ཆེ་ཟེར་ནོ་པ། ད་ད་རེས་རྒྱུ་གང་མོ་ལ་ཟེར་ངག་ཕྱོགས་ལ་ཡིན་ན་སངས་རྒྱས་ཟེར་སང་ལྷག་བླ་མ་བོ་སངས་རྒྱས་ཟེར་སང་ལྷག་ང་དང་གཟིགས་དགོས་ས་ནོ། ད་ཡིན་དགོས་ན་རྒྱུ་མཚན་མ་ནས་མང་པོ་ཡོད་དེ་ནོ། འོ་ད་དེ་བ་གསུངས་པ་དང་ད། ཚོགས་བསོད་ནམས་ཟེར་ད་དེ་ན་ཚོ་ལ་དེ་ནས་བླ་མ་ང་དང་ད་ཆོས་ཀྱི་བསྙེན་བཀུར་ན་ག་དོ། དེ་ནས་དུས་གསུམ་ང་དང་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་ང་དང་བསྙེན་བཀུར་ག་ཚོགས་ཤིག་ནོ་མོ་ལ་ད། བླ་མ་ང་དང་ད་ཡི་གུ་ང་དང་ལུང་མང་པོ་ནོ་ད་ཡིན་ནོ་བ་ས་ང་དང་ཅིག་ག་ཅིག་ང་དང་འཇུག་གང་ཡོད་ག་ནས་ང་དང་ཆོས་ཅི་ཟེར་ནོ། གསུངས་པ་སང་བླ་མ་མཆོད་པ་ཕུལ་ན་ག་དོ་ང་དང་ད་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་ག་ཚོགས་ཤིག་ཡིན་ཀྱང་ད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་ང་དང་མཆོད་པ་ཕུལ་ལ་ན་ཉན་པའི་དེ་བོ་ང་དང་རྣམ་ཤེས་སི་ཉེས་པ་མི་རུ་བ་ལ། བླ་མ་བརྒྱུད་དེ་ཕུལ་ལ་མཛད་ད་ན་ད་རེས་རིན་པོ་ཆེ་གསུངས་འདི་ནི་བརྒྱུད་ལམ་མོ་ལ་མཛད་ད་ར། བརྒྱུད་ལམ་ཟེར་ན་ང་དང་ད་ང་དང་ཀ་ནེག་ཤན་ཚོགས་ཤིག་འབྲེལ་བོ་མཐུད་དེ། འོ་ཁོང་བརྒྱུད་དེ་ཕུལ་ན་བརྒྱུད་ལམ་མོ་ཟེར་ན་པ་བླ་མ་བརྒྱུད་དེ་ཕུལ་ན་ག་དོ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཡིན་པ་ནི་ངེས་པར་དུ་ང་དང་ནམ་སྤེལ་ཕན་ཆད་ཁྱབ་པ་ཚོགས་ཤིག་ཡོད་ཀྱང་མོ་ལ་མོ་ད་ཡོད་ནམ་རྒྱུན་ལམ་རིམ་ང་དང་གསུང་ཆོས་ཚར་ཀ་ན་ང་ནས་ཡང་ཕན་ཆད་རིན་པོ་ཆེ་གསུང་དོན་ང་དང་མོ་ལ་ཟེར་ད་འོ་ད་དེ་བ་དེ་ནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། དེ་ནས་ད་རྒྱལ་བ་རྣམས་དགྱེས་པར་འགྱུར་བ། ད་ཕྱོགས་གཅིག་ནས་ད་ང་དང་ནམ་རྒྱུན་མོ་ལ་མོ་ལ་ཟེར་དུ་བ། ད་སངས་རྒྱས་སི་གོ་འཕང་ཉེ་ཅེས་པོ་རྒྱུ་མཚན་ཅི་ནོ་ཟེར་ན་སངས་རྒྱས་སི་གོ་འཕང་ཉེ་ཡ་ལ་ང་དང་རང་བསམ་དོན་ནང་ཞིག་སྒྲུབ་དགོས་པ། དཔེར་ན་ཚེ་ཕྱི་མའི་དོན་དག་ཞིག་སྒྲུབ་པ་ན་ཚེ་ཕྱི་མའི་དོན་དག་པོ་ང་དང་མངོན་མཐོའི་ལྷ་དང་མིའི་ལུས་རྟེན་ཐོབ་པ་དང་དེ་ལྷ་དང་མིའི་ལུས་རྟེན་དུ་མྱུར་དུ་ཐོབ་པ་ན་སངས་རྒྱས་སི་གོ་འཕང་ང་དང་ཆ་ཅེས་སི་གོམ་པ་དང་པོ་ཚུགས་སུ་གྱུར་ཏེ་ནོ། དེ་ག་ནས་ད་སྐྱེས་བུ་འབྲིང་རང་ག་བའི་ང་དང་ངེས་འབྱུང་གི་བསམ་པ་ རང་ག་བ་ཡིན་ན་ཐར་པའི་གོ་འཕང་ཐོབ་ཅེས། དེ་ནས་ཐུན་མོང་བ་ཡིན་ན་ད་ངེས་འབྱུང་གི་བསམ་པ་སྐྱེ་ཅེས་སོང་ན་པ། དེ་བོ་རྒྱ་ལས་ཆ་ན་དེ་ནི་གོམ་པ་གཉིས་པ་སྤོ་གང་ཙོགས་ཤིག་ཡིན་ནོ། འོ་ད་དེ་ག་ནས་དེ་ནི་ང་དང་ད་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་འོ་ད་དེ་ག་ནས་སྟོང་ཉིད་རྟོགས་པའི་ཤེས་རབ་རྒྱ་ལས་མགྱོགས་པ་རྒྱུད་ལ་སྐྱེས་ན། དེ་སངས་རྒྱས་ཀྱི་གོ་འཕང་ང་དང་རང་ཤུགས་ཀྱིས་ཉེ་བར་ཆ་ཆོག་པ། འོ་ད་དེ་ཙོགས་སེ་ང་དང་བསམ་པ་བཟང་པོ་ཀུན་བསམ་པ་བཟང་པོ་སྐྱེ་ཅེས་པོ་ང་དང་སྟོབས་ཤན་གྱི་རྒྱུ་ར་ལ་ཅི་ཡ་རག་ལ་སོང་ནོ་ཟེར་ན་གཞན་གྱི་མཐུ་ལ་བརྟེན་པའི་དགེ་རྩ་བོ་པ་ཧ་ལ་ཤེས་སི་དེ་ནི་ནུས་པ་ཆེན་པོ་ཡིན་མོ། ཐོག་མར་གཞན་གྱི་མཐུ་ལ་བརྟེན་ཅེས་ནི་ནང་གི་བསམ་པའི་སྟོབས་ནི་སྐྱེ་དགོས་པས། དགེ་བའི་བཤེས་དང་དཀོན་མཆོག་མཆོད་པའི་ལྷ། རྟག་པར་རྒྱུན་དུ་བརྩོན་པར་གྱིས་ཤིག་ཨང་། འོ་ད་རྒྱལ་བ་ཙོང་ཁ་པའི་ཡུམ་ལ་ཟེར་གྱི་འདུག་བ། སོང་པ་སང་ང་དང་ཕྲུ་གུ་ཆུང་ངུན་པོ་གཟུགས་པོ་སྟོབས་མེད་དུ་ནོག་པ། དེ་བོ་ང་དང་འབྲུ་ལ་ལ་ཁོ་གཟུགས་པོ་མི་གཟུགས་ང་དང་ཧྲག་ཆགས་པ་སང་ང་དང་གཟུགས་པོ་ད་དང་དེ་རིང་ང་དང་ཚོ་ཚགས་དམ་པོ་མ་སལ་མ་སལ་པོ་ཆགས་མ་ཆགས་ན་དེ་ནི་ཁོ་འབྲུ་ལ་ཉན་ན་ནོ། དེ་མིན་ན་ཁོ་ཁྱོ་ར་ནོ། འོ་ད་དེ་ཚོགས་པ་ཅི་ནོ་སོང་ཁོ་འཁོར་ལོ་གི་ང་དང་ཡོད་མཁན་ཅིག་བཏང་བཏང་སང་ན་ཡང་ང་དང་ངན་མ་ཚོགས་ཤིག་ན་ཐ་གུ་ནང་དེ་ནས་སོ་ལ་ང་དང་བེར་ཀ་ཆུང་ངུ་འདྲ་སོང་སྟེ་ཕྲུ་གུ་ང་དང་དེ་བོ་འགྲུལ་བྱུང་བ་ནོ། ལག་ཐུག་བཏང་སྟེ་འགྲུལ་བྱུང་བ་ནོ། འོ་ད་དེ་སོགས་པོ་དེ་ནས་ཡ་ཡི་ཟུག་བྱུང་ན་ག་ད་དེ་ནས་ཕྲུ་གུ་མགྱོགས་པ་འགྲུལ་ཉན་ཆོག་པ། འོ་ད་དེ་ན་ཚོ་ལ་ང་དང་ལག་ས་སེམས་མི་ཕྲུ་གུ་ནོ། ང་དང་ད་ལ་བྱིས་པ་སོ་སོ་སྐྱེ་བོ་ཡིན་ནང་ཡིན་ནོ་མ་ནས་པ་ཚེ་འདི་མ་ནོ་བསམ་པ་མི་འཁོར་མཁན། འོ་ད་དེ་དག་སེ་ང་དང་སྐྱེ་བ་སྟིང་མ་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཚོ་སེམས་སྟོབས་ཆེན་མོ་ང་དང་སྐྱེ་ཅེས་སི་ཕིའ་ཅི་ཡ་རག་ལ་སོང་གོ་ཞུ་ན། དག་སེ་ཡ་ཕྲུ་གུ་འཁོར་ལོ་ཅིག་ཡ་ང་དང་བསྟེན་མཁན་ཚོགས་ལ་གཞན་གྱི་མཐུ་ལ་བརྟེན་པའི་དགེ་རྩ་བོ་མ་ཁག་ཅན་ཡིན་མ་གཏོགས་པ། ཐོག་མར་གཞན་གྱི་མཐུ་ལ་བརྟེན་ཅེས་ནི་ནང་གི་བསམ་པའི་སྟོབས་ནི་སྐྱེ་དགོས་པས། འོ་ད་དེ་བོ་ཅི་ཞོག་བསམ་སྟེ་དགེ་བའི་བཤེས་དང་དཀོན་མཆོག་མཆོད་པའི་ལྷ། རྟག་པར་རྒྱུན་དུ་བརྩོན་པར་གྱིས་ཤིག་ཨང་། འོ་ད་དེ་བོ་མ་ལ་ཟེར་འདུག་འོ་ད་དེ་བོ་དེ་ནས་སངས་རྒྱས་ཀྱི་གོ་འཕང་ནི་ཉེ་བ། ད་རྒྱལ་བ་རྣམས་དགྱེས་པར་འགྱུར་བ། འོ་ད་ང་དང་ད་དགེ་བའི་བཤེས་གཉེན་ལ་ང་དང་ཚུལ་བཞིན་དུ་བསྟེན་ན་མ་གཏོགས་ད་སངས་རྒྱས། རྒྱལ་བ་ཞུ་ན་སངས་རྒྱས་ཀུན་མ་གཏོགས་པ་རྒྱལ་བ་ཀུན་ང་དང་ཐུགས་དགྱེས་ས་ནོ། ཐུགས་མཉེས་ས་ནོ་མོ་ད་ན་ད། འོ་ད་དེ་བོ་ཅི་ནོ་ཞུ་ན་ད། སངས་རྒྱས་བཅོམ་ལྡན་འདས་སི་ད་ང་དང་ཐུགས་དགོངས་གཙོ་བོ་ཚོགས་པོ་ཅི་ནོ་ཟེར་ན། དེ་ནས་ང་དང་སངས་རྒྱས་སི་ཐུགས་ཀྱི་དགོངས་པ་གཙོ་བོ་དེ་ནས་གདུལ་བྱ་རྣམས་དེ་ནས་སངས་རྒྱས་ཀྱི་གོ་འཕང་ལ་འགོད་ཅེས་པོ་དེ་ནས་སངས་རྒྱས་སི་ཐུགས་དགོངས་གཙོ་བོ་ཡིན་ནོ་མོ་ད། འོ་ད་དེ་ཚོགས་སི་སངས་རྒྱས་སི་གོ་འཕང་མ་དེ་ནས་རང་ཡིན་ཆོག་གོ་ས་ན་མ་གཏོགས་སངས་རྒྱས་བཅོམ་ལྡན་འདས་སི་ང་དང་ས་ས་ས་ཆེན་མེད་ཀྱག་མོ་ད། དེ་བོ་ཤོད་པ་དང་དེ་ནས་ཐུབ་རྣམས་ཀྱི་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ་ཟེར་ཏེ་ང་དང་མོ་ལ་ཟེར་ཏེ་འདུག་ག། འོ་ད་དེ་བོ་སོང་པ་སང་ད་རང་གིས་ཅོ་དགོས་པ་སང་འོ་ད་དེ་བོ་རང་གིས་ཅོ་ཅེས་པོ་དེ་ནས་ཅི་ནོ་ཟེར་ན་ད་འོ་ད་ང་དང་བླ་མ་ང་དང་མཆོད་དེ། འོ་ད་བླ་མ་ང་དང་ཅིག་མཆོད་པ་ཕུལ་ལ་ཟེར་ཏེ་འོ་ད་དེ་ཚོ་གི་དེ་བླ་མ་ང་དང་མཆོད་པ་ཕུལ་ལ་ཟེར་དེ་བོ་མཚོན་པས། འོ་ད་དེ་ནས་ཅི་ཞུ་ན་ད་ཡི་ཟུག་པོ་ང་དང་ཅི་ཞུ་ན་ད་མཆོད་པ་ཕུལ་ལ་ཟེར་ཏེ་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཚང་མ་ང་དང་ཐུགས་དགྱེས་ས་ནོ་མོ་ད། འོ་ད་དེ་ན་སོ་ལ་དེ་ནས་བླ་མའི་གདམས་ངག་ཉན་ཏེ་དེ་བོ་ང་དང་ཚུལ་བཞིན་དུ་བསྒྲུབས་ན་དེ་ནས་དེ་བས་ཡང་དེ་ནས་སངས་རྒྱས་བཅོམ་ལྡན་འདས་ཐུགས་མཉེས་ས་ནོ། ད་ནམ་རྒྱུན་ང་དང་མོ་ལ་མོ་ཟེར་བ། ཕ་མ་བདེན་པའི་ཚད་ལྡན་ཅིག་ཡིན་ན་ད་ཡིའུ་ཉེ་ཞ་དཔེ་ནོ་རེད། ང་དང་ཕ་མ་བདེན་པའི་ཚད་ལྡན་ཅིག་ཡིན་ན། ཕ་མ་ཚད་ལྡན་ཅིག་མེད་ན་ཕ་མས་ཡང་ང་ཕྲུ་གུའི་ཁ་ནས་རེ་བ་བཅོང་། ང་ཐོ་རེ་ག་ས་ན་ཉེ་པོ་ལྟ་མི་ལྟ་ཡ་ཅིག་ཅིག་ཅིག་ཅི་དོང་རེ་ང་དང་སྐྱེ་རེ་མི་ཁྱོང་ཡ་འོ་ད་དེ་རེ་བ་བཅོང་ན་ཕ་མ་ཚད་ལྡན་ཅིག་མེད་ན། ཕ་མ་བདེན་པའི་ཚད་ལྡན་མ་ནི་ཕ་ཕྲུ་གུའི་ང་དང་ཅིག་ཏུ་བདེ་སྡུག་གི་བསམ་པ་བཏང་མཁན་ཅིག་ཡིན་ན། ཕ་མས་བསླབ་བྱ་བཏང་ཆོག་པ་དེ་བསླབ་བྱ་བ་དང་ཟེར་དེ་བོ་ང་དང་ཉན་ན་ན། ཟེར་ཀ་ནང་བཞིན་བྱུང་ན་འོ་ད་དེ་བོ་སྙིང་ཐག་པ་ནས་ཐ་དང་ན་ད། ཚད་ལྡན་ནས་ཕ་མ་བོ། འོ་ད་དེ་ན་སོ་ལ་སངས་རྒྱས་བཅོམ་ལྡན་འདས་ཀུན་ན་བདེན་པའི་བྱུང་ན་ང་དང་ད་ས་ཅི་ཐ་དང་ན་ཟེར་རང་གིས་བྱུང་ན་གོ་ད་དེ་ནས་བདེན་པའི་ཐ་དང་ན་མོ་ད། ད་དེ་བོ་འགོ་བཙུགས་ཅིག་ཏུ་བཤེས་གཉེན་བསྟེན་ཚུལ་ནས་འགོ་བཙུགས་ཆོག་པ། འོ་ད་བཤེས་གཉེན་བསྟེན་ཚུལ་ཟ་ཞིག་བསམ་པ་དང་ཅིག་འགོ་བཙུགས་ན་མཉམ་པོ་སངས་རྒྱས་བཅོམ་ལྡན་འདས་ཀུན་ཀ་ཐུགས་ཐ་དང་ཀྱང་མ་ནས། འོ་ད་དེ་བོ་ཤོད་དུ་ན་དེ་བོ་ལ་མ་ན་ཧ་ལ་ཤེས་སི་ང་དང་གཅེས་པ་ཛ་དྲག་མ་པ་ན་ད། དཔེར་ན་ང་དང་ཤིང་སྡོང་བཏགས་མཁན་ཅིག་ཡིན་ན་ཤིང་སྡོང་ཆུང་ངུན་ཙ་ནི་ང་དང་ཉ་ར་ཆོག་གོ་སོ་བ་ཁོ་བ་ཤོ་ར་བཏང་དགོས་ཤེས་འདུག་ག་བ་ལང་དུད་འགྲོ་མི་ཟ་ཆེད་དུ་ང་དང་ཟ་དགོས་འདུག་ག་ང་དང་ཤིང་གི་ལྗོན་པ་ལྗོན་པ་ཚོགས་པའི་ཆུང་ངུན་ཙ་ནི་ཆེན་པོ་སོང་སྟེ་དེ་ནི་ཁོ་པགས་པ་ཐུང་པོ་དེ་བྱས་ན་མཉམ་པོ་ང་དང་དུད་འགྲོ་གུན་ན་ཟ་ཉན་ན་མ་གོ་དེ་ནི་ཙམ་ཅིག་ལྟ་དགོས་ཤེས་བསམ་མི་ཁྱབ། སོང་པ་ཚོ་ཆུང་ངུན་ཙ་ནི་ཞེས་ཤོང་ཆོག་གོ་འོ་ད་དེ་ན་སོ་ལ་དེ་ནི་ལ་ཆོས་སུ་འགོ་བཙུགས་སོང་ང་དང་བཤེས་གཉེན་བསྟེན་ཚུལ་ནས་འགོ་བཙུགས་པ་ན་འོ་ད་དེ་ཚོ་ཟ་ཞིག་བསམ་པ་དང་བཅས་ན་འགུལ་ཆས་ཤིག་འགོ་བཙུགས་ན། དེ་ནས་དེ་བོ་ན་ཧ་ལ་ཤེས་སི་དེ་ནི་ཐུགས་ཐག་པོ་ཡོད་ཀྱང་མ་འོང་ད། འོ་ད་དེ་བོ་ང་དང་དཔེ་ཚོགས་ཤེས་ཡིན་ནོ་ད། འོ་ད་སངས་རྒྱས་ཀྱི་དེ་ཞུ་རྒྱལ་བ་རྣམས་དགྱེས་པར་འགྱུར་བ། ད་ཡོད་ད་མང་པོ་མི་ཞུ་ད། སྐྱོ་ད་དང་ད་དེ་ནས་ང་དང་གསུམ་པ་བོ་ཅི་ནོ་ཟེར་ན་བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ། འོ་ད་བླ་མའི་བཀའ་ནང་བཞིན་སྒྲུབ་ན་ག་དེ་ནས་བདུད་དང་སྡིག་གྲོགས་ཟེར་ང་དང་ཚུགས་པ་མ་ནོ་ད། ཚུགས་ཟེར་ན་བདུད་དང་ད་སྡིག་གྲོགས་ཟེར་ན་ད་བདུད་ཟེར་ག་མོ་ང་དང་ཡོད་ཆོག་ཤེས་ནས་ད་ཁོ་ཉོན་མོངས་པའི་བདུད་ཀྱི་ནང་བདུད་དེ་ནོ་བ། དུད་ཞེས་པ་རེད་མོ་པ། ད་ང་དང་ནམ་རྒྱུན་མང་ཆེ་ང་དང་དྲེག་ཙོགས་ཤིག་གཞན་མེད་ག་ལ་ཡི་བུ་དུད་པ་ང་དང་གཙོ་བོ་དུད་ཙོགས་ཤིག་ཟེར་མོ་པ། ཡི་ཟུག་ཉོན་མོངས་པའི་བདུད་ནང་ཕུང་པོའི་བདུད་ཀུན་ན་ང་དང་བདུད་མཉམ་པོ་ཁུར་ཏེ་འགྲུལ་ཏེ་དེ་ནོ་ད། བདུད་དེ་ཡང་ཕྱི་ལོགས་ནས་ཡང་ཆ་ཡོང་ཅིག་ཞིག་ཅང་མེད་ཀྱང་ད་བས་ཀྱང་ཡོད་ན་ཁོ་ལྷ་ཡི་བུ་བདུད་ང་དང་དགའ་རབ་དབང་ཕྱུག་ལ་སོགས་ལྷ་ཡི་བུ་བདུད་ཅིག་ཀན་ཆོས་ཆོས་ལ་གནོད་པ་བྱེད་མཁན་ཁོ་ཡོང་ཡང་སྲིད་དང་ད་བཅུ་རུ་ཟེར་མཁན་དེ་ཚོ་འདྲ་མི་འདྲ་ཡོད་དེ་ནི། འོ་ད་དེ་བོ་ཞིག་དང་དེ་བོ་དེ་ན་སོ་ལ་དེ་ནི་ང་དང་སྡིག་པའི་གྲོགས་པོ། རང་ལ་ཆོས་ཆོས་བྱེད་ལ་ང་དང་བར་ཆད་བཏང་མཁན་ནི་ད་སྡིག་པའི་གྲོགས་པོ་ནོ་ད། སྡིག་གྲོགས་ང་དང་ཁོ་རང་མཚན་ཉིད་ཅིག་ཡོད་དེ་ནོ་ད་དེ་བོ་སྡིག་པའི་གྲོགས་པོ་ནི་དེ་ནི། དེ་བོ་ནས་ང་དང་གནོད་ཅིག་ཀྱང་མི་ཉན་ཅེས་པ་དེ་ནི་བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ་མང་བ་ད། འོ་ད་དེ་བོ་སོང་པ་སང་ད་བླ་མའི་བཀའ་ནང་བཞིན་སྒྲུབ་ན་ག་ཏོ་འོ་ད་དེ་ནས་ང་དང་བདུད་དང་སྡིག་གྲོགས་ཅན་ང་དང་ཚུགས་ས་མ་རོ། འོ་ད་སོང་པ་སང་ཅེས་ཞུ་ན། བླ་མའི་བཀའ་ནང་བཞིན་ཟེར་ན་ཁྱོད་རང་ཡི་བོ་ཅོས་ཡི་བོ་མ་ཅོས་མོ་རང་དང་པ་དེ་བོ་ནང་བཞིན་ཅོས་བཏང་ན། དེ་ན་དཔེར་ན་ང་དང་བླ་མའི་ང་དང་སྐྱབས་འགྲོ་ཅོས་ཤིང་ཙོགས་ཤིག་ཅོས་མོ་དང་སྐྱབས་འགྲོ་རྣམ་དག་ཅིག་ཅོས་མོ་ན་དེ་བོ་རྣམ་དག་ཅིག་ཅོས་བཏང་ན་དེ་ན་བདུད་དང་སྡིག་གྲོགས་མང་པོ་ཅིག་ང་དང་ཚུགས་ཤེས་མེད་ཀྱང་དེ་ན་སོགས་པ་ད། དོན་དག་ང་དང་ད་ཆོས་ལ་བར་ཆད་བྱུང་ན་ད་ཨི་ཟུག་བདུད་དང་སྡིག་གྲོགས་ཟེར་ང་དང་ཚུགས་གང་ཚུགས་ཤིག་ཡོད་དོན་པ། འོ་ད་དེ་བོ་བླ་མའི་བཀའ་ནང་བཞིན་སྒྲུབ་ན་དེ་ནི་ཁོ་ང་དང་ཚིར་ཀ་བོ་ཁོར་ལྡེ་མོ་ཆོས་ས་ཐ་ན་མཛད་པ་སང་དེ་ནི་བདུད་དང་སྡིག་གྲོགས་ཟེར་ང་དང་ཚུགས་ཤེས་མ་ན་མེད་ཀྱང་འོ་ད་དེ་བོ་མོ་ལ་མཛད་དེ་ནོ་ད། དེ་ནས་ཉོན་མོངས་པ་དང་ང་དང་ཉེས་སྤྱོད་ཐམས་ཅད་ང་དང་རང་ཤུགས་ཀྱིས་འགག་པ། ཉོན་མོངས་པ་ཟེར་ན་བསམ་པ་ཉོན་མོངས་པའོ། ཉེས་སྤྱོད་ཟེར་ན་དེ་བས་ང་དང་ལུས་དང་ངག་ནས་བི་ཡང་ན་མཉམ་པོ་ཁ་ནས་རྫུན་ཆགས་ཅེས་ལུས་ནས་ང་དང་རྐུན་མ་རྐུ་ཅེས་ཚོགས་རྫུན་ད་ཉེས་སྤྱོད་དེ་ནོ། འོ་ད་དེ་ཉེས་སྤྱོད་པོ་ཐམས་ཅད་དེ་ནི་ཚང་མ་ང་དང་རང་ཤུགས་ཀྱིས་འགག་ས་ཆགས་ནོ། འོ་ད་དེ་བས་ཅི་བས་ན་ང་དང་དགེ་བའི་བཤེས་གཉེན་བསྟེན་ཚུལ་བས་ང་དང་ཡང་རྒྱུ་ར་ནོ། འོ་ད་དེ་བ་དེ་ནས་ངོ་མ་དེ་ནས། ཅི་ཞུ་ནོ་ད། ཨ་མའི་བྱང་ཆུབ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ཙ་ནས་དེ་ནས་ཨ་མའི་བྱང་ཆུབ་རིན་ཆེན་ཞུ་མཁན་ཅིག་ཡོད་ད། ཨ་མའི་བྱང་ཆུབ་རིན་ཆེན་པོ་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གདུང་ཐང་ཤང་ཀ་ནས་མ་བྱན་ཚོགས་སོང་། འོ་སུ་སྐྱོ་ས་རེད། འོ་ད་དེ་ནང་ཚོ་ད་དེ་ནས་ཁོང་ད་སློབ་མ་ཁ་ཅིག་ཡོད་ཀྱང་ད་དེ་ནང་ནས་གཅིག་དེ་ནས་དགེ་བའི་བཤེས་གཉེན་ཆེན་པོ་ང་དང་སྒོམ་པ་པ་ཞུ་མཁན་མ་ནོ་ད། སྒོམ་པ་པོ་ཅི་ནོ་ཟེར་ན་པ་སྒོམ་རྒྱབ་ནས་བཞུགས་ས་ཅིག་དགེ་བའི་ང་དང་ཅི་ཞུ་ནོ་ད། ཇོ་བོ་རྗེ་ག་ནས་ང་དང་གསུང་ཆོས་པོ་ཞུས་ཙ་ན་སྒོམ་རྒྱབ་སེ་བཞུགས་པ་ཀྱང་ད། སྒོམ་རྒྱབ་ཅེས་ང་དང་དག་ཞལ་ས་དེ་དང་སྒོ་ང་དང་ཅི་ལོ་ད་ཞལ་ལག་ས་དེ་བཞུགས་པ་སང་། དེ་ནས་སྐབས་སྐབས་ལ་དེ་ནས་ཇོ་བོ་རྗེ་ན་འབྲོམ་སྟོན་པ་དགོན་ནང་དེ་ནས་གསུང་ཆོས་ས་ལ་ཁོ་རང་ཡ་ཟུག་མཚམས་ཁང་པ་ང་དང་ཕེབས་ཏེ་གསུང་ཆོས་ས་ལ་ས་དེ་ཀྱང་། འོ་ད་དེ་ཟུག་གི་མ་ནི་སྒོམ་རྒྱབ་སེ་བཞུགས་སང་ཅིག་བཞུགས་ཏེ་ཀྱང་། དེ་ནས་ཞག་ཞིག་ད་དེ་ནས་ཨ་མའི་བྱང་ཆུབ་རིན་ཆེན་ནི་ད་ཁོང་ད་ཐུགས་སེར་ཤོད་ཀྱང་། ད་དངོས་གནས་ཅིག་ལ། འབྲོམ་སྟོན་པ་ཁོང་ཨ་ཡི་ཟུག་ང་དང་ཞབས་ཕྱི་སོགས་སུ་བཞུགས་ཟིན་ཀྱང་ད། ང་དང་འདོན་ཐང་ལྟ་སྐམ་པོ། འོ་ད་ང་དང་གསོལ་དཔོན་སོགས་སུ་བཞུགས་ཟིན་ཀྱང་། སོང་པ་སང་འབྲོམ་སྟོན་པ་དེ་ནས་གསུང་ཆོས་སང་ཞུ་ཤེས་ཐུབ་ཀྱང་ཞབས་ཕྱི་ཡང་ཞུ་ཤེས་ཐུབ་ཀྱང་། ད་ཡི་ཨ་མའི་བྱང་ཆུབ་རིན་ཆེན་པ་འདོན་ཐང་པོ་ཤམ་པོ་སྟོན་ས་དེ་ནས་གསུང་ཆོས་ཞུ་ཤེས་ས་ཞིག་དཀགས་པོ་ཆགས་ཀྱང་ད། འོ་ད་དེ་བས་ད་ཡི་ཟུག་གི་ན་རྣམ་ཐར་རིང་མོ་ཞིག་ཡོད་དེ་ནས་ད་སྐྱོད་པ་སང་འོ་ད་དེ་ཟུག་གི་དེ་ནས་ཞག་ཞིག་ཁོང་ཐུགས་དགོངས་ལ་འོ་དོ་བསམ་ཀྱང་ད་ཁོང་དགོངས་པ་པ་མ་ལ་ད་སོང་སོ་དེ་ཅང་ནི་ནོ། ཡི་ཟུག་གི་ཇོ་བོ་རྗེ་གསུང་ཆོས་པོ་ཞུས་དེ་ན་པ་མ་ནི་རྩེ་གཅིག་ཏུ་སྒོམ་ཆེ་སེ་དུས་འདུག་འོ་ད་དེ་ན་སོ་ལ་སྒོམ་སྟོན་པའང་སོ་དེ་ཅང་གསུང་ཆོས་སང་ཞུ་ཞུ་དུས་སྒོམ་ཨང་རྒྱབ་ཆེ་སེ་དུས་འདུག་ད་ང་འདོན་ཐང་ཤ་མི་འདུག་ཟེར་འོ་ད་དེ་ནས་སྒོམ་རྒྱབ་ཆེ་སེ་དུས་མ་ཐོག་ཐུགས་ལ་དགོངས་པ་སང་དེ་ནས་ཇོ་བོ་རྗེ་ཡི་བུ་མཁྱེན་ཏེ་དེ་ནས་ཁོང་གསུམ་ཀ་འགྲན་བསྡུར་བྱེད་དུ་མ་བཞག་ད། འབྲོམ་སྟོན་པ་ནང་དེ་ནས་ཨ་མའི་ནང་ད་ས་ང་ད་ཅི་ཞུ་ན། དགོན་པ་པ་གསུམ་གྱིས་ང་དང་ཅིག་ལ་འགྲན་བསྡུར་བྱེད་སོང་ཤག་སྒོམ་རྒྱབ་ཆེད་དུ་ད་སྒོམ། རྟོགས་པའི་ཡོན་ཏན་མང་བ་དང་འགྲན་བསྡུར་བྱེད་ཡོད་མོ་ལ་ན་མཉམ་པོ། དགོན་པ་པས་དེ་ནས་ཡི་ཟུག་ཅིག་ལ། ཨ་མའི་བྱང་ཆུབ་རིན་ཆེན་ནི་ང་ད་ཅིག་ལ་ཨ་མའི་བྱང་ཆུབ་རིན་ཆེན་ནི་དགོན་པ་པས་ང་དང་ཡི་ཟུག་དེ་མེད་ན་དགོན་པ་པ་ཚང་མའི་སངས་རྒྱས་ལ་ཡི་ཟུག་དགོས་པ། ཅེས་ཞུ་ན་གསུང་ཆོས་ཞུ་སང་སྒོམ་རྒྱབ་མི་ཞུ་སང་ཁོ་ཚང་མའི་སང་དྲག་པོ་ཞིག་དགོས་པ། དེ་ནས་ང་དང་ཅིག་ལ། ཨ་མའི་བྱང་ཆུབ་རིན་ཆེན་ནི་ཡི་ཟུག་པ་དང་དབང་བ་ན་དེ་ནས་ང་དང་འབྲོམ་སྟོན་པའི་ཡི་ཟུག་པའང་དེ་ནས་ཁ་ལོ་མ་ཞིག་ཀྱང་ད། སོང་པ་སང་ཁོང་ཚང་མས་སངས་རྒྱས་ལ་ཨ་མའི་བྱང་ཆུབ་རིན་ཆེན་དུ་ཞིག་ཀྱང་ཚང་མས་སངས་རྒྱས་འོ་ད་དེ་བས་ཅི་ཞེས་སུ་ནོ་ཞེ་ན། བཤེས་གཉེན་བསྟེན་ཚུལ་ཚུལ་བཞིན་གྱི་འབྱུང་ཁམས་པའི་ཟེར་ཏེ་དེ་ནས་ཡིན་ནོ་འོ་ད་དེ་ག་ནས་དེ་ནས་ཁོང་ཨ་མའི་བྱང་ཆུབ་རིན་ཆེན་མ་ནས་ཧ་ལ་ཤེས་ཟེར་དེ་ནས་སྐུ་ཚེ་གང་པོ་ཁོ་རང་ཞབས་ཕྱི་ཞུ་ཞིག་ཀྱང་ཞུ་ནོ་ད། རྟོགས་པ་ཁོང་ངའང་འགྲོ་ས་ཞིག་ཏུ་ཀྱང་། འོ་ད་དེ་ན་སོ་ལ་འབྲོམ་སྟོན་པའི་རྣམ་ཐར་འདུག་བ། ད་ཇོ་བོ་རྗེ་བཞག་ཞེས་སྐུ་ན་ཆོས་དང་ན་ཉེ་པོ་དེ་ནས་པར་པ་ལ་གཅིག་བྱས་ན་བླ་མ་བོ་ནི་ཁ་ཅིག་གདུལ་བྱ་བོ་ཡི་རྒྱུད་དྲུག་པོ་ཚུལ་ལྡན་ཅིག་ཡོད་ན་དེ་བོ་ནི་དེ་མིང་ན་བསོད་ནམས་བསགས་ཅེས་དེ་མཛད་དང་། དེ་ནས་སྐུ་སང་བོ་ན་ཡི་ཟུག་པར་པ་ལ་ཡི་ཟུག་སག་ཏང་ཚོགས་མཛད་ཀྱང་། འོ་ད་འབྲོམ་སྟོན་པའི་དེ་བོ་ཡི་ཟུག་ལག་པ་ན་ཐེ་ཚོམ་མ་ནས་མེད་པ་ལ་ཡི་ཟུག་ལག་པ་ན་ཆུ་ཟེར་ཡི་ཟུག་ཕུལ་བ་རེ་རེ་འཕང་ན་ཉེ་པོ། དེ་ནས་བྱ་རྒོད་དེ་ཉིན་ལམ་18་དེ་ང་དང་ཡི་ཟུག་ཤེས་ཤེས་དེ་དེ་ངོ་ཤེས་རྟོགས་པ་སོགས་པ། དེ་ནི་མ་ལ་ཐུགས་རྒྱུད་ལ་འཁྲུངས་སོང་ཡོང་བ་ཀྱང་། འོ་ད་དེ་ཚོ་གི་དེ་ནས་རྣམ་ཐར་མང་པོ་ཡོད་དེ་ནོ་ད། འོ་ད་དེ་བོ་དེ་ནས་ད་ཚ་ང་དང་ཅི་ཞིག་ནོ་ད། བཤེས་གཉེན་བསྟེན་ཚུལ་དུ་ཞུ་ག་ནོ་ད་དེ་སྦྱོར་བའི་བསྟེན་ཚུལ་དུ་རྒྱ་ལས་ཤོད་པ་ཚང་འོ་ད་དེ་བས་ཡིན་བ་ལ་འོ་ད་ཉོན་མོངས་པ་དང་ཉེས་སྤྱོད་ཐམས་ཅད་དེ་ནི་སྒོམ་མ་བརྒྱབ་ན་རང་ཤུགས་ཀྱིས་འགག་ཅེས་སོགས་ད། བཤེས་གཉེན་བསྟེན་ཚུལ་བས་ཞེས་སོགས་འོ་ད་དེ་ཚོ་གི་དེ་ནས་རྣམ་ཐར་མང་པོ་ཡོད་ཀྱང་མོ་ད། གསུངས་པ་སང་འོ་ད་དེ་བ་དེ་ནས་ང་དང་ཅིག་ད་རྣམ་ཐར་བཞིན་དེ་ནས་ས་ལམ་ཉམས་རྟོགས་ཐམས་ཅད་ང་དང་གོང་འཕེལ་དུ་གྱུར་པ། ས་དང་ལམ་གྱི་དེ་ནས་ཉམས་རྟོགས་ཐམས་ཅད་ད་དག་ས་ཡི་གོང་སྤེལ་ཞིག་ཡིན་བ། འོ་ད་དེ་བ་དེ་ནས་རིན་པོ་ཆེ་ཟུར་དུ་སྨོན་ལམ་མ་ཟེར་སོ། འོ་ད་དེ་ན་ཚོ་ལ་དེ་ནས་ཁོ་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། འོ་ད་དེ་དག་ས་ང་དང་ཡི་ག་བཤེས་གཉེན་བསྟེན་ཚུལ་པོ་རྒྱལ་ལས་བྱུང་ཡོང་ན་དེ་ནས་ཁོ་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་ང་དང་མི་ཕོངས་གང་ཅིག་ཡོང་བ་རྒྱ་ད་ཅི་ཡ་ཞུ་ན་ཁོ་འབྲས་བུ་ན་མཐོང་གི་ནི་རྒྱུ་སྒྲུབ་སྟེ་ནོ་པ། རྟེན་ཅིང་འབྲེལ་བར་འབྱུང་བའོ། རྒྱུ་བོ་ང་དང་བཤེས་གཉེན་བསྟེན་ཚུལ་པོ་རྒྱལ་ལས་གསུངས་པ་ས་སྐྱེ་བ་རྟིང་པ་བོ་ན་དེ་ནི་ཁོ་རང་པར་པ་ལ་ནི་བླ་མ་ཁོ་རང་རང་ལ་གོ་ས་ཕེབས་ས་རྒྱག་པ། གདམས་ངག་བགོ་སྐལ་གྱི་ཚུལ་དུ་བྱུང་ནོ་པ། དག་ས་ང་དང་ད་འོ་ད་རྣམ་ཐར་མང་པོ་ཡོད་དེ་ནོ་ད་དོན་དག་འོ་ཟུག་གི་བླ་མ་ཁོ་རང་ཟུག་ང་དང་གོ་ས་ཕེབས་ཚེ་གི་ནི་གསུང་ཆོས་ས་ལ་ས་ལ་རྒྱག་དེ་མིན་ན་ང་དང་ཨ་མ་ཚ་རང་ཅིག་གོ་ས་ནོ་པ། དགེ་བའི་བཤེས་གཉེན་ན་ཕྲད་ཅེས་པོ་དག་ས་ནི་འོ་ད་ཡི་བོ་མ་ཁག་ཅན་ནི་འཇོག་ནོ་བས། ཡི་བོ་དེ་ནི་ང་དང་མ་ཁག་ཅན་ནི་བ་ཡུ་ང་དང་མཁྱེན་དགོས་ས་ནོ། འོ་ད་དེ་ན་ཚོ་ལ་དེ་ནི་ད་རེ་ང་དང་ནམ་རྒྱུན་རིན་པོ་ཆེ་སྐུ་མདུན་ནི་ང་དང་མོལ་ལ་ཟེར་དོ། སངས་རྒྱས་དང་དག་ས་ང་དང་སངས་རྒྱས་དང་མ་ཕྲད་ཐོག་ལ་དག་ས་ང་དང་ཡོ་གང་ཞིག་ག་ཆོག་པ། སངས་རྒྱས་དང་མི་ཁྲིད་ཅིག་པ་ཅི་ནོ་ཟེར་ན་བླ་མ་སངས་རྒྱས་སུ་མ་ལྟ་ང་དང་འོ་ད་དེ་བོ་རྒྱལ་བསྟན་ཚུལ་རྒྱལ་ལས་མ་སོང་པ་སང་སངས་རྒྱས་དངོས་སུ་གདུལ་བྱ་ང་དང་སྐྱེ་མ་ཡ་ན་ད། སངས་རྒྱས་དངོས་སུ་གདུལ་བྱ་སྐྱེ་ཅེས་ལ་རྐྱེན་ཅི་ཞིག་ག་ཟེར་ན་བླ་མ་བོ་སངས་རྒྱས་སུ་ལྟ་སྟེ། དེ་ནས་དེ་བོ་སྨོན་ལམ་ཅིག་བཏབ་པ་ན་མ་འོངས་པ་ནས་དེ་ནས་སངས་རྒྱས་འཇིག་རྟེན་དུ་བྱོན་ན་ན་མཉམ་པོ་དེ་ནས་དངོས་ཀྱི་གདུལ་བྱ་འགྱུར་བར་ཤོག་ཟེར་ཏེ་ང་དང་སྨོན་ལམ་བཏབ་པ་ཟེར་ན་དེ་ནས་ང་དང་སངས་རྒྱས་དངོས་སུ་ཕེབས་ཟེར་ནས་དེ་ནས་གདུལ་བྱ་སྐྱེ་རྒྱག་ད། འོ་ད་དེ་ཟེར་ནས་དེ་བོ་ཡང་ཁག་ང་དང་སོ་སོ་ཡིན་ནོ་ང་དང་ཚང་མས་འདོད་ད་ནོ་པ་ད་དེ་བོ། འོ་ད་དེ་བོ་འདི་ནི་ཡུན་ཁག་ཅན་ནས་འཇོག་ད། ཚེ་རབས་ཐམས་ཅད་དུ་དགེ་བའི་རྒྱུ་བོ་ང་དང་དེ་བོ་རྒྱལ་ལས་བསགས་པ་ན་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། དེ་ནས་ངན་སོང་དུ་མི་ལྟུང་བ། འོ་ད་དེ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་རྒྱལ་ལས་ཡོད་ན་ངན་སོང་བ་ལྟུང་ཅེས་ཁོ་རང་མ་ན་ངན་སོང་བ་ལྟུང་ཅེས་པོ་ཅི་ནོ་ཟེར་ན་མི་དགེ་བའི་ལས་བསགས་པ་འབད་བཞག་དེ་ནོ་པ། དགེ་བའི་བཤེས་གཉེན་བསྟེན་ཚུལ་པོ་རྒྱལ་ལས་ཡོད་ན་མི་དགེ་བ་མ་བཅོ་དགེ་བ་བཅོ་མ་བཅོ་པ། དེ་ནི་ང་ཞབས་ཕྱི་ཞོ་དེ་ཚོ་མོལ་ལ་མ་མོ་དགེ་བའི་བཤེས་གཉེན་ཚ་ཚ་ནི་དེ་བོ་མོལ་ལ་མ་མོ་ཟེར་ས་མོ། འོ་ད་དེ་བོ་དེ་ནི། ད་ཡིན་ནོ་མ་དང་ཅི་ཞོ་ནོ་ད་རྣམ་ཐར་མང་པོ་ཡོད་ཀྱང་ད་འོ་ད་དེ་ཚོ་བོ་དེ་ནི། ད་ཡིན་ནོ་ང་དང་རྒྱལ་ལས་ད་དེ་མཁྱེན་དགོས་ས་ནོ་ད། འོ་ད་དེ་མེད་ན་དེ་ནི་ང་དང་ཡང་པར་པར་ལ་ད་དང་དེ་དེ་ན་ན་དམིགས་བསལ་ལ་དང་དེ་རིང་དུས་ཀྱི་ད་དེ་ནི་ཡུ་ཚ་ཚ་འཇིག་རྒྱུ་ཞིག་མ་ཁག་སོང་ནོ་ད། ཤོ་ཚ། འོ་ད་དེ་ཚོ་ང་དང་རྣམ་ཐར་མང་པོ་ཡོད་ཀྱང་བླ་མ་ཚ་ཚ་ཅིག་ཡིན་ན་དེ་ནི། དག་ས་ང་དང་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་སྐུ་ཐོག་གོང་མའི་གོང་མ། བློ་བཟང་ཡེ་ཤེས་ང་དང་ད་བཟང་ལས་ཁ་ལ་འཁྲུངས་མཁན་ཁོང་མ་ནི་རྟོགས་པ་རྒྱལ་ལ་ཤོད་དོ་ཀྱང་ཁོང་ནང་དེ་ནས་ཁོང་ཡ་ཏོ་ཞིག་དེ་ནས་བླ་མ་ཁང་གསར་རྡོ་རྗེ་འཆང་ཞུ་ནོ་ཁོང་ང་དང་པ་ཟུང་འཇུག་གི་སྐུ་སྒྲུབ་བསྟེན་ཞུ་ནོ་ཁོང་སྐུ་ལུས་ཁོ་ན་གྲིབ་ནག་མེད་ཀྱང་ཞུ་ནོ་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ན་ད་དུས་ད་ཡིན་ནོ་ད་རྒྱལ་བ་སྐུ་ཕྲེང་13་པའི་དུས་ད་མ་ད་ནི་མ་ནི་ད་བླ་མ་མ་ནི་སྲིད་ཅན་ཅིག་བཞུགས་ཏོ་ནོ་ཁང་གསར་རྡོ་རྗེ་འཆང་ཞུ་ཟེར། འོ་ད་ཁང་གསར་རྡོ་རྗེ་འཆང་པོ་དེ་ནི་ཁོ་རང་དགེ་རྒན་པོ་དེ་ནི་ཁོང་སྐད་དགེ་ཕྲུག་བླ་མ་གཅིག་གི་དགེ་ཕྲུག་ནོ། བ་ཀུ་ལ་རིན་པོ་ཆེ་སྐུ་ཐོག་གོང་མའི་གོང་མ་ནང་ཁང་གསར་རྡོ་རྗེ་འཆང་ཡིན་ཟེར་ཀ། འོ་ད་དེ་བ་ཤོད་པ་དང་དེ་ནི་ཁོང་ཨ་པ་ལྷ་ས་ནས་དེ་ནི་འབྲས་སྤུངས་བ་དེ་ནི་ཞབས་ཕྱི་ཞུ་བ་སྐྱོད་ད་རྒྱག་ཞུ་ནོ། ཞབས་ཕྱི་ཞུ་བ་སྐྱོད་ད་ན་ཉོན་པ་པ་ཧ་ལ་སི་སི་ཞབས་ཕྱི་ཞུ་བ་རྒྱག་ད་དེ་ཟ་ནི་ང་དང་སྐུ་སང་ས་ཆེ་ཟིག་ཀུ་ན་དེ་ཁོ་རང་སྤྲུལ་སྐུ་ནོ་བས་ཡིན་ཅེས་སྤྲུལ་སྐུ་ནོ་ཁང་གསར་རྡོ་རྗེ་འཆང་ཞུ་སྤྲུལ་སྐུ། ཡི་བོ་ཡི་བོ་ཁོང་གང་ང་དང་ཅི་ལོ་བ་དགའ་ལྡན་ཁྲི་པ་ཞིག་ད་སྟེང་ནས་དགའ་ལྡན་ཁྲི་ཡ་ཕེབས་ཏེ་ནོ་ད། འོ་ད་དེ་ནས་ཁྲི་ཐོག་84་པ་བ་ཡིན་དེ་གི། འོ་ད་དེ་ནས་ང་དང་ཅི་ཞུ་ནོ་ད། ཁྲི་ཆེན་ངག་དབང་ནོར་བུ་ཞུས་ཏེ། འོ་ད་དེ་ནས་ཁ་ནང་ང་དང་ད་འཕྲོ་ཚེ་ཆར། སོང་པ་སང་ཁོང་ངོ་ཞབས་ཕྱི་ཞུ་ཡ་ཞུ་དང་ཉོ་ཅི་ཚང་མ་ཧ་ལ་ཤེས་ཚེ་ཞབས་ཕྱི་ཞུ་ཡ་ཟེར་ཀྱང་དེ་ནས་ཞབས་ཕྱི་གུ་ནི་ཁོང་ང་གསོལ་ཇ་རེ་ཟ་ལ་ཀྱང་། འོ་ད་དེ་བོ་ས་ལ་ན་ཉོ་པོ་དེ་ན་བླ་མས་དེ་ནས་ཞབས་ཕྱི་ཡ་དེ་ནས་ཡི་ཟུག་ཅི་ལོ་བཀའ་བཀྱོན་ས་ལ་ཀྱང་ཁྱོད་རང་ཁོ་ནོ་ཁོ་བར་ཆད་མ་བཅོ། ཁོ་ང་དང་ཇ་བཏང་གི་ཁོ་ཁོ་རང་དོན་དག་ཡོང་ཟེར་ནོ་སི་ཀ་ཡོང་ཅེས་སོ། སོང་པ་སང་ཁོ་བར་ཆད་མ་བཅོ་ཟེར་ཡིག་ཞལ་ཏེག་ས་ཀྱང་ད་ཡིག་ཞལ་ཏེག་ནི་མ་ན་ཧ་ལ་ཤེས་ཟིན་བཅོ་ནོ་ད། འོ་ད་དེ་དེ་ནས་ཞལ་ཏེག་འདོན་སྟངས་པོ་ས་ན་ག་དུ་དེ་ནས་ཁོང་ཚོགས་བསགས་ཅེས་ད་ཞི་ཉུང་མ་ཞུ་ད་ཀྱང་ད། འོ་ད་དེ་ཚོ་འོ་བརྒྱ་ནང་གི་ད་ཡི་ཟུག་གི་ང་ད་ཞལ་གཏམ་མ་ནས་མང་པོ་ནོ་ད་འོ་ཅི་མ་ད་ཅི་ཞུ་ནོ་ད། འོ་ད་དེ་ཚོ་གི་ད་དེ་ཚོ་གི་ང་ད་རྣམ་ཐར་མང་པོ་ནོ་ད་སྐྱོད་པ་སང་དེ་ཚོ་གི་བླ་མ་ཚ་ཚ་ངོས་ནས་འོ་ད་དེ་ཚོ་ས་དང་ནོ་བ། འོ་ད་དེ་འོ་སྐྱོད་པ་སང་དེ་ནས་ཅི་ཞུ་ནོ་ད། ངན་སོང་དུ་མི་ལྟུང་ཅེས། དགེ་བ་བསགས་ཅེས་ང་དང་སྡིག་པ་སྤོང་ཅེས་འོ་ད་དེ་འོ་ཚ་ཆོག་པ། འོ་ད་དེ་གང་དེ་ནས་ས་ལམ་ཐམས་ཅད་མྱུར་དུ་རྫོགས་པ་ད་རེས་ས་ག་མི་མང་པོ་ངན་སོང་བ་མི་ལྟུང་ཅེས་པོ་རང་བཞིན་ང་དང་རྒྱུ་རང་རྒྱུ་དེ་ནོ་བ། འོ་ད་དེ་འོ་དེ་ནས་ངན་སོང་དུ་མི་ལྟུང་བ་དེ་ནས་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་དེ་ནས་འབད་མེད་དུ་འགྲུབ་པ། གནས་སྐབས་ཀྱི་དོན་པ་དེ་ནས་མངོན་མཐོ་ངེས་ལེགས་སི་ཚེ་འདིའི་དོན་དག་སྒྲུབ་ཅེས། འོ་ད་དེ་ན་ཚོ་ན་མངོན་མཐོ་ངེས་ལེགས་སི་དོན་དག་ང་དང་མངོན་མཐོ་ངེས་ལེགས་སུ་ང་དང་མངོན་མཐོའི་གོ་འཕང་ཀུན་ཐོབ་ཅེས་སྐྱེས་བུ་འབྲིང་ཀུན་ད་གནས་སྐབས་ཡིན་ནོ་བ། ད་ཕྱོགས་གཅིག་ནས་ད་མཐར་ཐུག་པ་ཕྱོགས་གཅིག་ནས་ཐར་པ་དང་ཐམས་ཅད་མཁྱེན་པ་མོལ་ཐ་ན། སྐྱེས་བུ་འབྲིང་ནང་སྐྱེས་བུ་ཆེན་པོའི་ང་དང་ད་སངས་རྒྱས་སི་གོ་འཕང་གཉིས་ཀ་ཐོབ་བྱ། ཐར་པ་ནང་ཐམས་ཅད་མཁྱེན་པའི་གོ་འཕང་གཉིས་ཀ་དེ་ནས་མཐར་ཐུག་གི་ཡིན་པ་ནོ་ད། གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་ང་དང་འབད་མེད་དུ་འགྲུབ་པ་ནོ། འབད་རྩོལ་དེ་ཙམ་ཤུགས་ཆེན་མོ་མ་དགོས་ས་ལ། འོ་ད་དེ་བོ་དེ་ནས་ང་དང་ད་འགྲུབ་པ་ནོ་མ་ལ། འོ་ད་དེ་བོ་དེ་ནས་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད། ད་མ་བསྟེན་པའི་ཉེས་དམིགས་བརྒྱད་པོ་དེ་ནས་ང་དང་ད་ སངས་རྒྱས་སི་རྒྱལ་པོ་གོ་འཕང་ལ་ཉེ་བ་མ་གཏོགས་འོ་ད་སངས་རྒྱས་སི་གོ་འཕང་ལ་རིང་བ་ཡང་ན་ཉེ་བ་མ་ཡིན་པ། འོ་ད་དེ་ཚོ་སྦྱར་བཏང་ན་དེ་རང་རང་སོ་སོའི་ལྡོག་ཕྱོགས་པ་སྦྱར་ནས་སྐད་ཆ་ཟེར་ན། འོ་ད་དེ་བོ་རིན་པོ་ཆེ་སྐུ་མདུན་ལ་གཟིགས་ཤིག་ཡོད་པ་རེད་ཟེར། འོ་ད་དེ་བོ་ཉེ་ཞིག་གཟིགས་ཤོག་པ། འོ་ད་དེ་བོ་ད་ནི་ང་དང་ཅི་ཞུ་ན་ད་བསྟེན་ཚུལ་ལོག་ཉེས་དམིགས་བརྒྱད་ཞུ་ཟེར། ད་བླ་མ་ལ་ཉན་པོ་ཞུ་ན་དེ་ནི་རྒྱལ་བ་ཀུན་ལ་མཉེས་པ། བླ་མ་ལ་ཁྲོ་སེམས་སྐྱེས་ན་དེ་ཡི་སྐད་ཅིག་མའི་གྲངས་དང་སྙིང་པོ་དགེ་རྩ་བཅོམ་ནས་སྐྱེ་བ་སྐྱེ་བ་ཞུ། ང་ལ་དེ་ནས་ཀྱང་མཆོག་མི་འགྲུབ་པ་རྒྱུ་མཐུན་ཚོགས་མི་འགྲུབ་ཀྱང་ཉེ་བ་སུ་འགྲུབ་པ་དང་འདྲ། འོ་ད་དེ་ཚོ་ང་དང་རྒྱ་དེ་ནི་ད། འོ་ད་དེ་བོ་འདི་ནི་ང་དང་ཅི་ཞུ་ན་ད། ད་བསྟེན་ཚུལ་ལོག་པའི་ད། བསམ་པའི་བསྟེན་ཚུལ་པོ་རྒྱ་ལས་བཅོས་སུ་མ་བྱུང་ན་དེ་ནི་ང་དང་བསྟེན་ཚུལ་ལོག་ཤེས་དེ་འཇིག་གི་ཡོད་ཀྱང་མ་རེད། ད་འོ་ད་བསྟེན་ཚུལ་ལོག་ན་འོ་ད་དེ་ནི་བླ་མ་ལ་ཉེས་དམིགས་ཞུ་ན་ང་དང་བརྙས་པ། འོ་ད་ཞུ་ན་ང་དང་ཨི་ཟུག་ད་སྨ་ར་ཟ་ཅེས་སོགས། འོ་ད་དེ་ཟུག་བརྙས་པ་ཟེར་ན་ང་དང་སྣང་ཆུང་མཛད་བཅུག་ཅེས་སོགས། འོ་ད་དེ་ན་སོགས་ལ་དེ་ནས་ད་ཡིན་ན་གི་ཅི་ཞུ་ནོ་ད་རྒྱལ་བ་ཙོང་ཁ་པ་སྐུ་མདུན་ནས་འོ་ད་དེ་འོ་མོ་ལ་ཟེར་དུ་འདུག་བ། ད་སངས་རྒྱས་ཀྱི་ང་དང་འབའ་ཞིག་ད་དཔེར་ན་ང་དང་ད་སྐྱེས་བུ་ཆུང་ངུའི་བླ་མ་ཚོགས་ཞེ་ན་ད་རེས་རིན་པོ་ཆེ་སོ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 ་མོ་ལ་ཟེར་ད་ར། སྐྱེས་བུ་ཆུང་ངུའི་བླ་མ། སྐྱེས་བུ་འབྲིང་གི་བླ་མ། སྐྱེས་བུ་ཆེན་པོའི་བླ་མ། དེ་ནས་རྡོ་ཕར་ཕྱིན་ཐེག་པའི་བླ་མ། སྔགས་སི་བླ་མ་ཟེར་བླ་མ་ཡི་ཟུག་ང་དང་སོ་སོ་ཡོང་ཤེས་ཅེས་ཟེར་ནོ། འོ་ད་དེ་བོ་སྐྱེས་བུ་ཆུང་ངུའི་བླ་མ་ཚོགས་ཞེ་ན་ད་མངོན་མཐོའི་གོ་འཕང་མ་ཐོབ་དེ་ན་ད་བླ་མ་དགོས་ཤེས་མེད་ཀྱག་བསམ་ན་དེ་བླ་མ་བརྙས་པ་གྱུར་དེ་ནོ་པ། འོ་ད་དེ་བོ་འདི་ནི་ང་དང་སྣང་ཆུང་ཤོར་ཅེས་སོགས། དེ་ནས་སྨོད་པ་ཞུ་ན་ནི་དངོས་སུ་ང་དང་སྐུར་བ་བཏབ་ཅེས་སོགས། འོ་ད་དེ་ཚོ་ཟེར་ན་དེ་ནི་རྒྱལ་བ་ཀུན་ལ་མཉེས་པ་གྱུར་དེ་ནོ། ད་དེ་བའང་དོན་མ་རེད། རང་ཡང་བླ་མ་བསྟེན་ཏེ། རང་ཉིད་བླ་མ་བསྟེན་ཏེ་དེ་ནས་ང་དང་ཅི་ཞུ་ན་ད་ཉན་མོ་ཞུ་ན། དེ་ནི་འོ་ད་དེ་བོ་དེ་ཟུག་ཞིག་ང་དང་བླ་མ་བ་དེ་ནི་ཉན་མོ་མཛད་ད་ན་བརྙས་པ་དང་ང་དང་སྨོད་པ་སྨོད་ད་ན་དེ་ནི་འོ་ད་དེ་སངས་རྒྱས་ཐམས་ཅད་ལ་དེ་ནི་ང་དང་སྐུར་བ་བཏབ་པ་ཚོ་ཡིན་ནོ། འོ་ད་བླ་མ་ལ་ཉན་མོ་ཞུ་ན་རྒྱལ་བ་ཀུན་ལ་མཉེས་པ། བླ་མ་ལ་ཁྲོ་སེམས་སྐྱེས་ན་འོ་ད་དེ་བོ་དེ་ནི་ཡུལ་དུ་མ་སྡིག་པ་ཆེན་པོ་ནོ། ད་བླ་མ་ལ་ཁྲོ་སེམས་སྐྱེས་ན་དེ་སྐད་ཅིག་མའི་གྲངས་དང་སྙིང་པོ་ཉེ་བར་གྱུར་ནས་སྐྱོབ་པ་ཉེ་བར་གྱུར། འོ་ད་དེ་བོ། ད་བླ་མ་ང་དང་ཁོང་ཁྲོ་སྐད་ཅིག་གཅིག་ཙོགས་ཤིག་ད་ང་དང་ཡི་ཟུག་ད་སྐད་ཅིག་གཅིག་དེ་ནི་ཡི་ཟུག་དུ་ཞིག་སྐྱེས་ན་ད་དེ་བོ་ཡི་པ་ང་དང་360་རང་ཡོད་དོ། འོ་ད་དེ་ཚོ་བསྐལ་པ་360་རང་ཙོགས་ཤིག་ང་དང་ད་མནར་མེད་ལ་སྐྱེ་ཅེས་ཅིག་རེད་ནོ། ད་དམྱལ་བ་མནར་མེད་ཀྱི་སྐམ་པོ་དེ་ནི་ང་དང་མ་ནས་ཚགས་པ་དང་དམྱལ་བའི་ནང་ནས་ང་དང་ཐུང་ཤོས་པོ་མི་ལོ་900000་ཡི་བོ་རྩིས་བསགས་དགོས་སོ་ནོ། ས་ཞིག་རྩིས་མ་བསགས་ན་དེ་ནི་དམྱལ་བ་སྐྱེ་ནོ་དམྱལ་བ་སྐྱེ་ནོ་ཟེར་ན་ཅང་ཚོར་བ་མེད་ཀྱང་། མི་ལོ་90000་མི་ལོ་ཕབ་སྟེ་རྩིས་ཤིག་བསགས་ན་དེ་ནི་ས་ཞིག་ཚོར་བ་ཞིག་སྐྱེ་ནོ། མི་ལོ་90000་དེ་ནི་ང་དང་ད་དཔེར་ན་ཤོང་ཆེ་ར། འོ་ད་དེ་ནི་ད་མནར་མེད་ཟེར་ན་དེ་ནི་འོ་ད་དེ་མནར་མེད་སྡུག་བསྔལ་འོ་ད་བདེ་བ་ཀུན་གྱི་ནང་ན་སྲིད་ཟེར་བ། འོ་ད་དེ་ནི་སྡུག་བསྔལ་ཀུན་གྱི་ནང་ན་མནར་མེད་དེ་སྡུག་བསྔལ་ཚད་མེད་ཙམ་ཐུག་ཤོང་མ་ལ་ཟེར་འདུག་བ། འོ་ད་སྐྱེ་བ་ནི་མནར་མེད་ཀྱི་ནི་ང་འོ་ད་དེ་ང་ད་དེ་ཚོ་སྡུག་བསྔལ་མྱོང་ཅེས། དེ་ནི་ངག་ལ་ཟེར་ནི་ཀྱི་ང་དང་མཆོག་མི་འགྲུབ་ཅེས། འོ་ད་དེ་ཇི་ལྟར་ནི་ང་དང་ངག་སོགས་པ་ང་དང་ད་ཧ་ལ་ཤི་ཟིན་མ་ནོར་བ། ང་དང་ད་མཚམས་མེད་ལྔ་ལ་སོགས་པ་དེ་ཚོ་བྱེད་པ་འཇིག་ན་ངག་ལ་བརྟེན་ནས་ང་དང་ཐར་པའི་གོ་འཕང་ཐོབ་པ་ང་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་མ་ནོར་བ། འོ་ད་བླ་མ་དེ་ཚོ་ང་དང་ལོག་ན་དེ་ནི་ང་དང་ཅི་ཞུ་ན་ད་ངག་ལ་བརྟེན་ནས་ཡང་ད་ཐར་པའི་གོ་འཕང་ཐོབ་པ་མ་ནོར། དེ་ནས་རྒྱུད་དོན་གསུམ་པའི་དྲུག་ཀྱང་དམྱལ་བ་སོགས་སྒྲུབ་པ་དང་འདྲ་བ། འོ་ད་རྒྱུད་དུ་ང་དང་རྒྱུད་དུ་དོན་དག་གོ་ད། རྒྱུད་ག་ཟུག་ཤེས་ན་ཕ་རྒྱུད་མ་རྒྱུད་ག་ཟུག་ཤེས་ན་དེ་རྒྱུད་ཀྱི་དོན་དག་པོ་མ་ནས་གང་ཧ་ལ་ཤེས་ཏེ་ཉིན་མོའི་གཟའ་མེད་གཟའ་མེད་མཚན་མོའི་གཉིད་མེད་པ་ང་དང་སོང་དེ་ཡང་ཟུག་སྒྲུབ་ན་ག་དོ། འོ་ད་དེ་བས་དེ་ནས་སངས་རྒྱས་སི་གོ་འཕང་ཐོབ་པ་མ། རྒྱུད་དོན་གསུམ་པའི་དྲུག་དམྱལ་བ་དེ་དེ་བ་དང་སངས་རྒྱས་སི་གོ་འཕང་མི་སྒྲུབ་པ་མ་ཟད་ང་དང་དམྱལ་བ་སྒྲུབ་ག་ན་སོགས་ཞུ་རེད་ནོ། འོ་ད་དེ་ཚོ་བས་དེ་ནས་ང་དང་ཅི་ཞུ་ན་ད་ཅི་ཞུ་ན་ད། ད་དེ་བ་དེ་ནས་དག་ས་ང་དང་རིན་པོ་ཆེ་སྐུ་མདུན་དེ་བ་མ་ལ་ཟེར་ར། འོ་ད་དེ་བ་དེ་ནས་དེ་ཚུལ་ལོག་པའི་ཉེས་དམིགས་པ་དེ་ནས་ང་དང་དག་ས་ཕྱག་ན་རྡོ་རྗེ། དེ་ནས་ཨི་ཟུག་གི་ཆེ་ལོ་ང་དང་ཕྱག་ན་རྡོ་རྗེ་ང་དང་ཨི་ཟུག་ཞུ་རང་གི་བོ། འོ་ད་དེ་ནས་འདི་ལྷ་དང་བཅས་པའི་འཇིག་རྟེན་སྐྲག་པར་གྱུར་གྱི། འོ་ད་དེ་བ་དེ་ནས་ཁྱོད་དེ་སྐད་མ་ཟེར་ཞིག་མོ་ཟེར། ཁྱོད་མ་དེ་བ་མ་དྲིས་མོ་ཟེར། བླ་མ་བསྟེན་ཚུལ་ལོག་ན་དེ་ནས་ང་དང་ཉེས་པ་ག་ཟུག་ཞིག་ཡོང་ནོ་མོ་ཟེར། ང་དང་ད་རྡོ་རྗེ་འཆང་ང་དང་ཞུ་ཟེར་རྒྱག་པ་ཕྱག་ན་རྡོ་རྗེ་ཞུ་ན་ཉེས་པ་འོ་ད་ཁྱོད་ལྷ་དང་བཅས་པའི་འཇིག་རྟེན་སྐྲག་པར་གྱུར་གྱིས། འོ་ད་པེ། ལྷ་ཀུན་མ་ན་གང་འདྲོག་ས་ནོ། ད་ཁྱོད་རང་ཡིས་སྤེ་ར་ཁོ་རང་མ་དྲིས་མོ་ཀྱང་ད་འོ་ད་དོན་དོན་ན་བཤད་ཉན་མེད་མཁན་ཅིག་ཡིན་ནོ་མོ་ཟེར་ནོ་ད། འོ་ད་དེ་ཚོ་གི་དེ་ནས་ང་དང་ཅིག་བྱུང་ནོ་ད། འོ་ད་དེ་ཚོ་ང་དང་སྡིག་པ་ཆེན་པོ། རྒྱུད་དོན་གསུམ་པའི་དྲུག་ནི་དམྱལ་བ་སོགས་སྒྲུབ་པ་དང་འདྲ་བ། ཡོན་ཏན་སྔར་མེད་པའི་མ་སྐྱེས་པ་མི་གཞན་སྐྱེས་པ་ཉམས་པ། སྐྱེས་ཟིན་ཉམས་པ། འོ་ད་དེ་ནས་ཡོན་ཏན་སྔར་མ་སྐྱེས་པ་མི་སྐྱེ་ཅེས་དེ་ནས་སྐྱེས་ཟིན་ཉམས་པ། རྒྱུད་དོན་གསུམ་པའི་དྲུག་ནི་དམྱལ་བ་སོགས་སྒྲུབ་པ་དང་ཡོན་ཏན་སྔར་མ་བྱུང་མི་སྐྱེ་ཅེས་སྐྱེས་ཟིན་ཉམས་པ། འོ་ད་ཙམ་སོང་ལེ། ད་ཅི། བླ་མ་ལ་ཉེས་པ་ཞུ་ན་རྒྱལ་བ་ཀུན་ལ་ཉེས་པ། བླ་མ་ལ་ཁྲོ་སེམས་སྐྱེས་ན་དེའི་སྐད་ཅིག་མའི་གྲངས་དང་ཉེ་བ་ཉེ་བ་སྐྱེས་ན་བསྐལ་པ་བསྐལ་པར་ཉེ་བར་གྱུར། ངག་ལ་བརྟེན་པའི་མཆོག་མི་འགྲུབ་པ། རྒྱུད་དོན་གསུམ་པའི་དྲུག་ཀྱང་དམྱལ་བ་སོགས་སྒྲུབ་པ་དང་འདྲ་བ། ཡོན་ཏན་སྔར་མ་སྐྱེས་པའི་མི་ཤེས་སྐྱེས་ཟིན་ཉམས་པ། ཚེ་འདི་ནི་གནས་སུ་མི་ཐུབ་པའི་ཉེས་ཐམས་པ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་ཕོངས་པ། འོ་ད་ངན་སོང་འོ་ད་དེ་བོ་ད་གསུངས་པ་སོང་། འོ་ད་དེ་ཚོ་གི་དེ་ནི་ཉེས་དམིགས་རྒྱ་དེ་རྒྱ་མོ་ལ་ད་ཡིན་ཆུང་མ་མ་དང་མོ་ལ་འོ་ད་དེ་ དེ་བ་ཤོད་པ་སང་དེ་ནས་ང་དང་ད་བླ་མ་བསྟེན་དགོས་པ་སང་ད་བསྟེན་ཚུལ་མ་ལོག་པ་བཅོ་དགོས་ཤེས་པོ་དེ་ནས་མ་ཁག་ཅན་ནས་ད་བླ་མ་བསྟེན་དགོས་ཤེས་པོ་ང་དང་རྒྱ་ལས་ཤེས་དགོས་ཤེས་པོ་དང་དེ་ནས་དེ་བ་བསྟེན་ཚར་ཚེ་ན་དེ་ནས་ང་དང་བསྟེན་ཚུལ་མ་ལོག་པ་བཅོ་ང་དང་བཅོ་དགོས་ཤེས་པོ་མ་ཧྲན་ཏེ་ཁག་ཅན་ནས་ནོ་མོ་ད། ད་བསྟེན་ཚུལ་ངོ་མ་ཅི་ཡོད་ཀྱག་ཟེར་ན་དེ་ནས་ང་དང་བསམ་པའི་བསྟེན་ཚུལ་ཅིག་ན་དེ་ནས་སྦྱོར་བའི་བསྟེན་ཚུལ་ཅིག་གཉིས་ཡོད་ཀྱག་མོ་ད། དག་ས་ཡི་གོ་ད་ང་དང་སངས་རྒྱས་བསྟེན་པའི་ང་དང་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དེ་བསྟེན་ཚུལ་ལོག་པའི་ཉེས་དམིགས་ཡིན་ན་གསུངས་འདུག་པ། འོ་ད་དེ་ག་ནས་དེ་ནས་ང་དང་གསུམ་པ་བོ་དེ་ནས་བདེན་པའི་ཅི་ནོ་ཟེར་ན་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་ནོ་ད། བསྟེན་ཅིག་ལོ། བསྟེན་པ་དང་མ་བསྟེན་པའི་ཉེས་དམིགས་དེ་ནས་བསྟེན་ཚུལ་ལོག་པའི་ཉེས་དམིགས་འོ་ད་དེ་ནས་བསམ་པའི་བསྟེན་ཚུལ། འོ་ད་བསམ་པའི་བསྟེན་ཚུལ་བོ་ང་དང་དེ་ནས་ད། རྒྱ་ལས་ཡོང་དགོས་ཤེས་མོ་མ་ཁག་ཅན་ནི་ནོ་མོ་ད་དེ་བོ་ང་དང་རྒྱ་ལས་ཁྱེར་ཏེ་དེ་ནས་བསྟེན་ཚུལ་མ་ལོག་པ་བཅོ་དགོས་ཤེས་མོ་མ་ཁག་ཅན་ནི་ནོ་མོ་ད། འོ་ད་བསམ་པའི་བསྟེན་ཚུལ་བོ་ཅི་ནོ་ཟེར་ན་བླ་མ་བསྟེན་ཙ་ན་ང་དང་བསམ་པ་ག་ཟུག་ཤིག་དགོས་ས་ནོ། འོ་ད་མ་བསྟེན་ནི་ང་ལ་ང་དང་བསམ་པ་ག་ཟུག་ཤིག་དགོས་ས་ནོ། བསྟེན་ཙ་ན་ང་དང་བསམ་པ་ག་ཟུག་ཤིག་འོ་ད་དེ་བོ་དེ་ནས་བསམ་པའི་བསྟེན་ཚུལ་བོ། སྦྱོར་བའི་བསྟེན་ཚུལ་བོ་དེ་ནས་བསྟེན་ཙ་ནི་ད་དེ་བསམ་པ་བེད་སྤྱད་དེ་ནས་ང་དང་ལུས་ངག་ལ་ད། སྦྱོར་བ་བོ་ག་ཟུག་ཤིག་དགོས་ས་ནོ། ལུས་ནང་ངག་གི་དེ་ནས་ལུས་སི་གུས་པ་ག་ཟུག་བཅོ་དགོས་ས་ནོ། ངག་སེ་དེ་ནས་ང་དང་ད་ག་ཟུག་ཞབས་ཕྱི་ག་ཟུག་ཞུ་དགོས། འོ་ད་ཚུ་ཅི་ཞིག་བཅོ་དགོས་ས་ནོ། འོ་ད་དེ་འོ་དེ་ནས་སྦྱོར་བའི་བསྟེན་ཚུལ་ལས་ན་ང་དང་ཤོད་ད་ནོ་མོ་ད། འོ་ད་དེ་བ་དེ་ནས་ང་དང་སྡོང་པོ་བཀོད་པའི་མདོའི་ནང་། དེ་ནས་སྡོང་པོ་བཀོད་པའི་མདོ་དང་ད་ལྟར་གྱི་སངས་རྒྱས་མངོན་སུམ་དུ་བཞུགས་པའི་མདོ་གཉིས་ཟེར་ན་དེ་ནས་ལམ་རིམ་ཆེན་མོའི་ལུང་གཉིས་སུ་དྲངས་ཏེ་དེ་ནས་ང་དང་མོ་ལ་ཐུག་ནོ་མོ་ད། ད་དེ་བ་དེ་ནས་ཁག་ཅན་པོ་ཅི་ནོ་ཟེར་ན་རྩ་བ་དད་པ་སྦྱང་བ་ཞུ་ནོ། ད་དེ་བ་ཁག་ཅན་པོ་རེད་ཀྱག་འོ་ད་དེ་བ་ཤོད་པ་ཙང་དེ་ནས་ད་བསྟེན་པའི་བསམ་པ་སྤྱིར་བསྟན་པའམ་ཟེར་ད། བསྟེན་པའི་བསམ་པ་སྤྱིར་བསྟན་ཚུལ་པོ་དེ་ནས་ག་ཟུག་ཞིག་མོ་ལ་ནོ་ཉན་པོ། འོ་ད་དེ་བ་དེ་ནས་ང་དང་བསམ་པ་དགུ་ཚུགས་ཤིག་ང་དང་མོ་ལ་ཟེར། འོ་ད་རིན་པོ་ཆེ་སྐུ་མདུན་ནས་དེ་ནས་ཡི་བསམ་པ་ང་དང་བུ་ཛམ་བྷ་ལ་བུ་བསྟེན་ཅི་ལོ། ད་བསམ་པ་ཟེར་ཏེ་ང་དང་བསམ་པ་ང་དང་དགུ་ཡོད་དེ་ནོ་པ། འོ་ད་དེ་བསམ་པ་དགུ་པོ་དེ་ནས་ཁོང་འདི་རིན་པོ་ཆེ་སྐུ་མདུན་ནས་དེ་མགོ་མའི་རྒན་རིན་པོ་ཆེ་མ་ནས་མིན་ཐུན་མོང་མ་ཡིན་པ་མ་ཨི་ཟུག་ཞིག་བཞུགས་སྟོད་ཚུལ་དང་མ་ནས་ད་མ་མཁའ་འགྲོ་ཉིད་ཚང་ཅིག་འོ་ད་བསམ་པ་ད་རྒན་རིན་པོ་ཆེ་དེ་ནས་ཕྱག་དཔེ་ནང་ནས་གཟིགས་མ་ལོ་ད། འོ་ད་དེ་གཟིགས་དང་སྡོམ་ཞིག་འོ་ད་དེ་སྡོམ་པོ་ད་སང་ངེས་དུས་མ་འོ་ད་བསམ་པ་ད་དེ་སྡོམ་པོ་དེ་ནས་རིན་པོ་ཆེ་སྐུ་མདུན་ནས་གཟིགས་ཏེ་དེ་ག་ནས་ཕར་ལ་དེ་ནས་ཕར་ཧ་ལམ་ཐུགས་མ་བཞེད་མཁན་ཚོ་ཞིག་ཡིན་མ་ལོ་ད། འོ་ད་དེ་བ་དེ་ནས་ད་ཡིན་རིན་པོ་ཆེ་སྐུ་མདུན་ནས་ཧ་ལས་ཤེས་ང་དང་གཟིགས་ཡོད་དེ་ནོ། འོ་ད་གོ་མ་བོ་ཅི་ནོ་ཟེར་ན་བུ་མཛངས་པ། མཛངས་པ་ཟེར་ན་མཛངས་པ་མཛངས་མ་ཟེར་ནོ་ད། མཛངས་པ་ཟེར་ན་ང་དང་དག་ས་གོ་ཕྱོགས་གཅིག་ནས་ཡ་རབས། སྤྱོད་པ་ཡ་རབས། དེ་ནས་ང་དང་བསམ་པ་བཟང་པོ། བསམ་པ་ང་དང་ཆོས་ཤེས་རབ་ཅན་ཅིག་སྤྱོད་པ་བའང་ཡ་རབས། དེ་ནས་ཕ་བཟང་པོའི་ང་དང་ད་ཕ་བཟང་བུ་ཟེར་ན་ནོ་པ། འོ་ད་ཕ་བཟང་པོ་ཡོད་པ་ཕ་མ་བ་བཟང་པོ་ཡོད་ན་དེ་ཕྲུ་གུ་རྒྱུད་འཕུར་འདུག་བ། ཁྱེད་ཁོ་འཕུར་དགོས་པ་རང་བཞིན་ནས་ཅི་ཟེར་ན་ཕྲུ་གུ་ཡ་ལོ་3འི་ནང་ང་དང་ཡི་ལབ་ལོ་བཅོ་ཤེས་ཐོན་ནོ་པ། སོང་པ་ད་ཁོ་མ་ལབ་ན་ཁོ་རང་རང་བཞིན་ནས་འགྱུར་ར་ནོ་ད། འོ་ད་ཡི་མ་ཁག་ཅན་ནི་རུ་བ་ལ་ཕ་མ་གི་ནི་ང་དང་ཕྲུ་གུ་གི་ནི་མགོ་མ་ལོ་3པའི་ནང་ཕ་མ་གི་ནི་མིག་དཔེ་རྒྱ་ལ་བསྟན་དགོས་མ་ཁག་ཅན་ནི། བཅོ་སྙིང་མ་འགྲོ་ནང་བཅོ་དགོས་ས་ནོ། ད་དེ་ཟེར་ནས་ང་དང་དེབ་སིལ་ཅེས་སོགས་དེ་ནས་ཧ་ལས་ཧོ་ལས་ཟེར་ཅེས་སོགས་མ་ཉན་ན་མ་ནས་ང་དང་བཅོ་དགོས་ས་ནོ། དེ་བཅོ་ན་ཅན་ཕྲུ་གུ་ཡི་དེ་ནས་ཅག་ཁུ་ར་ནོ་ད། ད་དེ་ཟེར་ན་དེ་ནས་ཕ་མ་གི་ང་དང་ད་ཁ་ཏང་ཨ་སྤེ་ར་དང་དེ་ནས་ཕྲུ་གུ་ཡང་ཁ་ཏང་ཧ་འོ་འོ་ད་དེ་ཟེར་འདུག་བ། དེ་མེད་ན་ཧ་ལས་ཧོ་ལས་ཟེར་དུས་ཕྲུ་གུ་ཡང་བས་ཟེར་ཟེར་འདུག་བ། འོ་ད་དེ་འོ་ད་ཁོ་ལབ་པ་འགོ་སོ། ཕ་མ་གི་ནི་ཉི་མའི་ནང་དེ་ན་ཕ་མ་བཟང་པོ་གི་ནི་ལམ་ཉི་མའི་ནང་ལ་ཁོ་50་60ལབ་པ་ནོ་པ། འོ་ད་དེ་ན་མི་ཡོང་ཟེར་ན་མི་ཡོང་ན་ང་ད་ལབ་པ་ནོ། འོ་དེ་དེ་ག་ན་ཕྲུ་གུ་ཧ་ལས་འོ་ད་ཟེར་ཁ་མ་ལོ་གཉིས་གསུམ་ཞིག་ན་འགྱུར་ར་ནོ་པ། འོ་ད་དེ་འོ་ཞིག་ང་ལ་ཁོ་ཐོས་དགོས་ས་ནོ། དེ་མ་ཐོས་ན་ཁོ་དེ་འོ་ཅོ་ཨང་ནོ། སོང་པ་ས་ཡི་གུ་མ་ཁག་ཅན་ནོ། ད་ཕྲུ་གུ་ཆུང་ངུ་དེ་ན་དེབ་སིལ་ཅེས་སོ་ཡོན་ཆབ་ཕུལ་ཅེས་སོ་ཁོའི་མདུན་ལ་མཆོད་པ་ཕུལ་ཅེས་སོ་འོ་ད་དེ་འོ་མ་ཁག་དེ་ནས་ཁོ་ལྡབ་པའི་གཏིང་ཡང་བཞེས་ན་ནོ་ད། སོང་པ་དང་ཕ་མའི་ཚང་མའི་སང་ཁག་ཅན་ཅིག་ཡི་གོ་ཡོད་ནོ་ད་ཆུང་ཙ་ནས། འོ་ད་དེ་བ་ཅང་མ་ལབ་པའི་ཟུག་ཕུ་དུ་པ་རང་དེ་ནས་ཕྲུ་གུ་ང་དང་དེ་ནས་དེ་རྐུན་མ་རྒྱུ་ཅེ་ད་ཅིག་ཅིག་རྒྱུ་ནས་ཅང་ཅང་ཏན་ཏན་མི་རོ་ད། འོ་ད་ཡི་གོ་ང་དང་ཕ་མ་གི་ནས་མ་ཁྱོད་སོང་པ་དང་བུ་མཛངས་པ་ལྟ་བུའི་མཚན། འོ་ད་བུ་མཛངས་པ་ཟེར་ན་ཁྱོད་སོང་ཕ་མ་ཡ་རབས། འོ་ད་དེ་གང་དེ་ཕྲུ་གུ་ཤེས་རབ་ཡོད་མཁན་ཅིག་ཅག་ཨ་ནི་ང་དང་ཤེས་ཤེས་ཅིག་ཕ་མ་ཉེ་ཡིན་ཁྱོད་ན་ཕ་མ་འགྲིག་འགྲོ་འགྲིག་ནམ་རྒྱུན་ཁོ་རང་ནས་ཅག་ཧ་གོ་གང་ཅིག་འོ་ད་དེ་བས་ན་ཅིག་ཅོ་ནོ་དེ་ཕྲུ་གུ་བས་ཕ་མའི་ངོ་བ་ལྟ་ངོ་ཅོ་ནོ་ད། ཕ་མའི་ངོ་བ་ལྟ་ས་ཅོ་ཅེས་མ་ནས་ཕ་མའི་བསམ་པ་འགྲུབ་ཏོ་འགྲུབ་སྐྱོ་ས་ཅེས་མ་ནས་ཁོ་རང་འདོད་པ་ནང་བཞིན་ཅོ་མ་ནོ་མ་ནོ་ད། ཁོ་རང་རང་འདོད་དང་ས་ད་དང་དེ་རིང་ང་དང་ཁོ་རང་རང་རྒྱག་གི་ནོ་ད། ད་རུང་ཁྱོད་རང་མི་ཤེས་ས་མ་ནོ་ཟེར་ནོ། འོ་ད་དེ་མོ་དེ་ནི་ནོར་འཁྲུལ་རེད་ནོ་ད། དེ་ནི་དང་དེ་རིང་དེ་ནི་ང་དང་ནོར་འཁྲུལ་ཆ་ག་མ་ནས་མང་པོ་འདུག་བ། དེ་ན་ནི་དམིགས་བསལ་ལ་བུ་མོ་གོ་ན་མགོ་སྐོར་ཐེབས་ས་མང་པོ་འདུག་བ། ཕ་མས་ཟེར་ང་ལ་ཕ་མས་ཟེར་ག་མ་ཉན། དེ་ནི་ཁོ་ཨ་མིག་བཙུམ་ཟེར་འདུག་འོ་ད་དེ་ག་ནི་དེ་ནི་མགོ་སྐོར་ཐེབས་ད་དེ་ང་དང་རྒྱ་གར་རི་ནང་མ་ནས་ཁོ་རང་སྤེ་མ་ནས་ཁོ་རང་མ་ནས་ཁོ་རང་གྲངས་ཀ་མེད་མཁན་ནས་འོ་ད་དེ་ཁོ་རང་ངོ་ནས་ཤར་འདུག་བ། འོ་ད་དེ་འོ་དེ་ནི་དེ་ཁོ་གྱོང་པོ་ཁོ་རང་ཁོ་རང་ད། ཕ་མ་གི་དྲང་པོ་ཆུ་ཚོད་ལ་བལྟས་ཙ་ནི་ཉན་ན་མ་བྱས་ཙང་ཁོ་ཨ་སྨྱོན་པ་ཚོ་གྱུར་ཐོས་ཀྱང་ད་ང་དང་འདོད་ཆགས་ཟེར་གཟིགས་པ་སང་འོ་ད་ཉོས་པ་ཟེར་མ་ད་དང་རིག་མ་དང་ཆགས་པའི་ནང་སྐྱོ་ཚར། འོ་ད་དེ་འོ་དེ་ནི་ཕ་ང་དང་ཅི་ཟེར་ན་ད་ཕྲུ་གུའི་ ཕ་མའི་བསམ་བློ་ལ་བསྟུན་ཏེ་ང་དང་ལག་གཅོད་ཅེས་མ་ནས་ལྟེ་བ་ནང་བཞིན་སྒྲུབ་ཅེས་མ་ནས་རང་གི་བསམ་པ་ནང་ད་དེང་རིང་མདང་དེ་རིང་བརྗོད་ན་mindset, attitude། ཨོ་ད་ལྟེ་བ་ཡིན་རོ། ད་mindset གོ། ཕ་མས་ཡ་དེ་ན་དེ་ངས་ཅི་བརྗོད་ན་ཕ་མ་ཐ་དུ་བ་ཐ་ད་མི་དེ་ཚོ་གི་ལྟ་ཚུལ་གྲུབ་པའི་ལག་གཅོད་ཅེས་ཅི་ཞིག་ཡིན་ན་ཕ་མ་བསྟུན་ཏེ་གཅོད་ཅེས། དེ་མེད་ན་ཁོ་ཕ་མ་མི་ཤེས་མཁན་ཚོ་ཞིག་ང་ད་དེ་རྒྱུས་ཆ་མེད་ན་ཁོ་ང་ད་གྲོས་བསྡུར་བྱོས་ཏེ་ང་ད་གཅོད་ཅེས་ཡོད་དེ་ན་ཁོ་ཨོ་ད་ཡོད་དེ་བུ་མཛངས་པ་ལྟ་བུའི་སེམས། ད་དགེ་བའི་བཤེས་གཉེན་པོ་ད་དེ་ཚོའི་སྐོར་དེ་ནི་ཟུག་ཞིག་དགོས་བསམ་མོ་མོ་ད། དགེ་ཕྲུག་པོ་དེ་ནི་དགེ་བའི་བཤེས་གཉེན་ནི་ཅི་ནང་བཞིན་བྱོས་ཏེ་འགྲུལ་ཅེས། ད་རིན་པོ་ཆེ་ཚོགས་ཁང་བདེན་པའི་ཡིན་ནོ། ད་རིན་པོ་ཆེ་ཚོགས་ཁང་ནི་ནམ་རྒྱུན་མོ་ལ་མོ་ལ་ཟེར་ཅིང་མཛུབ་མོ་གང་སང་ཤར་ནོ་དེ། འོ་ད་དགེ་རྒན་པོ་དེ་ནི་ཡི་བདེན་པའི་བྱོས་ན་ཤར་ཡི་བོ་ནོ་པ་ཡི་བོ་ཤར་ཡི་ནོ་པའི་མོ་ལ་ག་ཏོ་དགེ་ཕྲུག་པ་འདི་ན་ག་ན་ག་ན་ཤོད་ཅི། འོ་ད་ཡི་ཟུག་ཞིག་སྐྱོད་ན་དེ་ནི་བདེན་པའི་ང་དང་ད་ཡི་ཆོས་པོ་ནང་བཞིན་འགྲུབ་པ་རྒྱག་པ། ད་དེ་མ་དགེ་རྒན་ཚད་ལྡན་ཅིག་རེད། འོ་ད་གཞན་མ་ཞིག་ན་དབང་པོ་ཅིག་རེད་མོ་པ། དགེ་རྒན་ཚད་ལྡན་ཅིག་འོ་ད་དེ་ཚོ་ཁྱིམ་ཚང་ས་ང་དང་ནཱ་རོ་པའི་ང་དང་ཅི་ཚོ་ན་ད་དེ་ལོ་པ་སེ་ན་ཚ་ཚོ་ཡིན་ནོ་པ། འོ་ད་དེ་འོ་དེ་ནི་འོ་ད་དེ་བདེན་པའི་ཁོ་རང་ཅིག་ཡོད་ཀྱང་པ་ཡིན་ན་ཁོ་རང་འགྲེལ་བཤད་མང་པོ་ལ་ད་འདུག་ཤིག་དེ་ནས་གཉིས་པ་བོ་དེ་ནས་ང་དང་རྡོ་རྗེ་ལྟ་བུའི་སེམས། རྡོ་རྗེ་ཟེར་ན་མི་ཕྱེད་ཅེས་པ་ང་དང་རྡོ་རྗེ་ཞུ་ན། མི་ཕྱེད་པ་བཛྲ་ཞུ་ན་མི་ཕྱེད་ཅེས་པ་དེ་རྡོ་རྗེ་ཞུ་ན། འོ་ད་དེ་ནས་དད་པ་བོ་ང་དང་དགེ་རྒན་ལ་དད་པ་བོ་ལང་པོག་ཅིག་སྐྱེས་ས་ན་དེ་ག་ནས་སུའི་ཧྲུག་ཅིག་ཚོ་བཏང་། འོ་ད་དེ་ནས་དགེ་རྒན་ལ་མ་ནས་ཕན་མེད་ཅིག་ཡོད་ན་དེ་ནས་རྡོ་རྗེ་ལྟ་བུའི་སེམས་ཞུས་ཏེ། འོ་ད་དེ་ཚོ་གི་དེ་ནས་བླ་མ་ང་དང་ད་དེ་ཚོ་གི་ང་དང་དེ་ནས་བསམ་བློ་ལྟ་བུ་བཏང་དང་མི་འགྱུར་བའི་དེ་ནས་སེམས་ཤིག་འོ་ད་དགེ་ཕྲུག་པོ་དེ་ནས་འཛུགས་ཤིག་དགོས་བསམ་བློ། དེ་ནས་ས་ལྟ་བུའི་སེམས། འོ་ད་ས་ལྟ་བུའི་སེམས་ས་ཟེར་ག་ན་ང་དང་ཅི་ཚང་མ་ཐག་འགྲོ་བ་ལ་ས་ང་དང་ཚང་མ་སེ་ག་ཁུར་དུ་འདུག་ཟེར་དུ་ན་པ། ང་ཡི་བོ་ཅི་འདྲའི་ཤ་ར་ཐུ་ཟེར་གང་ཅང་སུའང་ཅང་མེད་དེ་ན་པ། འོ་དེ་ན་སོ་ལ་དེ་བླ་མའི་བྱ་བ་ཚང་མ་ང་དང་པ་ཐག་གང་ཅིག་བྱ་བ་ཆེ་ཆུང་ཅི་ཞིག་ཡིན་ན་ཅོ་ཅི་ལ་ང་དང་ཐག་གང་ཅིག་ཐ་ན་ང་དང་འདྲ། དེ་ལོ་པའི་ནཱ་རོ་པ་ང་དང་ཞིང་པ་བོ་ང་དང་དོན་དང་ཅི་ལོ་ཆ་ལ་ཟེར་དོན་ན་སྙིང་པོ་ཛ་ར་ཡ་རྒྱག་པ་ཛ་ར་སྐུ་ཟེར་རྒྱག་ཐེ་ཚོམ་མེད་པ་ཁོ་རང་སྐུ་འདུག་པ་བླ་མས། ད་དེ་ག་ང་དང་གྲུ་ཟུར་ཛ་མི་རོ་གོ་སྐུ་མ་ཆ་མ་ཆ་མ་རོ་ད་བླ་མས་བཀའ་གསུངས་པ་ཙམ་མ་ནས་ཐེ་ཚོམ་མེད་པ་སྐུ་འདུག་བླ་མ་ད་ཆོ་ལོ་ངོ་འདུག་འདུག་ཅེས་སུ་རྒྱུ་མཚན་དེ་ཡོད་ན་བླ་མས་གོ་ད་ཚར་ཚར་གྱི་བྱུང་བ་ན་སྙིང་པོ་འོ་ད་དེ་གོ་ན་དེ་ནི་དེ་ནི་ང་དང་ཅི་ཟེར་ན་ད་མ་ནི་འོ་བརྒྱལ་ང་ནི་མ་ནི་མང་པོ་ང་དང་གཟིགས་པས་ན་པ་གྲོང་སྐྱིད་གྲོང་སྐྱིད་ཁོ་རང་ཕ་ལ་འཇི་ཟ་དེ་ནི་འོ་ད་དེ་ཚོ་ང་དང་ད་ཆེ་ཆུང་མང་པོ་ད་ཐོས་མང་པོ་ཡོད་དེ་ནི་འོ་ད་དེ་ཚོ་གི་དེ་ནི་ས་ལྟ་བུའི་སེམས་ཅི་ཚང་མ་ང་དང་ཐག་གང་ཅིག་བླ་མའི་བྱ་བ་ཐག་གང་ཅིག་དེ་ནས་ང་དང་ཅི་བྱ་ན་ད་ཁོར་ཡུག་གི་རི་ལྟ་བུའི་སེམས། འོ་ད་ཁོར་ཡུག་ང་དང་རི་ཙོགས་སི་སེམས་ཅན་ད་རི་ཙོགས་ཤིག་ཡིན་ན། རྒྱ་མཚོའི་མདུན་ལ་ཡོད་མཁན་ནི་རི་ཞིག་ཡོད་ན་རྦ་རླབས་པའི་ཟུག་ཙམ་ཞིག་རྦ་རླབས་ང་དང་ཡི་ཟུག་བྱོན་ན་འོ་ད་རི་ང་དང་འགུལ་ཅེས་མ་རུང་བ། འོ་ད་དེ་ཚོ་ད་ང་དང་ཅི་བྱ་ན་ད། ང་དང་བླ་མའི་བྱ་བ་བྱོན་ན་སྙིང་པོ་ཐེ་ཚོམ་མ་ནི་མེད་མཁན་ཅིག་ད་སེ་ནཱ་རོ་པ་ཚོ་ལ། འོ་ད་བླ་མའི་བྱ་བ་བྱོན་ན་སྙིང་པོ་ཐེ་ཚོམ་མ་ནི་མེད་མཁན་ཅིག་དགོས་བསམ་འོ་མ་ལ་འོ་ད་དེ་ཚོ། དེ་ནས་ང་དང་ཅི་ཟེར་ན་འཇིག་རྟེན་གྱི་ང་དང་བྲན་ལྟ་བུའི་སེམས་ད་དང་འདི་རིང་ཡང་ད་ཡི་གུ་དེ་ཙམ་ཞིག་མེད་ཀྱག་མ་ལ། བྲན་བརྗོད་ན་ང་དང་ད་ཞབས་ཕྱི་ཞུ་གང་ངམ། ད་ང་དང་ཁ་གྲངས་ཞུ་ཟེར་ན་ཁོ་ལ་ཞུ་གང་ཚུགས་ཟིན་ནོ་ད། འོ་ད་དེ་འོ་དེ་ནི་འཇིག་རྟེན་གྱི་བྲན་ལྟ་བུའི་སེམས། བྲན་པ་ཁོ་རང་དབང་མ་ནི་མེད་ཀྱག་ལ་ནི་དཀོན་པའི་ཅི་ག་ཟེར་ན་དེ་ན་འོ་ང་དང་ཆོག་གོ་ཟེར་ན་པ། འོ་ད་གསུངས་པ་ཙང་དེ་ང་དང་དེ་བའང་དེ་ནི་ང་དང་བྱ་བ། དོན་དག་བྱ་བ་ངན་པ་ཞིག་ང་དང་མི་སེམས་ཟེར་ན་ད་བདེ་སྤྱོད་གསང་བ་བྱུང་ན་ད་ཆོག་གོ་ན་བདེ་སྤྱོད་གསང་བ་ཆོག་གོ་ཟེར་པ། འོ་ད་དེ་ཚོ་གི་བྱ་བ་ངན་པ་དེ་ཚོ་ཡིན་ན་དེ་བ་ང་དང་མི་སྤྱོད་ཟེར་ཏེ་རང་དབང་མེད་ཀྱག་འོ་ད་དེ་ཚོ་སྐྱོད་པ་དང་དེ་ནས་བྲན་འཇིག་རྟེན་གྱི་བྲན་ལྟ་བུའི་སེམས་ལྔ་པ། འོ་ད་དྲུག་པ་པོ་ཅི་ནོ་ཟེར་ན་ང་རྒྱལ་མེད་པ་དེ་ནས་ཕྱག་དར་བ་ལྟ་བུའི་སེམས། འོ་ད་ཕྱག་དར་བ་ཟེར་ན་ང་དང་བཀའ་ཆད་ཆོག་ག་ནས་ནོ་པ་བཀའ་ཆད་ཆོག་ག་ངོ་ལ་ཁོ་ང་རྒྱལ་དེ་ཙམ་ཞིག་མེད་ཀྱག་འོ་ད་དེ་བ་སྐྱོད་པ་དང་དེ་ནས་ང་རྒྱལ་མེད་པ་ད་བླ་མའི་བྱ་བ་ང་དང་ཅི་ཞིག་ཆོག་གི་ནང་དེ་ནས་ང་ཡི་ཅིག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 ་ཡིན་ཟེར་ཏེ་ང་དང་ང་རྒྱལ་མེད་པ་ལ་འོ་ད་ཕྱག་དར་བ་ཟེར་ཟེར་ང་དང་བླ་མའི་བྱ་བ་ཅི་ཞིག་ང་དང་དོན་དག་ཆོག་གོ་ནང་འོ་ད་བླ་མའི་ང་དང་ཆོས་མོལ་ནང་འོ་ད་དེ་ཁུར་པོ་ང་དང་བཟོད་མཁན་ཅིག་འོ་ད་དེ་ཚོ་གི་དེ་ནས་ཅི་ཞུ་ན་ད་ཕྱག་དར་བ་ལྟ་བུའི་སེམས། འོ་ད་དེ་ན་ཚོ་ལ་དེ་ནས་ང་དང་ཅི་ཞུ་ན་ད། འོ་ད་བླ་མའི་ང་དང་ཞུམ་པ་ལྟ་བུའི་སེམས། ད་བླ་མའི་བྱ་བ་ག་ཚོད་ཞིག་ན་ཐག་ཀ་ནས་ང་དང་ཞུམ་པ་ལྟ་བུའི་སེམས། འོ་ད་ཞུམ་པ་བ་དེ་ནི་དང་དེ་རིང་ང་དང་མི་འདྲ་མི་འདྲ་རྒྱུན་རིང་ནོ་ཟེར་ནོ། ད་སྔ་མ་ཡིན་ན་ང་དང་རྟ་ནང་བུ་བ་ཞོན་རྒྱག་དེ་དེ་ནས་ང་དང་ད་མོ་ཊར་འཁོར་ལོ་བ་ཞོན་རྒྱག་དེ་ནས་ལྕགས་རྟ་ཚོ་ཟིག་ག་ཞོན་རྒྱག་དེ་དེ་ནས་ང་དང་ད་མོ་ཊར་འཁོར་ལོ་བ་ཞོན་རྒྱག་དེ་ནས་ད་མེ་འཁོར་རེ་ན་ཞོན་དུ་མེ་འཁོར་ཟན་རེ་བས། འོ་ད་དེ་ན་ཚོ་ལ་དེ་དང་དེ་རིང་ང་དང་གནམ་གྲུའི་ནང་ཞོན་ཁོ་དེ་རྒྱུན་རིང་ཆ་ནོ། སོང་པ་སང་ད་གནམ་གྲུ་ཙོགས་ཤིག་ཡིན་ན་དེ་ན་ང་དང་མི་ཡི་ཙམ་ཞིག་ཁུར་ར་ནོ། དེ་ནས་དེ་ན་ཚོ་ལ་དེ་ཅ་ལག་ཚང་མ་ཁུར་ར་ནོ། འོ་ད་དེ་ན་ཚོ་ལ་མེ་འཁོར་ཀུན་ནི་ད་དེ་སང་ཐ་དེ་ང་དང་ཁུར་ར་ནོ། འོ་ད་དེ་ཁུར་ཟེར་ནས་དེ་ནས་ང་དང་ད་མི་ཐག་མི་ཐག་སྤེ་ར་མ་ནས་མེད་ཀྱག་འོ་ད་དེ་ཚོ་དེ་ནས་ཞུམ་པ་ལྟ་བུའི་སེམས། དེ་ནས་དེ་ག་དེ་ནས་བརྒྱད་པ་པོ་དེ་ནས་ང་དང་ཁྱི་ལྟ་བུའི་སེམས། ད་ འོ་ད་ཁྱི་ཟེར་ག་མ་ང་དང་ཁ་ཅིག་བཏང་ཚར་ཁོ་ནས་ཕ་ལ་ཁོ་ཁ་སྐྱེ་ན་འདྲ་རྡུང་ན་འདྲ་ཡང་ཁོའི་རྔ་མ་ལངས་འདུག་བ། འོ་ད་ཁྱི་ནང་བི་ལངས་སྐྱེ་པ་ས་ན་མི་ཁྱ་དེ་འདུག་ན་ཁྱི་ནང་བཏང་སྐྱེ་མ་ནི་སྦྱིན་བདག་རེད་ངོ་བ་མ་ཧྲིན་གྱི་བཏང་ད་རྡུང་ནང་ཁོ་ཁུར་དུ་འདུག་འདུག་བ་ཁྱི། འོ་ད་དེ་ཚོ་ང་དང་ཁྱི་ལྟ་བུའི་སེམས། དོན་དག་གང་དང་ཁྱི་བའི་ཐོག་སྦྱིན་བདག་ཁ་ཚ་སེ་འདུག་ནོ་པ། འོ་ད་སོང་པ་དང་བླ་མས་ང་དང་ཅི་ང་དང་བཀའ་ཞིག་ས་འདུག་འོ་ད་དེ་བར་ང་དང་སྲུང་སེ་འདུག་གམ་ཚོ་ཞིག་འོ་ད་དེ་ཚོ་གི་དེ་ནས་དོན་དག་ཆག་འཇུག་ད་རིན་པོ་ཆེ་གསུངས་ནི་ཆག་འཇུག་མ་ལ་ཆག་འཇུག་མ་ན་བེར་ཀ་སར་ཆེ་དང་ཆག་འཇུག་ཡོད་མོ་ད། འོ་ད་དེ་བར་ང་དང་ད། བླ་མའི་རོ་ལ་ང་དང་སྐད་དེ་ན་རོ་བླ་མའི་རོ་ཆེ་སོ་ད་རོ་ལ་དེ་ནས་ང་དང་མི་གཟུགས་མེད་མཁན་ཅིག་ད་དེ་བར་ཧྲོ་བོ་ང་དང་མི་ཡོང་མཁན་ཅིག་འོ་ད་དེ་ཚོ་དེ་ནས་ཁྱི་ལྟ་བུའི་སེམས། དེ་ནས་ང་དང་ཅི་བྱུང་ད་གུས་པ་བ་ང་དང་ཅི་བྱུང་ད་ང་དང་ཙམ་ཞིག་འགྲུལ་དགོས་ན། བླ་མའི་བྱ་བའི་སྟེང་ང་དང་ཙམ་ཞིག་འགྲུལ་དགོས་ན་ང་ལ་མི་ཡང་ག་ད་ང་དང་གྲུ་ལྟ་བུའི་སེམས། འོ་ད་གྲུ་གཟིངས་ཚོགས་སེ་ང་དང་སེམས། འོ་ད་དེ་བས་དེ་ནས་ནི་དེ་ནི་གྲུ་གཟིངས་ཟེར་ག་མོ་ང་དང་ཉིན་མཚན་མེད་པ་ང་དང་འགྲུལ་ལ་ནོ་བ། ད་ང་མ་ཚོགས་ཤིག་ན་མ་འགྲུལ་ལ་ནོ་བ་ཅེས་བརྗོད་ན་ཁོ་ལུང་སྤོ་སེམས་དེ་འགྲུལ་ཅེས་ནོ་མ་གཏོགས་དེ་བས་ན་ང་དང་ནུབ་ང་དང་རྒྱང་དགོས་ཅེས་ན་དེ་ཅང་མེད་རྒྱག་པ། འོ་ད་དེ་བས་དེ་ནི་ཉིན་མཚན་མེད་པ་ང་དང་མང་པོ་འགྲུལ་ཉན་ནོ་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ང་དང་སིང་ལེ་ཕེབས་ད་ནི་ཟླ་བ་13་ཕེབས་སྐྱབས་ཞུ་ནོ་ད། འོ་ད་དེ་ཚོ་བས་དེ་ནི་ད་དང་དེ་རིང་ང་དང་ནུབ་མོ་ད་དེ་ན་ད་ཅི་ན་མེད་ན་ད། འོ་ད་དེ་བས་དེ་ནི་སྐྱོ་བ་མེད་པའི་མི་སྐྱོ་གང་ཅིག་ད། སོང་པ་སང་ད། འོ་ད་དེ་ཚོ་གི་ང་དང་ཅི་བྱུང་ན་ད། བསྟེན་ཚུལ་པོ་དེ་ནི་རྒྱ་ལས་ད་བླ་མ་བསྟེན་འདོད་འདོད་མཁན་ཅིག་ཡིན་ན། ཨི་དགུ་པོ་ང་དང་རྒྱ་ལས་ཆོས་ཚན་ང་དང་མཁྱེན་ཏེ་འོ་ད་བསྟེན་ཐུབ་པ་ཞིག་བྱུང་ན། དེ་ནས་ཨི་བོ་ཨི་དགུ་པོ་ང་དང་བསམ་པ་བྱུང་ཐུབ་མཁན་ཅིག་བྱུང་ན། དེ་ནས་བླ་མ་བསྟེན་ཚུལ་པོ་དེ་ནི་ཚུལ་བཞིན་དུ་ང་དང་ཡོང་ཅེས་སི་དེ་ནི་རེ་བ་ཡོད་ཀྱང་མ། སོང་པ་སང་ད། རྩ་བ་དད་པ་སྦྱང་བ་ཞུ་མཁན་པོ་འོ་ད་དེ་བོ་དེ་ནི་ད། ད་རྩ་བ་དད་པ་སྦྱང་བ་ཞུ་མཁན་པོ་དེ་ནི་དད་པ་པོ་ཅི་ནོ་དེ་ནི་དད་པའི་ནང་ད་དད་པ་པ་ང་དང་ན་ག་གསུམ་ཡོད་དེ་ནོ་པ། དེ་ནང་ན་དག་ས་ཡི་བའི་ཀ་དེ་ནི་དང་བའི་དད་པ་པོ་གཙོ་བོ་ཡིན་ནོ་མ་པ། ད་དང་བའི་དད་པ་ཟེར་ན་དང་བ་ཟེར་ན་ལག་མོ་ཟེར་ན་ད་ལག་མོ་པ་ག་ཟུག་ཤེས་བ་ནོ་ཟེར་ན་བླ་མ་ཡོན་ཏན་ཅིག་མཐོང་ན་དང་བའི་དད་པ། ད་བླ་མ་ང་དང་སྐྱོན་མི་མཐོང་ཅིག་པོ་ད་ནམ་རྒྱུན་ང་དང་ཞུ་གི། བླ་མ་གི་ནི་མ་ལ་ད་དེ་བར་གོ་མ་གོ་མ་ཤེས་ཡོན་ཐོན་ཚུལ་ལ་སྐྱོན་རྟོག་གི་བློ་མི་འཛིན་ཚུལ་གཙོ་བོ་ཡིན་ནོ་མ་ལ་ད། འོ་ད་དེ་བས་མ་ཁག་ཅན་ཡིན་ཀྱང་ད་སྐྱོན་མི་ལྟ་དེ་ན་སྐྱོན་མ་ང་དང་མི་ཉམས་མི་ལྟ་ཅིག་མ་ཁག་ཅན་ཡིན་ཀྱང་ད། འོ་ད་མཐོང་ན་དེ་སྐྱོན་པོ་སྐྱོན་ལ་མི་བྱ་ཅིག་ང་དང་མི་ལྟ་ཅིག་འོ་ད་དེ་བས་དེ་སོང་པ་སང་ད་དང་བའི་དད་པ་ཞུ་ན་བླ་མ་ཡོན་ཏན་མཐོང་ཅིག་གཙོ་བོ་ཡིན་ནོ་མ་ལ་ད། སོང་པ་སང་དང་བའི་དད་པ་གཙོ་བོ་ཡིན་དེ་བྱུང་ན་དེ་ནས། དེ་ནས་བཀའ་དྲིན་རྗེས་སུ་དྲན་བྱེད་ན་དེ་ཚང་མ་དེ་ནས་ཁོ་ན་རང་ཤུགས་ཀྱིས་ཡོང་བ་ནོ་མ་ལ་ད། འོ་ད་བཀའ་དྲིན་རྗེས་སུ་དྲན་ན་ག་ཏོ་དེ་ནས་ང་དང་ཅི་ཟེར་ནོ་ད་དེ་ན་ནི་དེ་ནས་དེ་རུ་ཡོད་པའི་སྟེང་ནས་དེ་ནས་བཀའ་དྲིན་རྗེས་སུ་དྲན་ན་ཡང་བསྐྱར་ང་དང་དད་པ་བ་དེ་ནས་ལྟ་ན་ཆ་ནོ་མ་ལ་ད། འོ་ད་ཡི་གུ་དེ་ནས་མ་ཁག་ཅན་ནི་ད་ཡི་གུ་དེ་ནས་ད་རིན་པོ་ཆེ་སྐུ་མདུན་དུ་མ་ལ་རང་རང་སོ་སོའི་ཉམས་མྱོང་ཐོག་ནས་ལྟ་ན་དེ་ནས་ཡི་གུ་ཅང་ཁག་པོ་མ་ནོ་མ་ལ་ད། འོ་ད་དེ་ནི་རང་དེ་ནི་ཉམས་མྱོང་དེ་ནི་མྱོང་བ་ཁོ་རང་དེ་ད་ཕྱོགས་གཅིག་ནས་འོ་ད་མྱོང་བ་ལྟ་ན་དེ་ནི་ཧ་གོ་བ་ནོ། དེ་ནི་ཕྱོགས་གཅིག་ནས་ད་ཡིད་ང་དང་ཡིད་དག་སའི་ཡིད་དང་བ་སྐྱེ་ཚུལ་གང་དེ་ནི་མྱོང་བ་ཐོན་ཅེས་པོ་ད་བདེན་པའི་ཁག་པོ་ཡིན་ནོ་ད། མྱོང་བ་ཐོན་ཅེས་པོ་མ་ཁག་པོ་ནོ་མ་ལ་དག་སའི་ང་དང་ད་ལམ་རིམ་ཡིན་ན་དག་ས་བདག་གཞན་མཉམ་བརྗེའི་བསམ་པ་དང་དག་སའི་ང་དང་མར་ཤེས་ད་རིན་པོ་ཆེ་སྐུ་མདུན་དེ་རིང་ད་མར་ཤེས་མ་ལ་ང་དང་ནམ་རྒྱུན་མར་ཤེས་མ་ལ་ད་ཅིང་མར་ཤེས་དང་བཤེས་གཉེན་བསྟེན་ཚུལ་ན་བཤེས་གཉེན་གྱི་སྒོ་ནས་བཤེས་གཉེན་བསྟེན་ཚུལ། འོ་ད་དེ་ནས་མར་ཤེས་དེ་ནས་དག་སའི་ང་དང་བདག་གཞན་མཉམ་བརྗེ་ཀུན་ད་ཡི་གུ་ང་དང་རང་ཡང་སེམས་མི་ནང་ང་དང་མྱོང་བ་ཐོན་ཅེས་པོ་ཟ་ཞིག་ཁག་པོ་ཡིན་ནོ་མ་ལ་ད། འོ་ད་དེ་ཚོ་གསུངས་པ་སང་ད་ནས། དེ་ནས་ད་སངས་རྒྱས་སི་ང་དང་ཅི་སོང་ད། རྩ་བ་དད་པ་སྦྱང་ཚུལ་པ་དེ་ནས་ང་དང་ཕྱོགས་གཅིག་ནས་ད་བླ་མ་ང་དང་བསྟེན་ཚུལ་པ་དེ་ནས་ང་དང་འདུལ་བ་ནས་ང་དང་གསུང་ཚུལ་གཅིག་འོ་ད་དེ་ན་སོ་ལ་དེ་ནས་ང་དང་ཅི་ཞུ་ནོ་ད་ཕ་རོལ་ཏུ་ཕྱིན་པའི་གཞུང་ནས་ཕར་ཕྱིན་ཞུ་ན་མདོ་ཕྱོགས་ལ་མ་དང་བས་མདོ་ཕྱོགས་ནས་གསུང་ཚུལ་གཅིག་འོ་ད་དེ་ན་སོ་ལ་ངག་ནས་གསུང་ཚུལ་གཅིག་ང་དང་ཁག་གསུམ་ཙོགས་ཤིག་ཞུ་དེ་ནོ་མ། འོ་ད་འདུལ་བའི་ནང་དེ་ནི་བླ་མ་བོ་དེ་ནི་ད་འདུལ་བའི་ང་དང་མཁན་སློབ་མ་ལ་འོ་ད་ཉེ་ཞ་ཁྱིམ་པ་ཙོགས་ཤིག་ཡིན་ན་དགེ་བསྙེན་ནས་སྡོམ་པ་བོ་ཞུ་དེ་ན་དེ་འདུལ་བའི་མཁན་པོ་ཙོགས་ཤིག་ཞུ་དེ་ན་ད་ཉེ་ཞ་དགེ་བསྙེན་ནས་སྡོམ་པ་ཞུ་ས་ན་ཉེ་གནས་སུ་སྡོམ་པ་ཞུ་ས་བོ་འདུལ་བའི་མཁན་པོ་ཙོགས་པོ་ཉེ་ཞ་ད་ཁྱིམ་པ་བོ་ན་འོ་ད་དེ་བོ་དགོས་རང་འོ་ད་དེ་བོ་དེ་ནི་དགེ་བསྙེན་ནས་སྡོམ་པ་ཞུ་ས་ན་དེ་བོ་དེ་ནི་ང་དང་ད་སངས་རྒྱས་ནང་ཙོགས་ཤིག་ང་དང་གཟིགས་ན་དེ་ག་རྒྱ་གར། འོ་ད་ཙུག་ཤིག་ང་དང་སངས་རྒྱས་ན་འདྲ་བར་ལྟ་བར་བྱའོ་མོལ་ཏེ་མོལ་ཏེ་རྒྱ་མོ་ད་སངས་རྒྱས་སུ་ལྟོས་མོལ་ཏེ་མོལ་ཏེ་མེད་རྒྱ། འོ་ད་དེ་ནས་ཕ་རོལ་ཏུ་ཕྱིན་པའི་གཞུང་ནས་དེ་བ་ཅི་ནོ་ཟེར་ན་དེ་བ་ཕན་ཐོགས་ན་དེ་ནས་སངས་རྒྱས་ལ་ཕན་ཐོགས་མཁན་ཙོགས་ཤིག་གནོད་སྐྱེལ་ན་དེ་ནས་སངས་རྒྱས་ལ་གནོད་སྐྱེལ་མཁན་ཙོགས་དེ་ཙུག་ཤིག་གྱུར་པ་སང་དེ་ནས་སངས་རྒྱས་ན་འདྲ་བར་ལྟོས་མོལ་ཏེ་མོལ་ལ་མཛད་དེ་ནོ་མོ་ད། དེ་ནས་ཅི་ཞུ་ནོ་ད། ང་དང་ཕ་རོལ་ཏུ་ཕྱིན་པའི་གཞུང་ནས་དེ་ནས་བླ་མ་སངས་རྒྱས་སུ་ང་དང་ལྟ་དགོས་བསམ་ལ་མོལ་ཏེ་རྒྱ་མོ་ད་ཡིའུ་དེ་ནི་བཀག་ཤོག་ཅིག་ཡིན་ནོ་མོ་ད། འོ་ད་བླ་མ་སངས་རྒྱས་སུ་ལྟ་དགོས་ཤེས་སུ་མོལ་ཏེ་རྒྱ། དེ་ནས་ངག་ད་ནི་དེ་ནས་འོ་ད་ཅི་ད་དག་ས་ཡོད་ཐེག་པ་ཆེན་པོ་ཡོད་པ་རེད། ཕ་རོལ་ཏུ་ཕྱིན་པ་དེ་ནི་ཐེག་པ་ཆེན་པོ་འོ་ད་དེ་བས་སངས་རྒྱས་སུ་ལྟ་དགོས་ས་མང་པོ་དེ་ཀྱང་། དེ་ནས་ངག་ཟེར་ནས་འོ་ད་སངས་རྒྱས་རྫོགས་ལྟ་དགོས་ས་མ་གཏོགས་སངས་རྒྱས་སུ་ལྷག་ག་དེ་ནས་ང་དང་ལྟ་དགོས་ས་མང་པོ་ད། འོ་ད་དེ་བས་དེ་ནས་ཅི་བྱུང་ན་ད་འོ་ད་དེ་ཚོ་གི་དེ་ནས་ལྟ་ཚུལ་གསུམ་ཡོད་དེ་ནས་འོ། དེ་གསུམ་མེད་ན་ནི་དག་ས་ང་དང་ཕར་ཕྱིན་ཐེག་པའི་དག་ས་ང་དང་སངས་རྒྱས་སུ་དངོས་སུ་ལྟ་དགོས་ཤེས་པོ་དེ་ནི་དཀའ་ལས་ཁག་ཤོས་སུ་ཡིན་མ་དཀའ་སྤོ་ཡིན་ནོ་མ་ད། སོང་པ་སོང་པ་ད་དེ་ཟུག་ཞིག་ང་དང་དེ་ནི་ང་དང་ད་ཅི་བྱུང་ན་ད། བསྟེན་དགོས་ཤེས་པོ་ད་ཟུག་ཞིག་ང་དང་གསུང་བ་ད་དེ་ནོ། ད་དེ་བསྟེན་ཚུལ་དང་དེ་ནི་ང་དང་སངས་རྒྱས་སུ་ལྟ་ཚུལ་དང་དེ་ནི་ཟུག་ང་དང་བོད་དེ་བླ་མ་གུན་ནས་གསུང་ཚུལ་ལ་དེ་ནི་ཁག་གཉིས་ཚོགས་ཤིག་ཡོད་ཀྱང་མ་ད། དོན་དངོས་པོའི་གནས་ཚུལ་ལ་སངས་རྒྱས་མ་ནའང་དེ་ནི་སངས་རྒྱས་སུ་ང་དང་ལྟ་དགོས་མཁན་ཚོགས་ཤིག་དེ་ཟུག་མོལ་མཁན་ཡོད་ཀྱང་མ་ད། འོ་ད་དེ་བོ་ཅི་ནོ་ཟེར་ན་དེ་ནི་དག་ས་ང་དང་ད་པོ་ཏོ་བ་ཆེན་པོ་ཡིན་ཏེ། བླ་མ་བྱིན་རླབས་ཆེ་དང་ཆུང་བ་དེ་ནི་ངོ་ལ་མ་ཡིན་རག་ལ་རག་ལ་ཟེར་ཏེ། བླ་མ་བྱིན་རླབས་ཆེ་དང་ཆུང་བ་པོ་དེ་ནི་ངོ་ལ་བླ་མ་ཁོ་རང་རག་ལ་ས་མ་ནོ། རང་གི་དད་པ་རག་ལ་ས་ནོ་མོལ་ཏེ་མོལ་ཏེ་ཀྱང་། འོ་ད་དེ་བོ་དེ་ནི་དག་ས་དངོས་སུ་དེ་ནི་སངས་རྒྱས་མ་ནའང་དེ་ནི་སངས་རྒྱས་སུ་ལྟ་དགོས་ང་དེ་ཁུངས་ཤིག་ཏུ་བཤད་ཤོད་ད་ནོ་མོལ་ཏེ། ད་རིན་པོ་ཆེ་ཁོ་རང་སྐུ་མདུན་ནས་མོལ་ཚེ་ཐོག་འོ་ད་བླ་མ་སངས་རྒྱས་སུ་ག་ནས་མེད་དོ་དེ་བོ་དེ་ནི་དེ་མ་འགྲིག་ཡོང་ན་མོལ་ཏེ་རིན་པོ་ཆེ། བཤེས་གཉེན་དེ་ཚོ་ལ་གོ་བ་མ་ཆགས་ས་དེ་རིང་དེ་ག་མ་སར་པའི་མོལ་ལ་ཟེར་ད་མི་རག་པ་ནམ་རྒྱུན་ནས་མོལ་ལ་ཟེར་ཅིན་ད། དེ་ནི་བཤེས་གཉེན་དེ་ཚོ་ལས་དེ་ནི་ཚེ་ཨི་ཟུག་གོ་བ་མ་ཆགས་ས་ནོ། བླ་མ་སངས་རྒྱས་སུ་དངོས་སུ་ཁོ་རང་ང་ད་ཡིན་ཀ་ནང་ཞིག་ཁོ་རང་ལྟ་དགོས་ས་ནོ་མོལ་ཏེ། ད་ཡི་བོ་མ་ཁག་སོང་ཀྱང་ད་ཡི་བོ་འདི་མེད། ང་ད་ཐབས་མཁས་པ་ཞིག་དགོས་འདུག་ག་འོ་ད་ཡི་བོ་འདྲ་ཐུགས་བསམ་མང་པོ་ཟབ་ཅིག་ཡིན་ག་ཁོ་བཤེས་གཉེན་དེ་ཚོ་པ་ང་དང་ཕྱོགས་གཅིག་ནས་སྐྱབས་སྒོམ་ཅོག་གི་སར་མོལ་ལ་མོལ་འདུག་ག་འོ་ད་སྐྱབས་སྒོམ་མཛད་དགོས་ས་ཀྱང་ད། ད་ལྟ་ཚུལ་པོ་ཅི་ནོ་ཟེར་ན་ད་ང་དང་ལྟ་ཚུལ་པོ་དེ་ནི་བླ་མ་སངས་རྒྱས་སུ་ལྟ་དགོས་པའི་རྒྱུ་མཚན་ད་བསམ་པའི་བསྟེན་ཚུལ་པོ་ནོ་ག་ད་ལྟ་དགོས་པའི་ལྟ་ནུས་པའི་རྒྱུ་མཚན་ཚུལ་ཇི་ལྟར་དུ་ལྟ་བའི་ཚུལ་མོ་དེ་གསུམ་ཡོད་ཀྱང་། བླ་མ་སངས་རྒྱས་སུ་ལྟ་དགོས་ཤེས་དེ་ང་དང་རྒྱུ་མཚན་ཅིག་ཡོད་ཀྱང་། དེ་ནས་ལྟ་ཅི་ནོ་ད་ནུས་པའི་རྒྱུ་མཚན་ཡང་ཡོད་ཀྱང་། དེ་ནས་ཚུལ་ཇི་ལྟར་དུ་ག་ཟུག་བསྟེན་ནོ་ད་དེ་གསུམ་པ་ང་དང་མོལ་ལ་མཛད་དེ་ནོ། འོ་ད་དེ་བོ་ཅི་ནོ་ཟེར་ན་དང་པོ་ང་དང་ལྟ་དགོས་པའི་རྒྱུ་མཚན་པ་དེ། ནམ་རྒྱུན་ང་དང་ད་ད་ས་རིན་པོ་ཆེ་སྐུ་མདུན་ནས་གཉིས་རགས་སུ་མོལ་ལ་མཛད་ད་ར། ཁྱད་དོར་ལ་སྐྱོན་མི་འདོད་པའི་ཕྱིར། སོ་སོ་བ་གཅིག་དཔེ་ལྟ་ན་རིན་པོ་ཆེ་མོལ་ཁ་མོ་དཔེ་ལྟ་ན་ཁྱད་དོར་ལ་སྐྱོན་མི་འདོད་པའི་ཕྱིར། སུ་ཞིག་ཡིན་ན་ང་དང་སུ་ཞིག་ཡིན་ན་ཁེ་བཟང་དགོས་ས་ནོ་སྐྱོན་དགོས་ས་མ་ནོ། འོ་ད་ཡི་བོ་དེ་ནི་རྒྱུ་མཚན་གཅིག་ཡིན་ནོ། དེ་ནི་རིན་པོ་ཆེ་སྐུ་མདུན་ནས་སྦྱར་ཆེས་པ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པའི་ཕྱིར། འོ་ད་ཡི་གཉིས་པོ་ད་ཡི་གཉིས་པོ་རྒྱུ་མཚན་ལ་ལྟ་ཟེར་དེ་ནི་ང་དང་ད་བླ་མ་སངས་རྒྱས་སུ་ལྟ་དགོས་ས་ཀྱང་ད། འོ་ད་དེ་བོ་ད་དོན་དག་ཁེ་བཟང་དགོས་ས་ན་བླ་མ་སངས་རྒྱས་སུ་ལྟ་ན་ཁེ་བཟང་ཡོད་ཀྱང་བླ་མ་སངས་རྒྱས་སུ་མ་ལྟ་ན་དེ་ནི་སྐྱོན་ཡོད་ཀྱང་ད། འོ་ད་སོང་པ་ད་ཁྱེད་ང་དང་དགོས་པ་སོང་པ་ད་འོ་ད་དེ་བོ་དེ་ནི་ད་དགོས་ཚུལ་སུན་ཆ་དེ་ང་དང་ད་ལྟ་ཟེར་བ་ད་ལྟ་དགོས་ས་ཀྱང་ད་ཡི་བོ་འདི་རིན་པོ་ཆེ་འདི་རིང་ང་དང་མདོར་བསྡུས་ཤིག་མ་ན་མ་ལ་མ་ཟ་འོ་ད་དེ་ཟུག་ཤིག་ད་ནུས་ཚུལ་པོ་ཅི་ནོ་ཟེར་ན་དེ་ནི། ད་དག་ས་ང་དང་བླ་མ་སངས་རྒྱས་སུ་མི་མཐོང་ཆེས། བླ་མ་སངས་རྒྱས་སུ་ང་དང་མི་ལྟ་ཆེས་པོ་ཅི་ཕན་ནོ། རང་གི་བློ་བསམ་པ་བས་ན་དེ་དད་པ་མ་སྦྱངས་ཁན་པའི་བཞག་སྟེ་ནོ། རང་གི་བློ་མ་སྦྱངས་ཁན་པའི་བཞག་སྟེ་ནོ། འོ་ད་ང་དང་བླ་མ་སངས་རྒྱས་སུ་མི་མཇལ་ཆེས་པོ་བླ་མ་ཐ་མལ་པའི་ཚུལ་ལ་མཇལ་ཆེས་པོ་ཅི་ནོ་ཟེར་ན། འོ་ད་དེ་བོ་དེ་ནས་ང་དང་ཅི་བྱ་ནོ། ད་རང་གི་བློ་མ་སྦྱངས་ཁན་པའི་བཞག་སྟེ་ནོ། སོང་པ་སང་འོ་ད་དེ་བོ་དེ་ནས་རང་གི་བློ་སྦྱངས་ཉན་ན་དེ་ནས་བླ་མ་སངས་རྒྱས་སུ་ལྟ་མི་ཐུབ་ཅི་ཅི་ཅང་མེད་ཀྱང་མོ་ལ་ད། སོང་པ་སང་འོ་ད་དེ་བོ་དེ་ནས། ང་དང་དཔེ་བྱོས་ན། གོ་མ་ང་དང་བླ་མ་ང་དང་སྐྱོན་ཅིག་མཇལ་ན། སྐྱོན་ཅིག་མཇལ་ན་དེ་ཀུ་ལེ་ཀུ་ལེ་བསམ་པ་བོ་སྦྱང་སྦྱང་སྦྱང་བསམ་པ་བཏང་བཏང་བཏང་ཅིག་བང་ཅིག་སྐྱོན་མ་ནི་མ་ང་དང་མི་མཇལ་ཆེས་ང་དང་འགྱུར་ཆེས་ཡོད་ཀྱང་མོ། དེ་བོ་བདེན་མེད་ཡིན་ན་ཡང་བ་ལ། དཔེར་ན་ང་དང་ཁོ་མ་ནི་ང་ལ་འབྲེལ་མེད་ཅིག་མི་ཞིག་ཡ་སྐྱོན་མཐོང་བ་ན། ད་ཐོ་རེ་དེ་མི་བོ་ང་དང་ཅིག་ང་དང་ངན་ཅིག་ཙོགས་ཤིག་འགྱུར་ན་ངན་འགྱུར་ཧྲུ་ཆོག་པ། འོ་ད་ང་དང་ཅི་ལོ་ད་དཔེར་ན་ག་ཟུག་ཞིག་གྱུར་ན་ད་ངན་ལ་ང་དང་དཔེ་མ་མང་པོ་ངན་ཅིག་ཙོགས་ཤིག་གྱུར་ན་ཅི་ཅུ་ད་ཁོ་ངན་ང་གྱུར་འདུག་ག་ང་མེ་སྐྱོན་ལོ་མཐོང་བ་མ་རེད་པ་ཡང་། འོ་ད་ཡི་གུ་ང་དང་དཔེ་ཙོགས་ཤིག་ཡིན་ནོ་ད། འོ་ད་སོང་པ་སང་ད་མི་ནུས་ཤེས་པའི་རྒྱུ་མཚན་པོ་ཅི་ནོ་ཟེར་ན། འོ་ད་རང་བློ་མ་སྦྱངས་པ་མེད་བཞག་ཟེར་ནོ། ད་ལྟ་ནུས་ཤེས་སུ་རྒྱུ་མཚན་མ་བྱུང་ན་རང་བློ་སྦྱངས་ན་ལྟ་མི་ནུས་ཤེས་ཅང་མེད་ཀྱང་མ་ཟེར་ནོ། ད་ཡི་གུ་འདི་ཟ་ཞིག་ལམ་རིམ་སྒོམ་དེ་ད་ཟ་ཞིག་གི་ཟབ་ཆ་གི་ནས་ཟུག་མེད་ན་ད་ཟུག་ཞིག་གྱུར་ཅིང་ད་ཟ་ཞིག་གི་ཟུག་ཞིག་གྱུར་ཅིང་ཡིན་ནའང་ཡི་གུ་མཁྱེན་དགོས་ཤེས་ཁག་ཅན་ནོ་ཡ། འོ་ད་དེ་ཟུག་གི་དེ་ནི་ཟ་ཞིག་ང་དང་ད་མཁྱེན་དགོས་ཤེས་ཁག་ཅན་ནོ་ད། སོང་པ་སང་ད་བླ་མ་སངས་རྒྱས་སུ་ལྟ་དགོས་ཤེས་པ་དེ་ནི་ང་དང་ཅི་བྱུང་ནོ་ད། ཚིགས་པ་དེ་ནི་ང་ལ་མ་ན་མང་པོ་ཡོད་ཀྱང་མོ་ལ་ད། ཅི་བྱུང་ནོ་ད། རྒྱལ་བ་རྡོ་རྗེ་འཆང་ཡང་ང་དང་ཅི་བྱུང་ནོ་ད། དཔེར་ན་དང་དེ་རིང་ཡི་དུས་དང་དེ་རིང་ང་དང་ང་གཉིས་དེ་ནི་ཅི་སྤེལ་ཅི་ལོ་སང་ཅི་བྱུང་ང་། དགེ་བའི་བཤེས་གཉེན་ཚུལ་དང་ཅི་སྤེལ་ཚུལ་ན་ང་དང་མི་འདྲ་ང་དང་ད་ས་ཡིན་ནའང་ད་ཆ་ཁ་ཅིག་ལུང་ལ་ཞིག་དྲངས་པ་ད་དེ་དོན་འོ་ད་དེ་ཚོ་གི་དེ་ནས་སངས་རྒྱས་སི་ང་དང་ཅི་བྱུང་ནོ་ད། རྒྱལ་བ་རྡོ་རྗེ་འཆང་ཡིན་མོ་དེ་ང་དང་མོལ་མཁན་དེ་ཚོ་ང་དང་མང་པོ་ཡོད་དེ་ནོ། འོ་ད་དེ་ཚོ་ང་དང་སངས་རྒྱས་ཁོ་རང་ད་གསུང་ཁོ་རང་ལ་མང་པོ་ཡོད་དེ་ནོ། འོ་ད་དེ་གསུང་གུན་ད་སངས་རྒྱས་ལ་ང་དང་ཡིད་ཆེས་ན་དེ་གསུང་གུན་ང་དང་བདེན་པ་ཡིན་ནོ་བསམ་དགོས་པ། འོ་ད་དེ་ཀུན་ང་དང་རྒྱུ་མཚན་གྱི་བསམ་གཏན་མ་བལྟས་སུ་མིན་ནོ་ད། ད་དོན་དག་ཅི་ཡིན་ན་མིན་ན་ང་དང་ཅི་ཟེར་ན་ད། བླ་མ་སངས་རྒྱས་སུ་ལྟ་དགོས་ཤེས་སུ་རྒྱུ་མཚན་དུ་ཅི་ནོ་ཟེར་ན་བླ་མ་བོ་དེ་ནི་ང་དང་བརྒྱུད་ལམ་ཚོགས་ཤིག་ད། འོ་ད་ཡིན་པའི་ཁ་གྲངས་པའི་ཁ་དེ་ཡང་མོ་ལ་ཟ་ད་ར་བརྒྱུད་ལམ། འོ་ད། སངས་རྒྱས་སི་བྱིན་རླབས་ཚང་མ་དག་ས་ང་དང་འཇུག་དགོས་ཟེར་ན། སངས་རྒྱས་དངོས་སུ་ང་དང་མཇལ་ཆེས་སི་སྐབས་མེད་དོ་ད། ད་ཅི་ནོ་ཟེར་ན་བླ་མ་བརྒྱུད་དེ་ང་དང་ད། དེ་བྱིན་རླབས་ཚང་མ་ཐོབ་དེ་ནོ་པ། འོ་ད་དེ་འོ་ཞིག་ད་སང་ད་དེ་ང་དང་། སངས་རྒྱས་ཀྱི་ང་དང་འཕྲིན་ལས་ཀྱི་བྱེད་པ་པོ་ཡོད་ང་མེད་པ་འོ་དེ་ང་མོ་ལ་འོ་ད་དེ་ཚོ་གི་ཐོབ་པ་སང་དེ་ནི་དེ་ང་དང་ཅི་ཞོ་ནོ་ད། བསམ་པ་གསལ་པོ་ཞིག་ནོ་མོ་ལ་ད། འོ་ད་དེ་བ་གསུངས་པ་སང་ད། ད་དེ་བ་ང་དང་ཅི་ནོ་བླ་མ་སངས་རྒྱས་ཡིན་པ་དེ་ནི་རྡོ་རྗེ་འཆང་གི་བཞེད་པ། བླ་མ་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་བྱེད་པ་པོ་ཡིན་པ། དེང་སང་གི་དུས་སུའང་སངས་རྒྱས་ཐམས་ཅད་རྣམས་ཀྱི་སངས་རྒྱས་བྱང་སེམས་རྣམས་ཀྱི་སེམས་ཅན་གྱི་དོན་མཛད་པ། རང་གི་སྣང་བ་ལ་ཉེས་པ་མེད་ཉེས་ལ་ཉེས་པ་མེད་པ་ཞུས་ཏེ་ས་བཅད་བཞི་ཡོད་དེ་ནོ་ད། འོ་ད་དེ་ནང་ནས་དང་པོ་བོ་ད་སེ་དུས་ལ་ནོ་ད། བླ་མ་སངས་རྒྱས་ཡིན་པ་དེ་རྡོ་རྗེ་འཆང་གི་བཞེད་པ། སངས་རྒྱས་བཅོམ་ལྡན་འདས་ཁོ་རང་རྡོ་རྗེ་འཆང་ཁོ་རང་དངོས་སུ་མོལ་དུ་རྒྱགས། མ་འོངས་སྙིགས་མའི་དུས་སུ་ནི་ང་ཉིད་དེ་ནི་སློབ་དཔོན་གྱི་ཚུལ་ལ་ཡོང་ནོ་དེ་ད་དེ་བོ་ལ་ཟེར་དེ་ནོ་གསུངས་པ་སང་། དེ་ནི་ད་དེ་བོ་སློབ་དཔོན་རང་སློབ་དཔོན་མ་ཡིན་ག་པོ་ང་དང་ཐག་ཆོད་དེ་ནོ་ད་གསུངས་པ་སང་སངས་རྒྱས་ཡིན་ནོ་རང་མ་མཇལ་ར་ནོ་མ་གཏོགས་སངས་རྒྱས་ཡིན་ནོ་ཟེར་ཏེ་ང་དང་ཐག་ཆོད་དགོས་སོང་ནོ། འོ་ད་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གི་བཞེད་པ། དེ་ནས་བླ་མ་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་བྱེད་པ་པོ་ད་བདག་སྲིད་བརྒྱུད་ལམ་ཞུ་ག་མོ་ད་དེ་བོ་མོ་དེ་ནོ་ད། བླ་མ་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་བྱེད་པ་པོ་ཡིན་པ་ད་རང་གི་རྒྱུད་ལ་ད་སང་ང་དང་དགེ་བའི་སྐྱེ་ག་མོ་ང་དང་ཐག་ཆོད་དེ་ནོ་པ། དགེ་བའི་སེམས་ཅིག་སྐྱེ་ཆོག་པར་ངེས་འབྱུང་གི་བསམ་པ་བྱང་ཆུབ་ཀྱི་སེམས་བྱུང་ན་ཉིན་པོ་ཟ་ཞིག་སེམས་མི་ན་ཟ་ཞིག་ང་དང་ད་སྐྱོ་ལང་ལང་ཚོ་ཞིག་ན་ཟ་ཞིག་ང་དང་ཅི་དང་ད་དད་པ་སོགས་ཤིག་སྐྱེ་ན། འོ་ད་དགའ་ལང་ལང་ཚོ་ཅི་ཞིག་སྐྱེ་ན་ད་ཁོ་ཉམས་པ་འདྲ་མི་འདྲ་ཡོང་བ་ནོ་བ། འོ་ད་དེ་ཚོ་ཞིག་སྐྱེ་ན་འོ་ད་དེ་ནས་བདེན་པའི་ང་དང་ད་ངེས་འབྱུང་གི་བསམ་པ་ཟ་ཞིག་འགོ་བཙུགས་ཏེ་ན་ད། འོ་ད་དེ་ཚོ་ཞིག་སྐྱེ་ན་དེ་ནས་དེ་བས་དགེ་བ་ཡིན་གྱི་མོ་ང་དང་ཐེ་ཚོམ་མ་ནས་མེད་དེ་ནོ་པ། འོ་ད་དེ་ན་སོ་ལ་དཀོན་མཆོག་བ་དད་པ་ཞིག་བྱུང་དེ་དགེ་བ་ཡིན་ན་དེ་ནས་དེ་བས་སངས་རྒྱས་ཀྱི་འཕྲིན་ལས་ཡིན་ནོ་པ། དགེ་བ་ག་ཟུག་ཞིག་ཡིན་ན་སངས་རྒྱས་ཀྱི་འཕྲིན་ལས་མེད་མཁན་ཅིག་མ་ནས་མེད་ཀྱང་ད། གསུངས་པ་སང་སངས་རྒྱས་ཀྱི་འཕྲིན་ལས་པོ་དེ་ནི་ང་དང་བླ་མ་བསྟེན་ཏེ་སྐྱོད་དེ་ན། དེ་ནི་ཐག་ཆོད་དེ་ནོ་པ་ད་ཡི་སངས་རྒྱས་ཀྱི་འཕྲིན་ལས་པོ་བླ་མ་ཡིན་དེ་གསུངས་པ་སང་བླ་མ་ཁོ་རང་དེ་ནི་སངས་རྒྱས་ཡིན་ནོ་མོ་ཟེར། འོ་ད་དེ་ཚོ་ང་དང་ཐག་ཆོད་ཉན་ཅིག་ཡོད་དེ་ནོ་མོ་ལ་ད། སངས་རྒྱས་ཀྱི་ལོ། བླ་མ་སངས་རྒྱས་ཀྱི་རྡོ་རྗེ་བླ་མ་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་བྱེད་པ་པོ་ཡིན་པ། ད་ཡང་ཅིག་དེང་སང་གི་དུས་སུའང་སངས་རྒྱས་བྱང་སེམས་རྣམས་ཀྱི་སེམས་ཅན་གྱི་དོན་ཡིད་ཀུན་ད་རིག་པ་མ་རྒྱ་ལ་ནོ་བས། དང་འདིར་ཡང་དེ་ནི་སེམས་སངས་རྒྱས་ཀུན་དང་བྱང་ཆུབ་སེམས་དཔའ་ཀུན་ནས་དེ་ནི་སེམས་ཅན་གྱི་དོན་མཛད་དང་མཛད་དང་མ་ནོ་བརྟག་དཔྱད་ཅིག་བྱོས་ན། འོ་ད་ང་དང་བསམ་པ་བཏང་དགོས་པ་ད། བརྟག་དཔྱད་ཅིག་བྱོས་ན་དེ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཀུན་དོན་མཛད་དང་ན་ད་ང་དང་མཇལ་ཆེད་དུ་སུ་འདུག་རང་བླ་མ་ཀུན་ནས་ནོ་པ། འོ་ད་དེ་བོ་ཞིག་ཏུ་ན་དེ་ག་ནས་ང་དང་ཐག་ཆོད་ཅེས་ད། དེང་སང་གི་དུས་སུ་ཡང་སངས་རྒྱས་བྱང་སེམས་རྣམས་ཀྱི་སེམས་ཅན་གྱི་དོན་མཛད་ན་ད་ཆ་ས་བོ་དེ་ནས་འགྲོ་ས་ཟེར་ན་ད་ང་འགྲོ་ས་དེ་ད། དེ་ནས་སངས་རྒྱས་བྱང་ཆུབ་སེམས་དཔའ་བོ་སེམས་ཅན་གྱི་དོན་མཛད་ན་དོན་མཛད་མཁན་པོ་དེ་ནས་བླ་མ་མ་ནས་ཅང་གཞན་ལ་སུ་ཅིག་མི་རུག་མོ་སྟེ། འོ་ད་དེ་ཚོ་གི་ཐག་ཆོད་ད་ན་དེ་ནས་བླ་མ་སངས་རྒྱས་སུ་མཐོང་ཚུལ་ཅིག་ཡོད་དང་། སེམས་ཅན་གྱི་དོན་མཛད་པ་དེ་ནས་ཐ་མ་ཐ་མ་བོ་ད་ང་དང་མི་ཡོང་ཆེད་ཀྱི་རྒྱུ་མཚན་བོ་ད་ཅི་ནོ་ཞུ་ན། འོ་ད། ད་ད་རེས་རིན་པོ་ཆེ་གསུང་དུས་བླ་མ་ལས་ལོགས་སུ་མེད། ལོགས་སུ་མེད་ཟེར་ན་སོ་སོ་བ་མེད་ཀྱང་མ་སོང་བས། ད་ཡི་བོད་སྐད་ཀུན་ཟ་རེ་ཟ་རེ་མཁྱེན་ན་རྒྱ་ལ་ཡོད་ཀྱང་ད་ཡི་ནང་ས་རེ་ཟ་དེ་ཡིན་ཞུ་ན་ཚིག་རེ་རེ་གཉིས་ཡིན་ནས་མཁྱེན་ཆོག་པ། བླ་མ་ལས་ལོགས་སུ་མེད་ཟེར་ན་ལོགས་སུ་ཅིག་ང་དང་སོ་སོ་བ་མེད་ཀྱང་མ་སོང་བ་ད། འོ་ད་སངས་རྒྱས་སི་དང་བྱང་ཆུབ་སེམས་དཔའ་བོ་ནི་དོན་མཛད་གང་བ་སེམས་ཅན་ང་དང་ཅིག་ལ་བླ་མ་ལས་ལོགས་སུ་མེད་ཀྱང་དེ་མེད་ན་སངས་རྒྱས་ཟིན་ཀ་མ་ང་དང་ཐག་ཆོད་དེ་ནོ། ད་བཞི་པ་རང་གི་སྣང་བ་ལ་འདི་ནི་ཉེས་པ་མེད་པ། རང་གི་སྣང་ཉེས་པ་ཟེར་ན་ཏན་ཏན་མེད་དེ། ང་ཉ་རིང་མོ་ཉེ་མི་མ་ཉེས་པ་མ་ནི། ང་རིང་མོ་ཉེ་ཉེས་ས་ཉེས་པོ། ང་རིང་མོ་ཉེ་ཉེས་ས་ཉེས་པོ་དེ་ནི་ཏན་ཏན་ཐག་ཆོད་མཁན་པོ། ཉ་རིང་མོ་ཉེ་ཉེས་ས་ཉེས་པོ་སྡིག་པའི་ཉེས་པའོ། འོ་ད་དེ་བོ་སྐྱོད་པ་སང་དེ་ནི་ད་རང་གི་རྣམ་རྟོག་ཅིག་ཡིན་ནོ་མོ་ལ། ད་ཡི་བོ་ཡི་ང་དང་བླ་མ་སངས་རྒྱས་སུ་མི་གཏོང་ཅིག་རང་རྣམ་རྟོག་རང་བསམ་ཚུལ་ཅིག་ཡིན་ནོ། འོ་ད་དེ་བས་དེ་ནི་དེ་བ་ང་དང་དེ་ནི་ད་འདྲ་མི་འདྲ་ད་ང་དང་བར་བར་ལ་བླ་མ་བ་དེ་རིང་རིན་པོ་ཆེ་སྐུ་མདུན་ནི་མོ་ལ་ར་སྐུ་རླུང་དང་པོ་འདུག་ཟེར་ན་སྐུ་རླུང་བར་ང་དང་ཐུགས་ཁྲོ་ཅན་འདུག་ཞུ་རོགས་པ། དོན་དག་སྐྱོན་ཞུ་སོང་ཁྲོ་ཅན་འདུག་ཟེར་དེ་ན་ད། ཐུགས་ཁྲོ་ཅན་ཞུ་ཚིག་པོ་ང་དང་དེ་བས་གོ་ཆོག་པ། ཡི་ཟུག་ང་དང་སྐྱོན་འདུག་ཞུ་དེ་ན་ད་དེ་མེད་དོ་ན་ཡིན་ནོ། འོ་ད་དེ་བོ་ང་དང་བར་བར་ལ་ཡང་ཐབས་ཁ་སྟེ་ཚུལ་ཟེར་སྐུ་རླུང་བཟང་པོ་དང་དེ་ནས་ད་ང་དང་སེར་སྣ་ཚང་དེ་དུ་དེ་ང་དང་དུ་དེ་ནས་འདོད་པ་ཆེན་མོ་དང་ད་རིན་པོ་ཆེ་སྐུ་མདུན་འདོད་པ་ཆེན་མོ་དུ་མོ་ལ་ར། ཅི་གཏོང་ཞིག་ནམ་ས་ན་དེ་ནས་ཅི་ཚང་མ་ནམ་ད་ན་འདོད་པ་ཆེན་མོ་དུ་མོ་ཆོག་པ། བླ་མའི་ཐུགས་བསམ་ཅི་ས་དེ་ནམ་མ་ན་ཅང་ཏན་ཏན་མེད་ཀྱང་། མ་ནམ་དང་མི་ནམ་ཤེས་ཀྱི་རྒྱུན་ཏན་པོ་ཅི་ས་དེ་ཅང་ཏན་ཏན་མེད་ཀྱང་། འོ་ད་དེ་ཚོ་ང་དང་སེམས་ཅན་ནི་དོན་རྫོགས་མ་རྫོགས་དང་དེ་ཚོ་ང་དང་ན་ག་རྒྱུ་མཚན་མང་པོ་ཡོད་ཀྱང་ད། གསུངས་པ་ལ་འོ་དེ་དེ་བ་མ་རྒན་དེ་རང་ཡང་འདོད་པ་ནང་བཞིན་བརྗོད་ཟེར་ན་དེ་ནི་རང་ཡང་ཁོ་འདོད་པ་ཆེན་མོ་ཡོད་པ་ཙམ་དེ་ཨ་བ་བླ་མའང་འདོད་པ་ཆེན་མོ་འདུག་ང་དང་ཞུ་ཆོག་པ། འོ་ད་དེ་བ་དེ་ནི་ང་དང་ཁང་པ་ཐོག་རྩེག་500་ཡོད་མཁན་ནི་དེ་ནི་འདོད་པ་རྩ་བ་ཉིད་ནས་མེད་མཁན་ནི་དེ་ནི་བླ་མ་དེ་ཚོ་ཡོང་ཧྲི་ཅེས་ཟེར་ནོ། འོ་ད་འདོད་པ་རྩ་བ་ཉིད་ནས་མེད་མཁན་དཔེར་ན་རྒྱལ་བ་སྐུ་ཕྲེང་བདུན་པ་ཚོ་ཞིག་ རྒྱལ་བ་སྐུ་ཕྲེང་བདུན་པ་དེ་པོ་ཏཱ་ལ་ཁོང་བདག་པོ་ཟེར་དེ་ཤུགས་རྒྱག་པ། ཁོ་རང་ཐུབ་དབང་ལ་ཆོས་རྒྱལ་གྱི་ཚང་མ་རོ་བོད་གངས་ཅན་ལ་ལྗོངས་སུ་མི་བུ་ནི་ཡིན། ང་རང་ཡོད་མཁན་པོ་ཅིག་ནི་ཆོས་གོས་རྣམ་གསུམ་པོ་རང་ཡིན་དགོས་སོང་། དེ་མིན་ན་བྱིན་རླབས་ཆགས་སོང་བ། སོང་པ་སང་ཆོས་གོས་རྣམ་གསུམ་པོ་ངའི་ཡིན། གཞན་མ་ཚང་མ་རོ་བོད་དེ་མི་བུ་ནི་ཡིན། ཐུགས་ལ་དགོངས་ས་རྒྱག་སོང་པ་སང་རྗེ་བཙུན་མི་ལ་རས་པ་ནང་ཁོང་ཙོག་སེ་འཇོག་ན་ལོ་དང་ཚུར་རོ། རྗེ་བཙུན་མི་ལ་ཚོགས་རས་པ་སོགས་ལ་ཅི་ཚང་མ་ཕངས་སེ་ལོ་དང་ཚུར་བྱིན་ན། དེ་ནི་ཅི་ཚང་མ་ཡོད་ན་ཡང་དེ་ནི་བསམ་པའི་ལོ་དང་ནང་ཁུལ་བསམ་པའི་ལོ་དང་ཚུར་གྱི་གཉིས་སུ་ཡོད་ཀྱང་ད། འོ་ད་དེ་འོན་དེ་ནི། རྒྱལ་བ་སྐུ་ཕྲེང་བདུན་པ་ཚོ་འོ་ད་དེ་ན་སོ་ལ་ང་དང་དག་ས་རྒྱལ་བ་རིན་པོ་ཆེ་མཉམ་པའི་དེ་རྣམ་ཐར་མང་པོ་ཡོད་དང་ད་དེ་འོན་ཞུས་འདུག་ན་ང་དང་མང་པོ་ཞིག་ཅི་རག་འོ་ད་དེ་ཚོ་གི་དེ་ནི་ང་དང་ད་དེ་ཚོ་ནང་ནང་པ་ཡི་བང་དེ་ནི་ཏན་ཏན་མེད་ཀྱག་ཏན་ཏན་ས་བ་ཉིད་ནས་མེད་ཀྱག་ད་དག་ས་སྐབས་ཤིག་རིན་པོ་ཆེ་སྐུ་མདུན་མོ་ལ་ར། དག་ས་ང་དང་ཅི་བྱུང་ན། འཕགས་པ་ཐོགས་མེད་དེ། འཕགས་པ་ཐོགས་མེད་དེ་ང་དང་རྗེ་བཙུན་བྱམས་པ་མགོན་པོ་ལོ་12་སྒྲུབ་ཀྱང་ང་དང་མ་སྒྲུབ་ཀྱང་། ཅེས་ཞུ་ན་ཁོང་སྡིག་པ་ཡོད་པ་སང་དེ་ནས་སྡིག་པ་ཉེས་པ་ཡོད་པ་སང་དེ་ནས་མ་གཟིགས་ཀྱང་། དེ་ནས་མཇུག་པའི་ཀ་དེ་ནས་ཁྱི་དམར་པོ་ཞིག་པ་འབུ་བཏགས་པ་ཅིག་གཟིགས་ཀྱང་། ད་དེ་ནས་དེ་པ་ད་སྙིང་རྗེ་ཆེན་པོ་ཞིག་འཁྲུངས་ཀྱང་ད། དེ་ནས་འཁྲུངས་ཟེར་ན་དེ་ནས་འབུ་བོ་དེ་ནས་ལྕགས་ནང་ཟུག་ང་དང་ཁབ་ཙོག་ཞིག་ནས་ན་འབུ་ཤི་ཆེ་ཅིག་རེད་འདུག་ད་ལྕེ་བ་ནང་ཟུག་ལྗགས་པ་ནང་ཟུག་འབུ་བོ་ནས་ནི་ཐུགས་ལ་དགོངས་ཀྱང་། དེ་ནས་ཁོ་རང་གྲི་ཞིག་སྤི་ནས་ང་དང་ཤ་ཅིག་བཅད་ད་ས་དེ། དེ་ཤ་བའི་ཀ་དེ་ནས་འབུ་བོ་འཇག་ལན་དེ་བོ་རིན་ཐུགས་ལ་དགོངས་ཀྱང་ད། ཅི་ཟུག་ལྗགས་པའི་ཟུག་ཤང་ན་ཉིན་པོ་ལྗགས་པོ་ང་དང་ཐུགས་ཆེན་མེད་ཀྱང་མདུན་པའི་ཀ་དེ་ནས་རྗེ་བཙུན་བྱམས་པ་མགོན་པོ་བཞུགས་སུ་ཀྱང་ད། འོ་ད་དེ་ནས་ཁྱི་མོ་མང་པོ་གཟིགས་ཤེས་དང་དེ་ནས་ཁོང་དེ་སེམས་ཁྲལ་ཡིན་འཇོག་ན་ད། སྙིང་རྗེ་ཆེན་པོ་གི་སྡིག་པ་དག་ཟེར། ད་རེས་ཞོ་ར་ངས་དགེ་བའི་བསམ་པས་ཤེས་ན་སྡིག་པ་དག་ནོ་ཟེར་ནས་ང་ཚོ་ང་ཁོ་གི་རང་བཞིན་ཕར་འགྲོ་འོ་དེ་ཡུལ་ཚང་མ་ག་ནས་ཕར་ཁྱེར་ཤེས་ཟེར་ནོ་ད། གསུངས་པ་ས་འོ་ད་དེ་ཚོ་གི་དེ་ནས་ཅི་ཞོ་ནོ་ད། ཁྱི་མོ་མང་པོ་གཟིགས་འོ་ད་དེ་ཚོ་གི་དེ་ནས་རྣམ་ཐར་མ་ནི་མང་པོ་ཡོད་དེ་ནོ་ད། ཤོད་པ་ས་འོ་ད་དེ་ཚོ་གི་དེ་ནས་ད། དེ་བས་ཤོད་པ་ད་དེ་དག་ས་ཡི་ད་རེས་ང་དང་བླ་མ་ཆེ་བ་སངས་རྒྱས་སེམས་དཔའ་རྡོ་རྗེ་འཆང་གི་བཤད་པ་ཞུ་མཁན་པ་ཡང་ང་དང་མོ་ལ་ཟ་ས་རིན་པོ་ཆེ་སྐུ་མདུན་ནས་དེ་ན་དེ་ནས་ང་དང་དག་ས་ད་ཚིག་མང་པོ་ཡོད་ཀྱང་། མ་འོངས་ཉི་མའི་དུས་དེ་ནས་དཔེར་ན་མ་འོངས་ཉི་མའི་དུས་སུ་ང་དང་དགེ་བའི་བཤེས་གཉེན་ཅིག་ཞུ་བ་དང་འོ་ད་དེ་བ་དེ་ནས་ང་ཡིན་སྙམ་དུ་ཤེས་ཆོག་ལ། འོ་ད་དེ་དགེ་བའི་བཤེས་གཉེན་པོ་དེ་ནས་ང་རྡོ་རྗེ་འཆང་ཡིན་སྙམ་དུ་ཁྱོད་རང་གིས་བསམ་དགོས་བསམ་ལོ། འོ་ད་དེ་ཚོ་གོ་མི་དགོས་ཟེར། དེ་ནས་མ་འོངས་ཉི་མའི་དུས་སུ་ནི་ང་ཉིད་སློབ་དཔོན་གཟུགས་སུ་བྱོན་དགོས་ཟེར། འོ་ད་དེ་ཚོ་ང་ད་དེ་ཚོ་མང་པོ་ཡོད་ཀྱང་མ་རོ། ལུང་བསྟན་མང་པོ་ཡོད་ཀྱང་འོ་ད་དེ་ལུང་ཀུན་ནས་ང་དང་དྲངས་ཟེར་ད་བསམ་པ་པོ་ང་དང་བླ་མ་སངས་རྒྱས་སེམས་དཔའ་པོ་རང་གི་བསམ་པ་པོ་དེ་ནས་རང་གི་སེམས་པ་དེ་ནས་འགྲུབ་དགོས་བསམ་ལོ་མ་རོ་ད། འོ་ད་དེ་བས་ཤོད་པ་ལ་ཡང་ཕྱོགས་གཅིག་ནས་དེ་ནས་ང་དང་ད་བླ་མ་སངས་རྒྱས་སུ་མཇལ་རྒྱུ་མཇལ་རྒྱུ་ག་མ་དེ་ཆོས་སྐུའི་ངོ་བོ་ང་དང་མཇལ་ཉན་ཅེས་མེད་ཀྱང་མོ་ལ་ད། ད་ཡི་གུ་མཁྱེན་དགོས་བསམ་བས་ད་ས་རྒྱ་དེ་རིང་རིན་པོ་ཆེ་སྐུ་མདུན་ནས་མོ་ལ་ར། མདང་ཞིག་ང་དང་མང་པོ་མོ་ལམ་པོ་ང་ཞིག་མོ་ལ་ཟེར་ད་དགྲ་བདུད་ཡི་ང་དང་སྐབས་ལ་ས་ལུ་བྱམས་པའི་སྐབས་ལ་མོ་ལ་ཟེར་ཚ། འོ་ད་རྒྱལ་བ་རིན་པོ་ཆེ་ནམ་ཡིན་ན་མོ་ལ་ཟེར་འགྲོ་བ། སངས་རྒྱས་སྐུ་ང་དང་སྐུ་བཞིའི་བདག་ཉིད་ཅན། སྐུ་བཞིའི་བདག་ཉིད་ཅན་པོ་མ་ཁག་ཅན་ནོ། ད་ཉི་ཤེས་ཕྱག་འཚལ་ཟེར་ནས་ང་དང་ད་མོ་ལ་ཟེར་ད་ནོ་པ། འོ་ད་བླ་མ་སངས་རྒྱས་ང་དང་སྤྲུལ་པའི་སྐུ་ལ་བླ་མ་ཞིག་ང་དང་ལོངས་སྤྱོད་རྫོགས་པའི་སྐུ་ལ་བླ་མ་ང་དང་ཆོས་ཀྱི་སྐུ་ལ་ང་དང་ཕྱག་འཚལ་ལོ་མོ་དེ་ང་དང་མོ་ལ་ཟེར་ད་ནོ་པ། འོ་ད་དེ་ན་སོ་ལ་ང་དང་སྦྱོར་ཆོས་ཀུན་ས་ལ་ཟེར་ནས་ང་དང་མོ་ལ་ཟེར་ད་ནོ་པ། འོ་ད་རེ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 ་ནས་འོ་ད་ཡི་སྐུ་བཞིའི་བདག་ཉིད་ཅན་པོ་མ་ཁག་ཅན་ནོ། འོ་ད་དེ་ན་ནི་ད་དང་པོ་དང་པོ་ང་དང་ཆོས་སྐུ་ནོ་ད། ཆོས་སྐུ་བོ་དེ་ནས། ད་ཡི་བོ། ཆོས་སྐུ་བོ་དེ་ནས་བདེན་པའི་ད་ཡི་ཟུག་བོ་ང་དང་ཡི་ཟུག་དཔེ་བོ་ས་ནོ་ད། སངས་རྒྱས་སྐུ་ན་སངས་རྒྱས་ཁོ་ན་ནང་ཕན་ཚུན་ལ་དེ་ནས་ཆོས་སྐུའི་ངོ་བོ་མ་ན་མཇལ་ལ་མ་ནོ། ཤོ་ས་ལ་སངས་རྒྱས་སི་ང་དང་སངས་རྒྱས་མཇལ་ཚུལ་གཅིག་ཚང་མས་སང་མཐོ་ཤོག་པོ་ནོ་ད། ཆོས་སྐུའི་ངོ་བོ་མཇལ་མཁན་པོ་སངས་རྒྱས་མ་ན་མེད་ཀྱང་དེ་བོ་ང་དང་མ་ན་མཇལ་ལ་མ་ནོ། ཤོ་ཚར། འོ་ད་དེ་བོ་ད་ལོངས་སྐུའི་ངོ་བོ་མཇལ་མཁན་པོ་སུ་ནོ་ཟེར་ན་ས་བཅུའི་བྱང་ཆུབ་སེམས་དཔའ་ད་ས་བཅུ་པ་ནང་དེ་ནས་ང་དང་ལུང་པ་ད་ས་དང་པོ་ཁ་ཅིག་གིས་ད་བྱང་དོན་དག་བྱང་སེམས་འཕགས་པ་ས་མཐོན་པོ་གོ་ནས་ནོ་ད། འོ་ད་ང་དང་དམིགས་བསལ་ལས་ང་དང་ད་ས་བདུན་པ་བརྒྱད་པ་གོ་ནོ་ད་དེ་དགུ་པ་གོ་ནས་དེ་ལོངས་སྐུའི་ངོ་བོ་མཇལ་ལ་ནོ་ད། འོ་ད་དེ་བོ་ཤོད་པ་སང་དེ་ནས་ལོངས་སྐུའི་ངོ་བོ་མཇལ་ཆེ་ཞིག་ས་བཅུའི་ང་དང་བྱང་ཆུབ་སེམས་དཔའ་འཕགས་པ་གོ་ནི། འོ་ད་དེ་ནས་བླ་མ་ང་དང་ལོངས་སྐུའི་སངས་རྒྱས་པོ་དེ་ནས་ལོངས་སྐུའི་ཚུལ་ལ་མཇལ་ལ་ནོ། འོ་ད་དེ་བོ་དེ་ནས་ཉན་ཐོས་དགྲ་བཅོམ་པ་གོ་ནི་ཡང་དེ་ནས་ལོངས་སྐུའི་ཚུལ་ལ་མཇལ་ལ་མ་ནོ། སོ་སྐྱེ་བྱང་ཆུབ་སེམས་དཔའ་ནང་ཉན་ཐོས་དགྲ་བཅོམ་པ་གོ་ནི་ཡང་དེ་ནས་སངས་རྒྱས་པོ་དེ་ནས་ང་ལོངས་སྐུའི་ཚུལ་ལ་མཇལ་ལ་མ་ནོ། ད་ཁོང་གོ་ལ་ང་དང་མཇལ་ཅེས་ཟེར་བའི་དེ་ནས་སངས་རྒྱས་སི་སྤྲུལ་སྐུ་ཅེས་ཏེ་མཆོག་གི་སྤྲུལ་སྐུ། ཨི་ཟུག་ང་དང་སྤྲུལ་སྐུ་ཁ་ཅིག་ཡོད་ཀྱག་པ། ད་དེ་ནང་ལ་གཙོ་བོ་གཙོ་བོ་མཆོག་གི་སྤྲུལ་སྐུ་དག་ས་ང་དང་དགེ་སློང་གི་རྣམ་པ་ཅན་རྒྱལ་བ་ཤཱཀྱ་ཐུབ་པ་བོ་དེ་ནི་མཆོག་གི་སྤྲུལ་སྐུའི་རྣམ་ཅན་ནོ། ད་དེ་མིན་པ་བཟོའི་སྤྲུལ་སྐུ་ང་དང་ད་ཟུག་མང་པོ་ཡོད་ཀྱག་ད་དོན་དག་འོ་ད་མཆོག་གི་སྤྲུལ་སྐུའི་ཚུལ་ལ་མཇལ་ཅེས་པོ་དེ་ནས་སུའི་ཕི་ཡ་ཡིན་ནོ་ཞུ་ན། ཉན་ཐོས་དགྲ་བཅོམ་པ་ནང་དེ་ནས་བྱང་ཆུབ་སེམས་དཔའ་ང་དང་ས་མ་ཐོབ་མཁན་སོ་སོ་སྐྱེ་བོ་ཀུན། འོ་ད་དེ་ནས་དེ་ག་ནས་དེ་ནས་འཇུག་པའི་ཀ་དེ་ནས་ང་དང་སོ་སོ་སྐྱེ་བོ་དེ་ནས་ང་དང་ཟ་ཞིག་ལས་དག་མཁན་ནོ། ལས་དག་དེ་མ་ནས་མཇལ་ལ་མ་ནོ། ད་རེས་འཕགས་པ་ཐོགས་མེད་ལ་མི་མཇལ་མཁན་ཚོ་ལ། ལས་དག་དགོས་ས་ནོ། ད་དེ་བས་ང་དང་སྡིག་པ་དག་དེ་མ་ནས་མཇལ་ལ་མ་ནོ། འོ་ད་དེ་ཀུན་ལ་ང་དང་སྤྲུལ་སྐུའི་ཚུལ་ལ་མཇལ་ལ་ནོ་ད། ཤོད་པ་སང་སྤྲུལ་སྐུའི་ཚུལ་ལ་མཇལ། མཆོག་གི་སྤྲུལ་སྐུའི་ཚུལ་ལ་མཇལ་མཁན་གཅིག་ ལོངས་སྐུའི་ཚུལ་ལ་སྦྱར་མཁན་གཅིག་དེ་ནས་ཆོས་སྐུའི་ཚུལ་ལ་སྦྱར་མཁན་གཅིག་གཉིས་འདུག་གསུམ་འདུག་བ། འོ་ད་སོང་པ་སང་ཡིད་ད་སངས་རྒྱས་སུ་མཆོག་གི་ཅི་ལ་ཆོས་སྐུའི་ཚུལ་ལ་སྦྱར་མཁན་པོ་སངས་རྒྱས་རྣམས་ཀྱི་མངོན་སུམ་གྱི་ཆོས་རེད་མ་ཡིན་པོ་དེ་ནི་ང་དང་སྦྱར་ལ་མ་ནོག་ད། སོང་པ་སང་ལོངས་སྐུའི་ཚུལ་ལ་སྦྱར་མཁན་པོ་ས་ལ་གནས་པའི་ང་དང་བྱང་ཆུབ་སེམས་དཔའ་ཀུན་ནི་མ་ན་སྦྱར་ལ་མ་ནོག་མ་ནོག་ད། སྤྲུལ་སྐུའི་ཚུལ་ལ་ང་དང་སྦྱར་ཅེས་སོ་འོ་ད་དེ་ནས་ཉན་ཐོས་དགྲ་བཅོམ་པ་ན་ཉན་ཐོས་ཀུན་ནང་འོ་ད་དེ་ན་ཚོ་ལ་ང་དང་སོ་སོ་སྐྱེ་བོ་ལ་དག་པ། ད་སྐྱེས་པ་དེ་ནི་ཀ་ན་མི་བྱང་ཆུབ་ཀྱི་སེམས་སྐྱེ་བོ་ཞེས་བཟང་བའི་ང་དང་སོ་སོ་སྐྱེ་བོ་ང་དང་དེ་ཚོ་བའི་ཐ་མལ་པ་ཀུན་ནས་ང་དང་ཐ་མལ་པ་ཟེར་ན་ད་ཐ་མལ་པ་ཞུས་ན་འགྲིག་པ་ཕན་ཆད་འོ་ད་དེ་ཀུན་ནས་ང་དང་སྦྱར་ཅེས་ཡོད་ཀྱང་འོ་ད། སོང་པ་སང་འོ་ད་དེ་ཟུག་ཞིག་གིས་ང་དང་ད་སྦྱར་ཅེས་སུ་སྐབས་དེ་འོ་ད་དེ་འོ་འདི་ནས་སྦྱར་ལ་ནི་ཉན་པོ་དེ་ནས་ད་རང་ཉིད་དགེ་བ་ག་ཟུག་ཞིག་ཡོད་ན་ད་དེ་ཚང་མ་རོགས་སངས་རྒྱས་སི་ང་དང་རྣམ་སྤྲུལ་ཡིན་ནོ་འོ་ད། འོ་ད་སངས་རྒྱས་སི་རྣམ་སྤྲུལ་ཡིན་ན་དེ་བའི་རྒྱུ་ལམ་ཚོགས་པ་ང་དང་ཅི་གྱུར་དུ་ནོ་ཡིན་ན་རྒྱུ་ལམ་པོ་དེ་ནས་ང་དང་བདག་རང་ན་ང་དང་ཁ་མཉམ་ལག་མཉམ་ཡིན་ག་ནས་དགེ་བའི་བཤེས་གཉེན་དུ་གྱུར་དུ་ནོ་འོ་ད། ད་ཕྱོགས་གཅིག་ནི་དག་ས་ང་དང་སངས་རྒྱས་མཆོག་གི་སྤྲུལ་སྐུ་དངོས་སུ་མ་མཇལ་མཁན་པོ་ཡིན་ནོ་བ་ད། མཆོག་གི་སྤྲུལ་སྐུ་མཇལ་མཁན་པོ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ང་དང་འཛམ་བུ་གླིང་ཕེབས་ཏེ་ད་ལོ་35་ཞིག་ང་དང་ཆོས་ས་ལེན་བཞུགས་ཏེ་ནོ་པ། འོ་དེ་ནི་མཇལ་མཁན་ཚང་མ་དེ་ནི་མཆོག་གི་སྤྲུལ་སྐུ་རྣམ་ཅན་དུ་ཆགས་སོང་ནོ། ད་སངས་རྒྱས་པའི་སྟེང་ནས་དེ་ནི་ང་དང་81་ཚུགས་པ་ད་དུང་ད་ཅི་ཡོད་ནོ། ད་མྱང་ལ་ང་དང་ཚུགས་པ་ང་དང་མཇལ་མཁན་པོ་མཆོག་གི་སྤྲུལ་སྐུ་ཚུལ་ལ་སྦྱར་ཏེ་ནོ་བ། ད་དེ་ག་ནས་དེ་ནི་མཆོག་གི་སྤྲུལ་སྐུ་ཚུལ་ལ་ང་དང་མཇལ་མཁན་པོ་དཀོན་མོ་ནོ། ད་ཡིན་ན་ཁ་ཅིག་ཁ་ཅིག་ཡོང་བ་ནོ་པ། ཁ་ཅིག་ཁ་ཅིག་ལ་དྭགས་ཁ་ཅིག་ཁ་ཅིག་ཡོང་བ་ནོ། ད་དེ་མེད་ན་ང་དང་མང་ཆེ་བ་མཇལ་ལ་མ་ནོ་པ། ད་དག་ས་ང་དང་ཕལ་ཆེར་ནོ་ཟེར་ན་ང་དང་ཕལ་རང་ན་ང་དང་ཁ་མཉམ་ལག་མཉམ་ཡིན་ག་ནས་ང་དང་ན་གཙོ་བོ་ཟིན་ག་ནས་ད་དགེ་བའི་བཤེས་གཉེན་ཐ་མལ་པའི་ཚུལ་ལ་སྦྱར་མཁན་པོ་ད་དེ་བ་ཡིན་ནོ་མོ་ད། སོང་པ་སང་འོ་ད་དེ་བ་དེ་ནས་ང་དང་ཅིག་དེ་ཟུག་གིས་ང་དང་ད་སངས་རྒྱས་ཀྱི་ཕྲིན་ལས་ཟིན་ན་དགེ་བའི་རྩ་བ་ཞིག་ང་དང་སྐྱེས་ཏེ་བླ་མ་བ་དེ་ནས་དགེ་བའི་རྩ་བ་ཞིག་རང་རྒྱུད་ལ་སྐྱེས་ན་དེ་དགེ་བའི་རྩ་བ་བ་དེ་ནི་སངས་རྒྱས་ཀྱི་ཕྲིན་ལས་ཡིན་ག་མ་ལ་ཐེ་ཚོམ་མ་ནི་མེད་ཀྱང་དེ་ཕྲིན་ལས་སོགས་དེ་ནི་བླ་མ་དེ་ནི་འབྱུང་བ་སང་བླ་མ་ཐག་ཆོད་དེ་ང་དང་སངས་རྒྱས་ཡིན་ནོ་མོ་ད། འོ་ད་དེ་ཚོ་ང་དང་བརྟག་པ་སང་ནོ་མོ་ད། རང་གི་སྣང་བ་ངེས་ཤེས་པོ་ད་འོ་ད་མི་ངེས་ཤེས་པོ་ད་འོ་ད་དེ་ཚོ་ཞིག་ང་དང་བཀག་པ་སང་ནོ་མོ་ད། སོང་པ་སང་ད་རང་གི་སྣང་བ་ང་དང་མི་སྣང་ཅེས་པ་ཅི་ཟེར་ནོ་རང་ཡང་སྐྱོན་ནི་མ་གཏོགས་བླ་མ་ཁོ་རང་ཡང་སྐྱོན་མ་ནི་མ་ནོ་མོ་ད། འོ་ད་དེ་བ་དེ་ནི་དག་ས་ང་དང་འཕགས་པ་ཐོགས་མེད་པས། འོ་ད་དེ་ན་ཚོ་ལ་དེ་ནི་ནཱ་རོ་པས་ང་དང་ད་ཏེ་ལོ་པ་འོ་ཁ་ཟུག་ཞིག་མཇལ་རྒྱག་ཟེར་ན་གོ་མ་གོ་མ། ཏེ་ལོ་པ་ང་དང་བེང་གལ་པ་ནོ་ཁོ་ལ་བེང་གལ་པ་ཟེར་ཁོ་ན་ཁོང་ཉ་ཤ་མང་པོ་ནང་ཙམ་ད་ཉ་སར་ཀན་ཅེ་ཟིག་ཤ་ད། གོ་མ་གོ་མ་འོ་ད་ཉ་སར་ཀན་ཅེ་ཟིག་ཤ་ད་ཕྱོགས་ཅི་ནི་མིང་ནང་ཛ་ད་རྒྱག་ཁོང་། ཅེས་ཟེར་ན་སློབ་མ་བརྟག་དཔྱད་ཟེར་བའི་དག་ས་སྟེང་ནས་མོ་ལ་ར་རིན་པོ་ཆེ་གསུངས་དེ་ནི་བླ་མ་ན་སློབ་མ་གཉིས་ཀྱི་བརྟག་དཔྱད་མཛད་དགོས་ཟེར་རྒྱག་ད། ད་དེ་ཉ་ས་དེ་ཡོད་དེ་ན་ད་རུང་ལམ་ནཱ་རོ་པ་ཁོང་སྟེང་ན་ནས་ཤོད་ད་ན་དེ་ནི་སློབ་མ་བོ་ཟ་ཅིག་ཚུལ་དང་ཟུར་ན་བློ་ལྡན་དོན་གཉེར་པོ་སློབ་མའི་ང་དང་ཡོན་ཏན་པོ་ནོ་བ། བློ་གཟུར་ན་ས་ཡིན་མཁན་པོ་ན་དེ་ནི་བློ་དང་ལྡན་བློ་གྲོས་དང་ལྡན་པ་ན་དོན་གཉེར་བའི་མཁན་པོ་ཡིན་མཁན་པོ་དེ་མཁྱེན་ན་ནོ་ད། དེ་ན་བ་ཅག་གཟིགས་ས་ན་མཉམ་པོ་དེ་ནི་ཁོང་ད་ཡིན་ཉ་ཟེར་མཁན་ཅིག་དུས་ང་དང་སྐྱོད་དེ་ན་དེ་ནི་ཁོང་བ་ད་དེ་ནི་ཁོང་དགེ་ཕྲུག་ག་མ་ནི་སྒོ་ར་ཟ་ད་མེད་ཀྱག་ད། སོང་པ་ས་འོ་ད་ཡིན་ང་དང་སྤེལ་ནོ་ད་བླ་མ་ཁ་ཅིག་མིང་ན་ཟ་ད་ནོ། འོ་ད་དེ་ཚོ་ང་དང་སྤེལ་འདུག་ག་ད་དེ་ཚོ་རྣམ་ཐར་མང་པོ་ཡོད་དམ་འོ་ད་ཡིན་སྤེལ་ཡིན་ནོ་མ་ད། སོང་པ་སང་དེ་ནས་ང་དང་ད་པོ་དེ་ང་མ་བླ་མ་ཞིག་གི་མོ་ལ་ད་དེ་ཡང་མ་ད། རང་རེ་དེ་ནས་ལམ་ངན་འགྲིམ་པའི་ཆེ་ཚོད་ལ། དེ་ནས་བླ་མ་མི་རུ་མ་གཏོང་ང་མི་རུ་གཏོང་བ་དགའ་ཚ་དེ་ཡིན། དེ་ནས་བླ་མ་ཏོ་ཁྱེད་ལ་བོང་བུར་མ་གཏོང་བསོད་ནམས་ཆེ་མོས་གུས་སྙིང་ནས་སྐད་ཅིག་ཤ་སྐད་ཧྲ་མོ་དེ་བ་ད་ཚུགས་གསུང་བཞིན་ང་དང་མོ་ལ་ཟེར་དུས་ཀྱང་སོ་སོང་པ་སང་ད་དག་ས་ང་དང་རང་ནང་རང་སྤེལ་བོར་དེ་བ་ད་དེ་བ་དེ་ནས་རང་ཡིན་ང་དང་ལག་ན་ངན་ལག་ངན་པའི་སྒྲིབ་པ་བོ་ད་ཆེ་ཚོད་ལ་ལྟ་ན། ཙམ་ཞིག་ང་དང་ཆེན་མོ་རང་ཡིན་ནོ་བ་ལ། ཅ་ཆོས་ཟེར་ར་ན་ཉི་མ་ཉིད་ཅ་ཡོང་བ་ར་འོ་ད་དེ་འོ་འདི་ཅི་ནོ་ཟེར་ན་ལས་ཀྱི་སྒྲིབ་པ་བོ་ང་དང་ཅི་འདྲ་སོང་དེ་ན་ད། འོ་ད་དེ་ཚོ་གི་ལས་ཀྱི་སྒྲིབ་པ་ཆེ་ཚོད་པ་ལྟ་ན་ནི་བླ་མ་མི་ང་དང་མི་ཡ་བྱ་ཆེད་པང་པ་དྲག་པོ་ཡིན་ནོ། བླ་མ་བོང་བུ་མི་བྱ་ཆེད་དུ་མོ་དྲག་པོ་ཡིན་ནོ། དེ་བ་སོང་མ་ད་མོས་གུས་ཉིད་ནས་ཤ་སྐྱེ་ཧྲ་ཤ་སྐྱེ་ཧྲ་ཟེར་ན་དགེ་སློང་ཚོགས་ཤིག་ཡིན་ན་ང་དང་ཤ་སྐྱེ་དགེ་སློང་ཞུ་ན་གོ་ཤ་སྐྱེ་ཧྲ་ཞུ་ན། རང་ན་རང་ད་ང་དང་ཡིན་ཟུག་གི་སྤོབས་པ་ཡར་སྐྱེད་མཛད་དུ་ནོ་ད། འོ། ཧྲ་ཞུ་མཁན་པོ་ཅི་ཡོད་ནོ་ཟེར་ན་ང་དང་ད་ད་རེས་ལ་ཟེར་བུ་བཟང་པ། ཕྲུ་གུ་བ་ང་དང་ཕ་ཙན་དན་ལ་བུ་ཆུ་ཤིང་ཙོགས་མང་མཁན་ཅིག་ཕ་ཙན་དན་ལ་ཕྲུ་གུ་ང་དང་ཙན་དན་ཙོགས་ཤིག་སྐྱེས་ན་དེ་བོ་བདེན་པའི་ཕ་བཟང་བུ་ཟེར་ནོ་ད། འོ་ད་དེ་ང་དེ་ན་སོ་ལ་ང་དང་སངས་རྒྱས་བཅོམ་ལྡན་འདས་སི་རྗེས་སུ་ཚུལ་བཞིན་དུ་འཇུག་མཁན་ཅིག་ན་རང་ན་རང་ཤ་སྐྱེ་ཧྲ་ཟེར་ཏེ་ང་དང་མོལ་ཆུང་བ་ནོ་ཐུགས་ཀྱི་ཧྲ་ཟེར་ཡོད་ད། སྐུའི་ཧྲ་ཟེར་མ་ནོ་ཐུགས་ཀྱི་ཧྲ་ཟེར། བླ་མའི་བཀའ་ནང་བཞིན་འཇུག་མཁན་པ་ང་དང་ཐུགས་ཀྱི་ཧྲ་ཞུ་ཆུང་ནོ། འོ་ད་དེ་ཚོ་ང་དང་ད་ཡུ་མོ་ལ་ནོ། སོང་པ་སང་ད་དེ་ང་དང་ཁོ་ག་ནས་མེད་ང་དང་ཅི་ཞུ་ནོ་ད་ཡི་བོ་དེ་ནས་གཞན་མ་ཞིག་ང་དང་བླ་མ་ཁོ་རང་གཅིག་པོ་ང་དང་སྤེལ་བོ་ར་ཟེར་བ་ཞུ་ང་དང་དཔེར་ན་ང་དང་མིག་ར་ནག་པོ་ཞིག་ད་གངས་རི་སྔོན་པོ་མཐོང་ན། གངས་རི་སྔོན་པོ་མཐོང་ཆོག་ག་ལ། མིག་ར་ནག་པོ་དེ་ན་དེ་བ་མ་གངས་རི་སྐྱོན་མ་ནོ་པ་རང་མིག་རའི་སྐྱོན་ནས་ནོ་བ་ལ། འོ་ད་དེ་ན་སོ་ལ་ང་དང་ལུང་གི་ཟུར་མོ། རླུང་གི་ཟུར་མོ་བོ་ཤུགས་ཆེན་པོ་བྱས་ན་གདོང་ཀུན་ན་སྔོན་པོ་གྱུར། དེ་ནས་ང་དང་ཅི་ཚང་མ་སྔོན་པོ་མཐོང་བ་རེད་ད། མཁྲིས་པའི་ཟུར་མོ་ཨི་ཟུག་གྱུར་ན་གངས་རི་བོའང་སེར་པོ་མཐོང་བ་རེད། འོ་ད་དེ་བོ་དེ་ནས་མི་རང་མི་གི་སྐྱོན་ནི་ནོ་མ་གཏོགས་ཨི་ཟུག་གི་སྐྱོན་མ་ནོ་བ་རེད། དེ་ནས་ཁ་ཅིག་ཡ་དེ་ནས་དམར་པོ་མ་ནས་མི་མཐོང་ག་འདུག་ག་ཁ་ཅིག་ཡ་དམར་པོ་བོ་སེར་པོ་སེར་པོ་དམར་པོ་མཐོང་། བ་ལང་གི་ལ་black and white མིན་མ་མཐོང་བ་ནོ། དཀར་པོ་ནོ་ནག་པོ་མ་ནས་ཨི་ཅི་ལོ་གཞན་པ་བོ་མཐོང་བ་མ་ནོ་ད། ཅི་དམར་པོ་བོ་མཐོང་བ་དེ་འདུག་སོང་དམར་པོ་མཐོང་ན་ནི་ཁོང་དད་ཅན། འོ་ད་དམར་པོ་བོ་མཐོང་འདུག་ད་དེ་བོ་ནི་ང་དང་ཚན་རིག་གི་ལྟ་ཚེ་ང་དང་ཟུག་ཤོག་ཏུ་ནོ་པ། འོ་ད་དེ་བོ་འདི་ནི་རང་མི་གི་སྐྱོན་ནི་ནོ་མ་གཏོགས། དཀར་པོ་ན་གངས་རི་དཀར་པོ་གྱུར་ཏེ་མ་ནོ། གངས་རི་སྔོན་པོ་གྱུར་ཏེ་མ་ནོ་བ། འོ་ད་དེ་ན་སོ་ལ་ཅི་མཐོང་ག་མ་སོང་བ་སྐྱོན་མཐོང་ག་མ་རང་ཡང་ནོར་འཁྲུལ་དེ་ནོ། འོ་ད་དུག་ཤི་ང་དང་གསུངས་པ་དང་རང་ཡང་སྣང་བ་བ་ཅང་སྣང་བ་བ་མཐོང་ཚུལ་བ་ཅང་ངེས་པ་མེད་ཀྱག་གསུངས་པ་སང་། སྐྱོན་མཐོང་ག་མ་དེ་ནི་སྐྱོན་ཡོད་དེ་མཐོང་དེ་མ་ནོ། རང་ཡང་བསམ་པ་དང་ནོར་ག་མེད་ཟེར་སྐྱོན་མཐོང་དེ་ནོ། འོ་ད་དེ་བོ་ཟེར་དུ་བ་ང་དང་ད་གོ་མ་གོ་མ་ང་དང་ད་དཔེར་ན་ཚུལ་ཞིག་གི་མཉམ་པོ། བུ་མོ་ང་དང་ཐུག་ག་ན་མཉམ་པོ་པ་སྐྱོན་མ་མཐོང་བ། འོ་མིག་པོ་ཁ་རང་བཏབ་སྟེ་འོ་ད་དེ་སྐྱོན་མཐོང་བ་དེ་སྐྱོན་མ་ཡོན་ཏན་ལ་མཐོང་བ་དེ་ཟེར་ན། འོ་ཡི་གུ་ན་ང་དང་དཔེ་བ་ཅི་ཟེར་ནོ་ད། འོ་དེ་དེ་ནི་གཞན་མ་ཁོ་ན་ང་དང་དེ་བླ་མའི་ཡོན་ཏན་ལ་ཁོ་རང་བཞིན་ཡིན་ནོ། སོང་པ་སང་ད་ཡི་འོ་ཟུག་གི་དེ་ནི་དཔེ་བོ་དེ་ནི་སྔན་མའི་དཔེ་གཅིག་པོ་མ་ནོ་མོ། ད་དང་དེ་རིང་གི་དུས་ལ་ང་དང་དཔེ་ཡོད་དེ་ན་དེ་ནོ་མོ། ད་སྐྱོད་པ་སང་རིན་པོ་ཆེ་སྐུ་མདུན་ང་དང་བོད་ལ་བཞུགས་ས་ནི། ཁམས་ནས་མི་ཞིག་ཡོང་སྐྱ་བ་ནི་སྡིག་པ་ཅན་མི་སྡིག་པ་པ་ཆེན་པོ་ཤམ་པའི་གོ་ཆེ་མི་ཞིག་ཡོང་ཟེར་ན་ངོ་དང་ལ་སའི་ཇོ་མ་ནས་མ་མཇལ་སྐྱབས་ནོ། ད་ལ་སའི་ཇོའི་བཞུགས་ཁྲི་པོ་མཇལ་སྐྱབས། དེ་ནི་མཆོད་མེ་བོ་མཇལ་སྐྱབས་ནོ། མཆོད་མེ་ནང་གི་གཟུགས་པོ་མ་ནས་ཅི་ལོ་བཞུགས་ཁྲི་པོ་མ་ནས་ལ་སའི་ཇོ་མ་ནས་མ་མཇལ་སྐྱབས། མཆོད་མེ་མཇལ་སྐྱབས་ནང་ཕིན་ཅིར་བདག་ཅག་རིན་པོ་ཆེ་སྐུ་མདུན་མཆོད་མེ་མཇལ་འོ་ད་དེ་བང་དེ་ནི་ཕྱག་འཚལ་ལེན་དུ་སྡིག་བཤགས་དུ་དེ་ནི་ཀུ་ལེ་བྱས་དེ་ནི་མཆོད་མེ་བོ་མཇལ་སྐྱབས། དེ་ནི་སུ་རྣམ་ཐར་མ་ནི་མང་པོ་ཡོད་དེ་ནོ། རང་ཡང་ན་བ་ལ་ཉེས་པ་མེད་མཁན། འོ་ད་དེ་བོ་དེ་ནི་རིན་པོ་ཆེ་སྐུ་མདུན་བོད་ལ་བཞུགས་ཟེར་ན་འོ་ད་དེ་སུ་ཡོང་མ་ལ། དེ་ནི་སྟིང་ནས་ཁོ་དེ་ནི་དེ་ནི་མཇལ་ལ་མི་རུང་ཟེར་ཏེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་ག་དེ་ནི་མཇལ་ལ་ཞུགས་རྒྱག་མ་ལ། དེ་ནི་དེ་ཟེར་ནས་རིན་པོ་ཆེ་སྐུ་མདུན་ནས་མོལ་པིན་མ་ལ། ཁྲི་བྱང་རིན་པོ་ཆེ་མཇལ་ན་དེ་ནི་ཡ་ཇོ་བོ་མ་མཇལ་ན་འགྲིག་ཡ་ནོ། འོ་ད་དེ་བོ་མོལ་ལ་ཟེར་པིན། ད་ཁྲི་བྱང་རིན་པོ་ཆེ་བོ་རིན་པོ་ཆེ་སྐུ་མདུན་ནས་རྩ་བའི་བླ་མ་ལ་ད། འོ་ད་དེ་ཚོ་ང་ད་མོལ་པིན་མོ་ལ། ད་ཡི་གུ་ནས་ཞལ་ཏ་མང་པོ་ཡོད་དེ། རིན་པོ་ཆེ་སྐུ་མདུན་འོ་ད་དེ་ཚོ་མོལ་པིན་མོ་ལ། ད་སྐྱོད་པ་དང་ད། འོ་ད་དེ་ཚོ་གི་དེ་ནི་ངེས་པ་བ་དེ་ནི་སྔན་མ་གཅིག་པོ་མིན་ནོ། དང་དེ་ཡིན་ང་དང་། ཡང་གཅིག་ག་དེ་ནི་བླ་མའི་ཨ་ནི་གསུང་ཆོས་ས་ལ་རྒྱག་ལུང་ས་ལ་ན་ཉི་མ་བླ་མ་ང་དང་ཐར་རོ་ཟེར་ན་པ། ཏེ་ཞིག་ག་ཤ་གསུང་ཟེར་ན་ཤ་བོ་ཡི་ཟུག་གི་འདོན་མཁན་ཅིག་མཇལ་རྒྱག་འོ་ཟུག་མི་འདྲ་མི་འདྲ་མཇལ་མཁན་ང་དང་མང་པོ་ཡོད་དེ་ནོ་ཧེ། འོ་ད་དེ་ཚོ་གི་དེ་ནི་ང་དང་ཚང་མ་ཚང་འོ་ད་དེ་ཚོ་གི་དཔེ་མང་པོ་ཡོད་དེ་ནོ། ད་དོན་དག་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གི་བྱེད་པ། བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ། བླ་མ་ཚོ་ད་ཕྲིན་ལས་ཀྱི་དེང་སང་གི་དུས་སུའང་སངས་རྒྱས་བྱང་སེམས་རྣམས་ཀྱིས་སེམས་ཅན་གྱི་དོན་མཛད་པ། རང་གི་སྣང་བ་ལ་ངེས་པ་མེད་པ། འོ་ད་དེ་བཞི་པོ་དེ་ནི་ང་དང་ད་རྒྱལ་ལས་ངེས་དགོས་ཤེས་པོ་ཁག་ཅན་ཡིན་པའི་ཐོག་ནས་དེ་ནི་བླ་མ་སངས་རྒྱས་སུ་ལྟ་ཅེས་པོ། ད་དེ་ནས་དེ་ནས་ང་དང་ཅི་ཞུ་ན་ད་བསམ་པའི་བསྟེན་ཚུལ་ལས་ནི་ང་དང་ད་བསམ་པའི་བསྟེན་ཚུལ་ལས་ད་ང་དང་ད་ཅི་ཟུག་པོ་སྐྱོད་དེ་ད་དེ་ག་ནས་དེ་ནས་བཀའ་དྲིན་རྗེས་སུ་ས་བཅད་གཅིག་པོ་སྐྱོད་དེ་ད་བཀའ་དྲིན་རྗེས་དེ་སྟེང་ནས་དེ་ནས་བཀའ་དྲིན་རྗེས་སུ་དྲན་ནས་ང་དང་གུས་པ་སྐྱེ་ཚུལ་པོ་ད། འོ་ད་དེ་བ་དེ་ནས་བཀའ་དྲིན་རྗེས་སུ་དྲན་ནས་གུས་པ་སྐྱེ་ཚུལ་པོ་དེ་བླ་མ་སངས་རྒྱས་ལ་ལྷག་པའི་བཀའ་དྲིན། ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། འོ་ད་དེ་ཚོ་ང་དང་ཁ་ཅིག་ཡོད་དེ་ནོ། ད་ཅི་བཞི། བླ་མ་སངས་རྒྱས་ལ་ལྷག་པའི་བཀའ་དྲིན། ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། དེ་ནས་ཟང་ཟིང་གི་འཁོར་དུ་འདུས་པའི་བཀའ་དྲིན་མ་གཏོགས་ད་དེ་བཞི་ཡོད་དེ་ནོ། ད་གསུངས་པ་ས་འོ་ད་དེ་བཞི་ནང་ནས་དེ་ནས་ད་ཡི་གོ་ཅི་ནོ་ཟེར་ན་དེ་ནས་བཀའ་དྲིན་ལྷག་ཚུལ་པ་ང་དང་སྤྱིར་ང་དང་སངས་རྒྱས་ཐམས་ཅད་ལས་ང་དང་ལྷག་པ། ཡང་སྒོས་དམིགས་བསལ་ལས་ང་དང་རྒྱལ་བ་ཤཱཀྱ་ཐུབ་པའི་ས་ང་དང་ད་བཀའ་དྲིན་ཆེ་ཡིན་ནོ་མ་གཏོགས་ད་སངས་རྒྱས་བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན་པ་ཡ་རེད། སྤྱིར་བཏང་ནས་སངས་རྒྱས་ཐམས་ཅད་དེ་སང་ང་དང་རྒྱལ་བ་ཤཱཀྱ་ཐུབ་པ་ང་དང་བཀའ་དྲིན་ཆེ་ཡིན་ནོ་བ་ལ། ཡིན་ཟུག་ང་དང་ད་དག་ས་ང་དང་ན་འབྲེལ་ཡོད་མཁན་པོ་སུ་ནོ་ཟེར་ན་སངས་རྒྱས་1000་སྐུ་གཅིག་སངས་རྒྱས་1000་པོ་གཅིག་དེ་ནས་སྨན་བླ་བདེ་གཤེགས་བརྒྱད་པོ་གཅིག་འོ་ད་དེ་ན་སོ་ལ་དེ་ནས་ང་དང་ཅི་བྱུང་ན་ད་སྨན་བླ་ད་དེ་བོ་ང་དང་གཙོ་བོ་ཙོགས་ཤིག་ནོ། ད་དེ་མིན་པ་ཡིན་ཟུག་ང་དང་ད་མི་འཁྲུགས་པ་ན་དེ་ང་དང་ཁ་ཅིག་ཞུ་ཞིག་རྒྱག་པ། གསུངས་པ་ཙང་ད་ང་དང་དག་ས་ཡིན་ཟུག་ན་འོ་ད་ཡིན་གཙོ་བོ་སངས་རྒྱས་1000་པོ། ང་དང་སྐལ་བཟང་སངས་རྒྱས་ཟེར་ན་ནི་ང་དང་ཤཱཀྱ་ཐུབ་པའི་བསྟན་པ་ནང་བཞག་པ་སང་སྐལ་བཟང་སངས་རྒྱས་1000་པོ་ང་དང་ཚང་མ་བཀའ་དྲིན་ཆེན་མོ་ཡིན་ཀྱག་ད་ཅི་ཟུག་ཅི་ང་དང་ང་འབྲེལ་ཡོད་མཁན་ཅིག་གཉིས་པ་བོ་དེ་ནི་ང་དང་ཡི་སྨན་བླ་བདེ་གཤེགས་བརྒྱད་པོ་ང་དང་ཡང་དེ་དམིགས་བསལ་ལས་ང་དང་ཐུགས་བསྐྱེད་མཁན་ཅིག་ཡིན་ཀྱག་གསུངས་པ་དང་ཁོང་ང་གསོལ་བ་བཏབ་ན་ང་དང་དོན་དག་ཚང་མ་མང་འགྲུབ་པ་ཀྱག་འོ་ད་དེ་བོ་གཅིག་ཡིན་ནོ། ད་དེ་བོ་སྐྱོད་པ་སང་དེ་ནི་དེ་བོ་ན་ང་དང་གསོལ་བ་བཏབ་ཅིག་ང་དང་དེ་ན་དེ་ན་སོ་ལ་ལྟུང་བཤགས་པ་སངས་རྒྱས་35་པོ། དེ་བོ་ང་དང་དམིགས་བསལ་དུ་འབྲེལ་ཡོད་ཀྱག་དེ་བོ་སོ་མ་ད་ང་དང་སངས་རྒྱས་སི་སྐུ་གུ་ནས་ན་ཡིའུ་མ་དང་གཙོ་བོ་ཆུ་ཚོད་འགྱུར་བ་ད་ཡིའུ་སྤེ་ར་མང་པོ་ཡོད་ཀྱག་ད་དོན་དག་སངས་རྒྱས་ཐམས་ཅད་ལས་ལྷག་པ། འོ་ད་དམིགས་བསལ་ལས་དེ་ནི་རྒྱལ་བ་ཤཱཀྱ་ཐུབ་པའི་སང་ང་དང་བླ་མ་ག་དང་བཀའ་དྲིན་ཆེ་ཡིན་ནོ་མ། ད་རྒྱལ་བ་ཤཱཀྱ་ཐུབ་པ་ཕེབས་དེ་ན་བླ་མ་ང་དང་བླ་མས་ང་དང་མ་མོལ་ན་སངས་རྒྱས་བཅོམ་ལྡན་འདས་གསུངས་པའི་གཟུགས་ཅན་མ་མོལ་ན། ཤཱཀྱ་ཐུབ་པ་ཕེབས་ན་ཅང་མེད་ཀྱག་ལེ། མེད་དེ་ནི་འོ་ད་ས་ང་དང་ཆོས་ལ་སྣང་ས་མེད་མཁན་ཡོད་དང་ཆོས་ལ་སྣང་ས་ཡོད་ན་ཡང་ཆོས་ལུགས་གཞན་མ་སེང་ག་ནང་ཚུད་ཡོད་ན་ག་དོ། འོ་ད་དེ་འོ་ན། རྒྱལ་བ་ཤཱཀྱ་ཐུབ་པའི་ནང་ཅང་འབྲེལ་མེད་ཀྱག་པ། འོ་ད་དེ་འོ་ཞིག་དང་དེ་འོ་ན་ཅང་བཀའ་དྲིན་མེད་མཁན་ཚོགས་རྒྱུ་དེ་ནོ་ད། སོང་པ་ད་ང་དང་འོ་ད་དེ་འོ་རྒྱ་ཆེ་ཚོ་དེ་ནས་ཤཱཀྱ་ཐུབ་པ་ཕྱི་ན་ང་དང་བཀའ་དྲིན་ཆེན་མོ་ནོ། དེ་ནང་ནས་དེ་བླ་མ་བོ་དེ་ནས་བླ་མ་བསྟེན་ཏེ་ཤཱཀྱ་ཐུབ་པའི་ང་དང་བསྟན་པ་བོ་རྒྱལ་ལ་མཁྱེན་པ་སང་འོ་ད་བླ་མ་བོ་བཀའ་དྲིན་ཆེན་མོ་ཡིན་ནོ། ཤཱཀྱ་ཐུབ་པའི་སང་བཀའ་དྲིན་ཆེ་ཡིན་ནོ། འོ་ཤཱཀྱ་ཐུབ་པ་ལ་ལྷག་པའི་བཀའ་དྲིན། འོ་ད་ལགས་ལ་ཅི་ནོ་ད། དེ་བ་དེ་ནི་ང་དང་སྤེལ་བ་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི་མ་རུངས་སྙིགས་དུས་འགྲོ་བ་སྤྱི་ལ་བདེ་གཤེགས་ལམ་དང་གཅིག་ཅན་ཐུབ་པ་ཡི་སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ང་དང་མོ་ལ་རྩ་ཆེ་སོ། འོ་ད་དེ་བ་དེ་ནི་སངས་རྒྱས་དང་ལྷག་པའི་བཀའ་དྲིན་ད་བླ་མ་མཆོད་པའི་ནང་ང་དང་ཡོད་དེ་ནོ་བ། འོ་ད་དེ་ན་ཚོ་ལ་དེ་ནི་ཐུབ་པའི་ཉི་མ་དུས་ཀྱི་ནུབ་ཀྱི་དོན་མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ་རྒྱལ་བའི་མཛད་པ་ཉེ་བར་སྒྲུབ་མཛད་པའི་སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་མོལ་ཁན་ཚོ། འོ་ད་དེ་བ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་ང་དང་ད། ཐུབ་པའི་ཉི་མ་དུས་ཀྱི་ནུབ་ཀྱི་དུས་སངས་རྒྱས་བཅོམ་ལྡན་ཤཱཀྱ་ཐུབ་པའི་བསྟན་པ་བོ་ད་དུས་ཀྱི་ཞལ་ཟས་དག་སོང་བ་དང་ནུབ་སྟེ་ནོ། ད་ཆོས་ཕྱོགས་ཀྱི་འདྲ་མ་ནི་ཐུབ་པའི་ཉི་མ་དུས་བསྟན་པ་བོ་ནུབ་སྟེ་མ་ནོ་བས། སངས་རྒྱས་ཁོ་རང་སྐུ་མྱ་ངན་ལས་འདས་ཏེ་ནོ་བ། ཐུབ་པའི་ཉི་མ་བོ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཉི་མ་སྟེ་བོ་སྟེ། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཏེ་ནོ་བ། འོ་ད་ཉི་མ་ཚོགས་སུ་སངས་རྒྱས་བཅོམ་ལྡན་འདས་སྐུ་ང་དང་སྐུ་མྱ་ངན་ལས་འདས་ཏེ་ནོ། ཡིན་ན་ཡང་དེ་ནས་ང་དང་ད་བདེན་པའི་དེ་སྐབས་སུ་ཀ་ང་དང་མགོན་སྐྱབས་མེད་ཟེར་ནི་ད་བླ་མ་སངས་རྒྱས་བླ་མའི་ང་དང་སྐུ་དྲིན་ལ་དེ་ནས་སངས་རྒྱས་བསྟན་པ་ནང་མཇལ་ཏེ་ད་ཆོས་སྒྲུབ་བྱེད་སྐབས་ཤིག་སུ་ཏོ། འོ་ད་རྒྱལ་བའི་མཛད་པ་བ་ང་དང་བདེན་པའི་དེ་ནས་རྒྱལ་བའི་མཛད་པ་ཅི་ཚང་མ་མཛད་དེ་ཡིན་ཀྱང་ད་རང་ཡིན་མ་འཇོན་ན་ནོ་མ་གཏོགས། སྐྱེས་བུ་ཆུང་ངུའི་ལམ་ནས་བསྟན་ན་མཛད་དོ། འབྲིང་གི་ལམ་ནས་བསྟན་ན་མཛད་དོ། སྐྱེས་བུ་ཆེན་པོའི་ལམ་ནས་བསྟན་ན་མཛད་དོ། སྔགས་སི་དབང་ནས་བསྐུར་ར་མཛད་དོ། ཁྲིད་ནས་སལ་དོ། འོ་ད་གསུངས་པ་ཚོ་ད་རང་ཡིན་མ་འཇོན་ན་འདུག་ཟེར་ན་མ་གཏོགས་ཨ་འོངས་པ་ང་དང་ཡུལ་ཕྱིར་མེད་ཀྱང་ད། ཐུབ་པ་སང་འོ་ད་དེ་བ་ཞུ་ད་ན་རྒྱལ་བའི་མཛད་པ་ཉེ་བར་སྒྲུབ་མཛད་པའི་དེ་སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། འོ་ད་དེ་བ་དེ་ནི་མགོན་ཤཱཀྱ་ཐུབ་པ་ལ་བཀའ་དྲིན་ཆེ་བའི་དེ་ནི་གསུངས་ཟེར་ནོ་འོ་ད། དེ་ནས་ད་གཉིས་པ་ང་དང་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། འོ་ད་དེ་བ་ང་དང་ད་ཅི་བྱ་ནོ་ད། སངས་ཅི་ལོ་ཡུ་རི་རྒྱལ་བ་ཙོང་ཁ་པའི་ཨ་མོ་ལྟོས་ཀྱང་མོ་ལ་ད། བཟུང་ན་ཚིག་མི་ཟིན། བསམ་ན་དོན་མི་གོ། སྒོམ་ན་རྒྱུད་ལ་མི་སྐྱེ་བའི་སྐབས་ལ་དེ་ནི་ཞིང་གི་མཐུ་ལ་བརྟེན་པ་མན་ངག་ཡིན་མོ་ཟེར། འོ་ད་དེ་ཡག་ང་དང་དེ་ཡག་ཞོར་ར་ད་སུ་རིན་པོ་ཆེ་སྐུ་མདུན་ནས་ང་དང་མོ་ལ་ད་ད་ར་ལ་འཕགས་པ་ལམ་ཆུང་ཞུ་བ་མ་རྡུལ་སྤོང་ཞུ་ན་སྙིང་པོ་དྲི་མ་སྤོང་བོ་བཞེད་ད་ཀྱང་། དྲི་མ་སྤོང་རྡུལ་སྤོང་ཡིད་ལ་རིག་པ་སྐུ་མོ་ཡོད་ད། འོ་ད་དེ་བ་བཟུང་ན་ཚིག་མི་ཟིན་འགྱུར་དེ་ན་ད་ང་དང་མི་རིག་པ་མང་པོ་འདུག་བ་ལ། དཔེ་ཆ་བཟུང་ཟ་ནི་མ་ནི་ང་དང་ད་ཁ་ཅིག་ཡ་ཚིག་གཅིག་མ་ནི་བཟུང་མི་ཡོང་ག་ཁ་ཅིག་ཡ་ཚིག་བརྒྱད་དགུ་རེ་བཟུང་ཡོང་ག་ཁ་ཅིག་ཡ་དེ་ནས་ཤོག་བུ་ང་དང་རེ་རེ་གཉིས་བཟུང་ཡོང་ཚུལ་མང་པོ་འདུག་བ་ལ། འོ་ད་དེ་བ་འདི་སྒྲིབ་པ་ཆེ་ཆུང་ཡོད་ས་དེའང་གཅིག་ཡིན་ནོ་ད། འོ་ད་གསུངས་པ་སང་བཟུང་ན་ཚིག་མི་ཟིན། དེ་ནས་བསམ་ན་ང་དང་དོན་དག་མི་གོ་ག་འོ་ད་དེ་ནས་པེ་ནེ་ནང་ད་བེང་ཨ་པེ་ནེ་གོ་ཟེར་ན་དེ་ཚང་མ་མ་ར་ད་ང་དང་མ་ནི་ཅི་ཚང་མ་མ་ནི་ཐར་ཁྱེར་ལེར་གན། ད་ཡི་ཆོས་ཟེར་བ་ཅག་ལེ་མ་ནི་ཉིན་མོ་མཐོང་མཁན་དེ་ཚོ་ང་དང་མང་པོ་འདུག་བ། དེ་ནས་མ་ནི་ང་དང་མ་ནི་རིན་པོ་ཆེ་ཀུན་ང་དང་བླ་མ་ཀུན་ནི་མ་ཀ་བུང་བུའི་སྒོ་ཙོགས་ཤིག་ང་དང་གི་ན་དེ་ནས་ང་དང་ཡི་ཟིག་མི་ཤེས་གན། ད་གཞན་མ་ཆ་རོགས་སུ་ན་མ་ན་ཧ་ལ་ཤེས་དེ་ཕུང་པོ་སྤེ་ར་བཏང་ཚོ་ཅི་མི་ནང་དེ་ཚོ་ཚོ་ཚོ་འོ་ད་དེ་འོ་ནའང་ལ་ཟི་བའི་དེ་ཅིག་ཡིན་ཀྱང་། འོ་ད་དེ་ན་ཚོ་ལ་སྒོམ་ན་རྒྱུད་ལ་ད་ཁ་ཅིག་སྒོམ་ན་ཁ་ཅིག་དེ་ན་མ་ལ་སྐྱེ་གན་ཁ་ཅིག་མ་ན་ཙམ་ཞིག་བར་དུ་ཅུང་མི་སྐྱེ་གན། འོ་ད་དེ་སྐབས་སུ་ག་དེ་ཅི་ཅོ་བ་ཚོ་ན་ཞིང་གི་མཐུ་ལ་བརྟེན་པ་མན་ངག་ཡིན། ད་རེས་ཡང་ཞུ་ག་མ་ནོ། དགེ་བའི་བཤེས་གཉེན་དང་དཀོན་མཆོག་མཆོད་པ་ཕུལ་ཟེར་འོ་ད་གཙོ་བོ་ཡིན་ནོ། ད་རྒྱལ་བ་ཙོང་ཁ་པའི་དང་རིན་པོ་ཆེ་སྐུ་མདུན་ནས་མོ་ལ་ར་ག་ལ། འོ་ད་གསུང་འདྲིར་ཅོ་བ་སང་འོ། བླ་མ་གི་ཡི་དམ་དབྱེར་མེད་ལ་གསོལ་བ་འདེབས། ཡང་ན་གཞུང་ཆེན་མོ་ལྟོས་ཏེ་ང་དང་བསམ་པ་ཡང་ཡང་དུ་ཚོགས་བསགས་སྒྲིབ་སྦྱང་བཅོས་བཅོས། ཨོ་ཡི་ཡིད་གསུམ་པོ་དེ་ནི་གསུང་འདྲིར་མ་ཁག་ཅན་ནང་རྒྱབ་ད་ཡོད་རྗེ་བཙུན་འཇམ་པའི་དབྱངས་ཀྱི་མན་ངག་ཡིན་ཞུ་ནོ་ད། ཞིང་གི་མཐུ་ལ་བརྟེན་པ་མན་ངག་ཡིན་ནོ་དེ་མོ་ལ་ད་དེ་ཀྱང་། ཨོ་ད་ཡི་གུ་ད་ད་ཡི་གུ་ད་དེ་རིན་པོ་ཆེ་སྐུ་མདུན་ད་ཉམས་ལེན་ཅོ་མཁན་ཅིག་ཡིན་ན་ཁོ་རང་ཉམས་མྱོང་ཐོག་ནས་ཁོ་རང་ཡི་གུ་ཤེས་ཏེ་ཡོང་ཅེས་མོ་ལ་ད་ཡི་བདེན་པའི་ཡིན་ཅེས་ད་ཡོད་ཅེས་ཟེར་ནས་ངས་ཡ་ཏོ་ཁ་ཅིག་ཡི་མོ་ལ་ཟ་དང་། འོ་ད་དེ་ནི་ཡིན་ནས་པར་ཉོན་མོངས་སུ་གཅིག་སྐྱེས་ན་ཉོན་མོངས་སུ་ཉེས་དམིགས་སྤོང་བ་ནི་ཙམ་ཞིག་བསམ་པ་དང་ན་མོ་དེ་ནི་བླ་མ་སྒོམ་ཟེར་ན་ཅིག་ཡིད་སུ་ཁྱོད་ན་བསྟེན་ན་མ་ན་མ་ཁོ་རང་ཡིད་སུ་ཆུ་ཁོལ་མེད་ན་ང་དང་ཆུ་གྲང་མོ་བླུགས་པ་ཙོགས་ཤ་ལོ་དེ་འདུག་ག་ར་མོ་བ་ལ། འོ་ད་དེ་བོ་དེ་ང་ནི་ཉམས་མྱོང་ཡོད་མཁན་མང་པོ་འདུག་ཧ་ལ། འོ་ད་དེ་བོ་དེ་ནི་ངེད་ཅག་དེ་ནི་ཅིག་བྱས་ན་ཁོ་གཟིགས་དང་ཁོ་ད་ང་དང་ཉམས་མྱོང་ཚགས་ཆོག་པ། འོ་ད་དེ་བོ་དེ་ནི་རིན་པོ་ཆེ་སྐུ་མདུན་ནས་མོ་ལ་ད་ཉམས་མྱོང་ཐོག་ནས་བཤད་ན་དེ་ནི་དེ་བོ་ད་ཧ་གོ་ནོ་མོ་ལ་ད། འོ་ད་དེ་བོ་བསམ་པའི་དོན་ཚུལ་མོ་ང་དང་དེ་བོ་ང་དང་ཤེས་ས་ནོ་མོ་ལ་ད། འོ་ད་དེ་བས་གསུངས་པ་ཙང་ད་དེ་ནས་ཡི་གོ་དེ་ནས་ང་དང་ད་བསམ་པའི་བསྟེན་ཚུལ་པོ་ཡིན་ནོ་མོ། ད་རྩ་བ་དད་པ་སྦྱོང་བ་དང་བཀའ་དྲིན་རྗེས་སུ་དྲན་ནོ་གུས་པ་བསྐྱེད་པ་སྦྱོང་བ་བསམ་པའི་བསྟེན་ཚུལ་གཉིས་ཟེར་ནོ་ཨེ། རྩ་བ་དད་པ་སྦྱོང་ཚུལ་པོ་ད་རེས་དེ་བས་སྐོར་ཚར། ས་བཅད་ཁ་ཅིག་པོ་སྐོར་ཚར། ད་བཀའ་དྲིན་རྗེས་སུ་དྲན་ནོ་གུས་པ་བསྐྱེད་པ་དག་ས་དེ་བཞི་པོ། དེ་ནས་དེ་ག་ང་དང་ཟང་ཟིང་གི་འཁོར་དུ་འདུས་པའི་བཀའ་དྲིན་ད་བཞི་པའོ། ད་དེ་བོ་དེ་ནས་ད་འདི་རིང་ང་དང་ད་གདན་ས་ཀུན་ནས་ན་དཔེ་བདེན་པའི་ཧ་ལས་དགེ་རྒན་ལ་ཉེ་དུ་གི་འབྲེལ་དུ་མ་ཡི་ཟུག་ཤིག་ནོ་ད། ང་ན་ཡིན་ན་ལ་དྭགས་ན་ད་དང་འདི་ན་ལ་དྭགས་ལ་ཟ་ཞིག་ཉམས་ཚེ་འདུག་བ། ད་གྲྭ་པ་གཞོན་གཞོན་མི་རིགས་ཀྱི་ཕྲུག་ཉ་ར་ཉ་ར་ཅོ་མ་ནོ་ད་ཚོ་ཞིག་ཉམས་ཚེ་དང་ད་གདན་ས་ཀུན་ནས་ན་ཡིན་ནོ་ང་མ་དག་ས་ཡིན་ནོ་ད། དགེ་རྒན་མི་མ་ནི་དགེ་ཕྲུག་པོ་མ་ནི་ཧ་ལ་ཤི་ཛབ་ཆེན་མ་ནི་བ། དེ་མ་ནི་དེ་མ་ཁ་བིང་དེ་ང་ཡ་ཆུང་ཡིན་དེ་ནི་མ་ནི་ཧ་ལ་ཤི། མ་ནི་ང་དང་ཨ་མའི་སང་མ་ནི་ཚ་ལ་ག་ཚ་ཅིན་ད་འོ་ད་དེ་མ་དེ་འདི་འདྲའི་ཐུན་མོང་མ་ཡིན་པ་ཞིག་དགེ་རྒན་ནས་འཇིགས་སྐྲུན་བསྡད་དུ་མ་ནི་ཐུན་མོང་མ་ཡིན་པ་ཞིག་ཡོད་ཀྱག་འོ་ད་དེ་བོ་ང་དང་ཡོད་མཁན་ཚོ་ཅིག་ད་སུ་གཅིག་ཡང་ཡོང་བ་མ་ནུབ་ཕྱོགས་པ་མ་ནི་མ་ཡོང་ཅིག་ད་ཡིན་ལོ་རྒྱུས་མ་ནི་མང་པོ་ཞིག་བརྗོད་ཀྱག་འོ་ད་དེ་བོ་ཤོད་པ་ལ་འོ་ད་དེ་བོ་འདི་ནས་ཟང་ཟིང་གི་འཁོར་དུ་འདུས་པའི་བཀའ་དྲིན། འོ་ད་དེ་ན་སོ་ལ་ད་ཡིན་ཞུ་ང་དང་རྣམ་ཐར་མང་པོ་ཡོད་ད་ད་ཞུ་མོ་བ་ཟེར། ད་ཡུལ་པོ་དེ་ནས་བསམ་པས་དོན་ཚུལ་པོ་སོང་དང་ད་སྦྱོར་བས་དོན་ཚུལ་པོ་དེ་ནས། དག་ས་ང་དང་ད་ཉེས་པ་ཟང་ཟིང་པའི་བཀུར་སྟི་རིམ་གྲོ་བྱེད་པ་བཀའ་བཞིན་སྒྲུབ་པ་མོ་དེ་འོ་ད་དེ་བོ་མ་ལ་ད་དེ་ནི་བ་ལ། འོ་ད་དེ་བོ་ནི་ནི་སྦྱོར་བས་དོན་ཚུལ་པོ་དེ་ནས་ད། བླ་མ་ན་མཉམ་པོ་བཞུགས་མཁན་ཅིག་ཡོད་ཀྱག་པ་བླ་མའི་ཞབས་ཕྱི་ཞུ་འོ་དེ་ཀུན་ལ་དེ་ནི་སྦྱོར་བས་དོན་ཚུལ་པོ་མ་ཁག་ཅན་ནི་མོ་མ་ལ་ད། འོ་ད་དེ་བ་དེ་ནི་བླ་མ་ཞབས་ཕྱི་ཞུ་མཁན་པ་བཤེས་གཉེན་དེ་ཚོ་ཟུར་དུ་མོ་མོ་འདུག་པ་ལ། ཡིན་ན་ཁོ་ར་བླ་མའི་རྣལ་འབྱོར་ཟུར་དུ་ང་དང་ཁོ་ཚང་མ་ཡིན་ན་ཁོ་ར་བླ་མའི་རྣལ་འབྱོར་རྒྱུད་ར་མོ་མོ་ལ་ལ་ད། འོ་ད་རྒྱ་ལས་ཆོས་ན་དེ་བས་ཡིན་ཀྱང་ད་མ་ནི་ང་དང་དཔེ་མ་ནི་མང་པོ་རོ་ད། བླ་མ་ན་མཉམ་པོ་བཞུགས་ཏེ་དེ་བས་ང་དང་ཞབས་ཕྱི་ཞུས་ཏེ་རྟོགས་པ་རྒྱུད་ལ་སྐྱེ་མཁན་ཕྱག་དཔེ་མཁྱེན་མཁན་མ་ནི་དཔེ་མང་པོ་ཡོད་ཀྱང་ད་དེ་ཚང་མ་ང་དང་མི་ཞུ། འོ་ད་ཡིན་འོ་དེ་ནས་བླ་མ་ན་མཉམ་པོ་འདུག་མཁན་པ། ཅི་བྱུང་རོ་ད་སྦྱོར་བས་དོན་ཚུལ་པོ་ཁག་ཅན་ཡིན་ནོ་མོ་ལ་ད། བླ་མ་ན་མཉམ་དུ་མ་དང་གསུང་ཆོས་ཅིག་བཤད་དུས་ན་དེ་ནས་དེ་ག་ནས་ང་དང་བླ་མ་ན་ཙམ་ཅིག་འབྲེལ་མེད་མཁན་ཀུན་ལ་དངོས་སུ་འབྲེལ་མེད་མཁན་ཀུན་ལ། དེ་ནས་བསམ་པས་དོན་ཚུལ་པོ་ཁག་ཅན་ཡིན་ནོ་མོ་ལ་ཡོད་པ་དེ་ནས་མཁྱེན་དགོས་ཤེས་ནོ་མོ་ལ་ད། གསུངས་པ་སང་ད། ཅི་ཞུ་ན་ད། ད་དེ་ག་ནས་དེ་ནས་ངོ་མ་ད་ཡོད་དེ་ནས་དག་ས་ཡིན་ད། བླ་མ་50་པ་བས་ཅི་མོལ་དོ་ནོ་ཟེར་ན་སྦྱོར་བས་དོན་ཚུལ་པོ་གཙོ་བོ་ཟ་དེ་མོལ་དོ་ནོ། དེ་བ་གསུངས་པ་སང་། བསམ་པས་དོན་ཚུལ་པོ་མ་ཁག་ཅན་ཡོད་རེད་ནོ། སྐབས་པ་སང་ན་རིན་པོ་ཆེ་སྐུ་མདུན་ནས་ཡོད་པ་དེ་ནས་མདོར་བསྡུས་ཤིག་ང་དང་མོལ་ལ་ཟ་དེ་ཡིན་མོ། ད་ཡི་ག་ནས་དེ་ནས་སྦྱོར་བས་དོན་ཚུལ་པོ་ངོ་མ་བོ་ད། བླ་མ་50་པ་ཁོ་རང་ན་ང་དང་འབྲེལ་ཏེ་ཞུ་ཅེས་ཟེར་ནོ། འོ་ད་དེ་བ་དེ་ནས་ཡི་ད་ཡི་ཕྱག་དཔེ་བོ་དེ་ནས་བླ་མ་50་པའི་ཕྱག་དཔེ་བོ་དེ་ནས་ང་དང་དག་ས་བོད་བརྒྱུད་ནང་བསྟན་ནས་ན་ནས་མ་ནས་འོ་ད་སྐད་གྲགས་ཅན་ཅིག་ཡིན་ནོ་མོ་ལ་ད། མ་སྐད་གྲགས་ཅན་ཅིག་ཡིན་ནོ་ཅེས་བརྗོད་ན་ང་དང་ད་ཕྱག་དཔེ་ཞིག་ཡིན་ནོ། ད་50་པ་ཞུ་ཅེས་ད་ཅི་ནོ་ཤོ་ལོ་ཀ་50་ཡོད་ཀྱག་འོ་ད་དེ་བོ་སང་བླ་མ་50་པ་ང་དང་མོ་ལ་ད་དེ་ནོ། དེ་ནས་ཡི་བ་དེ་ནས་ང་དང་ད་ཁྲིད་རྒྱུན་ན་ཡོད་ཀྱག་མོ་ལ་ད་རིན་པོ་ཆེ་སྐུ་མདུན་ཁྲིད་པོ་ཀ་ནས་སང་དེ་ད་སྟིང་ནས་མོ་ལ་ད་ད་འགྲོ་བ་ཁྲིད་རྒྱུན་ཡོད་དེ་ནོ་མོ་ལ་ད། སྐྱོད་པ་སང་འོ་ད་དེ་བོ་སྐྱོད་པ་ད། བླ་མ་50་པའི་དེ་ནས་ང་དང་ད་ཡི་ཕྱག་དཔེ་བའི་ནང་དེ་ནས་དག་ས་རྒྱ་གར་སྐད་དུ་བཞུགས་མཁན་ཕྱག་དཔེ་བ་ཀ་བ་གཟིགས་པའི་ནི་ང་དང་རྒྱ་གར་སྐད་དུ་བཞུགས་མཁན་མ་མི་རུག་མ་ལ། དེ་ནས་ཡི་གེ་དེ་ནས་ན་མོ་གུ་རུ་མཉྫུ་གྷོ་ཥ་ཞུ་མཁན་ཅིག་འོ་ད་དེ་བ་ཕྱག་དཔེ་ཀ་བ་གཟིགས་པའི་དེ་ནས་དེ་ད་བསྟན་འགྱུར་ཁོ་རང་ན་ང་དང་བཞུགས་ཏེ་ཡོད་མཁན་པ་དེ་ནས་རྒྱ་གར་སྐད་དུ་བཞུགས་ཏེ་ང་དང་ད་བཞུགས་ཏེ་དོན་ནོ་མ་ལ། དེ་ནས་དེ་ན་ཚོ་ལ་དེ་ནས་འགྱུར་ཕྱག་ཅན་བཞུགས་ཏེ་དོན་ནོ་མ་ལ་ད། གསུངས་པ་སང་ད་སྡེ་དགེ་བསྟན་འགྱུར་རི་ནང་བཞུགས་མཁན་པ་དེ་ནས་རྒྱ་གར་སྐད་དུ་དེ་ནས་གུ་རུ་པཉྩ་ཝམ་དེ་ནས་ཤི་ཀ་མོལ་ཏེ། འོ་ད་དེ་ནས་བོད་སྐད་དུ་དེ་ནས་བླ་མ་50་པ་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་མོལ་ཏེ། འོ་ད་འགྱུར་ཕྱག་པ་དེ་ནས་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་མོལ་མཁན་ཅིག་ནང་འོ་ད་དེ་ན་ཚོ་ལ་དེ་ནས་ཡང་གཅིག་གི་ནང་ང་དང་གཅིག་བྱུང་ནོ་ད། འཇམ་དཔལ་རྡོ་རྗེ་ལ་ཕྱག་འཚལ་ལོ་མོལ་མཁན་ཅིག་ནོ། འོ་ད་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་མོལ་མཁན་ང་དང་ད་འགྱུར་ཕྱག་གཉིས་འདུག་ནོ་ལ་ཟེར་ད་ར། འོ་ད་དེ་རྣམས་དེ་ནི་དག་ས་ང་དང་སྡེ་དགེ་བསྟན་འགྱུར་རི་ནང་བཞུགས་མཁན་པ་དེ་ནི་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་མོལ་མཁན་པ་དེ་བཞུགས་སེ་འདུག་མོ་ལ་ད། གསུངས་པ་སང་འོ་ད་དེ་བོ་དེ་ནས་ད་ང་དང་ད་གུ་རུ་བཞུགས་མཁན་པོ་དེ་ནི་བླ་མ་གོ་ནོ་མོ་ལ་ད། ད་བླ་མ་བ་དེ་ནི་གུ་རུ། དེ་ད་པཉྩ་བཞུགས་མཁན་པོ་དེ་ནི་50་པ། འོ་ད་དེ་བོ་གསུངས་པ་སང་དེ་ནི་གུ་རུ་བཞུགས་མཁན་པོ་དེ་ནི་སྤྱི་བཏང་ནས་ང་དང་སྤྱི་བ། གུ་རུ་བཞུགས་མཁན་པོ་ཚིག་མང་པོ་བ་འཇུག་པ་དེ་འདུག་བ། སྤྱི་བ། དེ་ནས་བླ་མ། གོང་མ། འོ་ད་དེ་ཚོ་མང་པོ་བ་གོ་ར་དེ་འདུག་དཔེར་ན་ང་དང་དག་ས་དགེ་སློང་མ་གོ་ན། དགེ་སློང་མ་སྒྲུབ་ཟེར་ན་ང་ལ་ཀ་ནས་མི་དགེ་སློང་མ་ཁ་གྲངས་སྒྲུབ་བྱེད་མེད་ཀྱི། དགེ་ཚུལ་སྒྲུབ་ཟེར་ན་དགེ་སློང་མ་སྒྲུབ་བྱེད་མེད་ཀྱི། དེ་བས་ན་པར་བས་ན་དགེ་སློབ་མ་ཟེར་མཁན་དེ་སྒྲུབ་བྱེད་ཀྱི། འོ་ད་དེ་བ་དེ་ནི་སྤྱི་བའི་ཆོས་བརྒྱད་མོལ་ཏེ། ཆོས་ཤིག་བརྒྱད་ཅིག་མོལ་ཏེ། འོ་ད་དེ་བ་དེ་ཨར་དྷ་རམ་གུ་རུ་མོལ་ཏེ་བ། འོ་ད་དེ་ཟེར་ནས་དེ་སྤྱི་བའི་ཆོས་བརྒྱད་པ་དེ་ནི་སྤྱི་བའི་ང་དང་ད་བླ་མའི་ཆོས་བརྒྱད་མོལ་ལ་མོལ། དེ་ཟེར་ནས་སྤྱི་བའི་ཆོས་བརྒྱད་མོལ་ལ་མོལ། ཅི་འདྲའི་ལ་ཅི་འདྲའི་ཁ་ཅིག་མ་ས་ཐུར་རྒྱ་ལ། འོ་ད་དེ་བ་ཉི་ཟེར་རྣམ་ཐར་ཀུན་ལ་གཟིགས་ཏེ་འདུག་པ། འོ་ད་དེ་ཟེར་ནས་དེ་ནས་གུ་རུ་བོ་དེ་ནས་ཨར་དྷ་རམ་གུ་རུ་དེ་གུ་རུ་བོ་སྤྱི་བ་བཅུག་སྟེ་ནོ། ད་དག་ས་ཡི་གེ་དེ་ནས་ང་དང་གོང་མ། འོ་ད་ཡང་ཕྱོགས་དེ་ནས་ཅི་འདྲའི་ཟེར་བ་ཡོན་ཏན་གྱི་སྤྱི་བ། ཡོན་ཏན་ཡོད་ན་ཅི་འདྲའི་ཞུ་ཆོག་པ། འོ་ད་དེ་མ་ནི་མི་ཡང་མོ་དུ་ཟེར་ད་ཀ་རུ་ཡིན་ན་ང་དང་ཁྱེར་བཏང་ཅིག་འོ་ཁྱེར་ཁྲིད་ཁྲིད་ཁྲིད་དེ་རྒྱུ་ཉན་གང་ཟེར་དེ་མི་ཡང་མོ་དུ་ཟེར་བ། དེ་ནས་ཁོ་རང་བསམ་པ་དང་ཟེར་བ་མི་ཅི་འདྲའི་ནོ། འོ་ད་ཅི་ང་དང་། ཅི་ཞུ་ནོ་ད། གུ་རུ་ཞུ་མོ་ད་དེ་བ་གོ་ནོ། 50་པ་ང་པཉྩ་ཞུ་མོ་ད་50་པ། སྐྱོད་པ་སང་ད། ད་ཡང་ཁ་ཅིག་ཁ་ཅིག་ནང་དེ་ནས་ཚིག་ང་དང་མཚན་པོ་ཁོ་རང་དེ་ནས་བླ་མའི་བསྙེན་བཀུར་50་པ་བཙུགས་བཞུགས་ཁ་ནང་དེ་ནས་འདུག་མོ་ལ་ད། འོ་ད་དེ་བ་བྱས་ན་དེ་ནས་གུ་རུ་ཡ་དམ་པཉྩ་ཞུ་བ་འོ་ད་དེ་ཞེས་ང་དང་བསྒྱུར་འདུག་མོ་ལ་ད། འོ་ད་དེ་བ་དེ་ནས། འོ་ད་ཟུག་ཞིག་འདུག་མོ་དེ་མོ་ལ་ཟ་ད་ར་ལ། ད་དོན་དག་ཅི་ཡིན་ན་མེད་ན་དེ་ནས་ང་དང་དག་ས་ཡིག་དག་ས་ཡིག་ཞུ་མཁན་མེད་ན་དེ་ནས་སྡེ་དགེ་གཏམ་རྒྱུད་ནང་བཞིན་བརྗོད་ན། དེ་ནས་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཞུ་ནོ་ད་ཕྱག་འཚལ་གྱི་ང་དང་ཅི་ཞུ་ན་ད་འགྱུར་ཕྱག་པ་ད་དེ་བས་ཞུ་དོན་དེ་འདས་པའང་དེ་ནས། སྤྱི་དང་ད་འགྱུར་ཕྱག་པ་དེ་ནི་གཉིས་བརྗོད་དུ་ནོ་པ་དེ་ནི་འགྱུར་ཕྱག་གཉིས་སང་ཡོང་སྲིད་ཅེས་སུ་ནོ་མ་ལ་ད་ང་དང་ད་ཕྱག་ད་ངོ་ལ་ར་རིན་པོ་ཆེ་ཡག་དག་ས་ང་དང་བསྒྱུར་ཟ་ནི་ཟུག་ཞིག་བསྒྱུར་དགོས་ས་ནོ། དེ་ནི་དགོས་པའང་དེ་ནི་ང་དང་སྡེ་སྣོད་གསུམ་ཀ་བས་ན་རང་རང་སོ་སོའི་ང་དང་བསྒྱུར་དགོས་པ་འགྱུར་ཕྱག་དགོས་པ་ཟུག་ཡོང་དགོས་ས་ནོ་མོ་དེ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ལ་ཕྱག་འཚལ་ལོ། དེ་ཚོ་འགྱུར་ཕྱག་སོ་སོ་སྡེ་སྣོད་གསུམ་པོ་ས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 ོ་ང་དང་འགྱུར་ཕྱག་སོ་སོ་རེ་རྒྱག་པ་དེ་བ་བཀའ་བཅད་ད་ཟེར་རྒྱག་ད་བཀའ་ང་དང་ང་ལ་བཀའ་སྩལ་ཟེར་རྒྱག་ད། ཐག་བཅད་ད་ཟེར་རྒྱག་ང་དང་འོ་ད་དེ་ཚོ་ང་དང་འགྱུར་ཕྱག་ཅན་ཡོང་སྲིད་ཅེས་ཟེར་ནོ། ཡང་ང་དང་རང་ལྷག་པའི་ལྷ་བར་གསོལ་བ་ཁ་ཟུག་བྱས་ན་དེ་ཚོ་ང་དང་འགྱུར་ཕྱག་ཡོང་སྲིད་ཅེས་ཟེར་ནོ། རིན་པོ་ཆེ་སྐུ་མདུན་འགྱུར་ཕྱག་གཉིས་བྱུང་ང་དང་ཡི་དག་སེ་ཡོད་མ་ལ་མ་ལ་རེད། འོ་ད་དེ་ཚོ་ང་དང་ཡོང་སྲིད་ཅེས་ནོ་མ་ལ་ད། ད་དོན་དག་ཅི་ཡིན་ན་མེད་ན་དེ་ནས་ཡིན་པ་དེ་ནས་ང་དང་ད་བླ་མ་50་པ་བ་དེ་ནས་བ་ད་བོད་དེ་ན་སྐད་གྲགས་ཅན་བཞུགས་ཏེ་ནོ། ད་དེ་བས་དེ་ནས་ད་གོ་མ་བ་དེ་ནས་མཆོད་བརྗོད་པོ་ད་ལ་དཔལ་ལྡན་རྡོ་རྗེ་སེམས་དཔའི་ད་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་བྱུང་བ། ད་དེ་བས་དེ་ནས་དཔལ་ལྡན་རྡོ་རྗེ་སེམས་དཔའ་དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པའི་བླ་མའི་ཞབས་ཀྱི་པདྨ་ཇི་བཞིན་བཏུད་བྱས་ཏེ། འོ་ད་ཞུ་མཁན་པས་དེ་ནས་ཅི་ཞུ་ནོ་ད། མཆོད་བརྗོད་པོ་ང་དང་མོལ་ཏེ་ནོ་འོ་ད་དེ་བ་དེ་ནས་བླ་མའང་ང་དང་མཆོད་པར་བརྗོད་དེ་ནོ་འོ་ད། ད་དེ་བ་ཞིག་མོ་ལ་དཔལ་ལྡན་ཞུ་མཁན་པོ་དེ་ནས་ད་ཅི་དང་དཔལ་ལྡན་པ་དེ་ནས་རིན་པོ་ཆེ་སྐུ་མདུན་དཔལ་ལྡན་ཞུ་མཁན་པོ་ནང་བཅོམ་ལྡན་ཞུ་མཁན་པོ་ཕྱོགས་ཞིག་ནས་ཙོག་ཞིག་ཙོག་ཞིག་ཡིན་ནོ་འོ་ད། ད་ཡི་གེ་ཅི་ནོ་འོ་ད་མདོར་བསྡུས་ས་ན་ད་མ་རིན་པོ་ཆེ་མང་པོ་མོ་ལ་མ་མང་པོ་མི་ཞུ་བ། ད་ཅི་མོ་ལ་ནོ་གཉིས་སུ་མེད་པའི་ཡེ་ཤེས་པ་དེ་ནས་ང་དང་དཔལ་ལྡན་མོ་ལ་ནོ་ད། བདེ་བ་ཆེན་པོའི་གཉིས་སུ་མེད་བདེ་བ་ཆེན་པོ་དང་དེ་ནས་གཉིས་སུ་མེད་པའི་ཡེ་ཤེས་དོ་ད་དེ་བ་དེ་ནས་དཔལ་ལྡན། དོན་དག་ད་ཐབས་ཤེས་ཟུང་འབྲེལ་པ་དེ་ནི་གཉིས་སུ་མེད་པ། ཐབས་ཤེས་གཉིས་མེད་དབྱེར་མེད་མོལ་མཁན་ཚོགས་ཤིག་ཡིན་ནོ་པ། གཉིས་སུ་མེད་པའི་ཡེ་ཤེས། དཔལ་ལྡན། འོ་ད་དེ་ནས་རྡོ་རྗེ་སེམས་དཔའ་རྡོ་རྗེ་ཞུ་མཁན་པོ་དེ་ནས་ཆོས་སྐུའི་ཡེ་ཤེས་ནང་དེ་ནས་ཆོས་སྐུའི་ཡེ་ཤེས་ནང་དེ་ནས་ང་དང་ད་གཟུགས་སེམས་དཔའ་པོ་ཞུ་མཁན་པོ་དེ་ནས་གཟུགས་སྐུ། འོ་ད་དེ་གཉིས་ཀ་དེ་ནས་དབྱེར་མེད་པ་ད་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པའི་དོན་དག་ད་བླ་མ་སངས་རྒྱས་ཡིན་ནོ་མོལ་མཁན་པོ་ཡིན་པའི་ང་དང་མོལ་མཁན་ཚོགས་ཤིག་ཡིན་ཀྱང་ད། འོ་ད་དེ་བ་དེ་ནས་རིན་པོ་ཆེ་སྐུ་མདུན་ནས་ང་དང་ད་ས། དེ་བ་མོ་ལ་རོ་བྱང་ཆུབ་མཆོག་གི་ཡེ་ཤེས་གང་དེ་ནི་རྡོ་རྗེ་ངེས་པར་བརྗོད་མོལ་ཏེ། འོ་ད་ཡེ་ཤེས་རྡོ་རྗེ་ཡེ་ཤེས་རྡོ་རྗེ་ལ་འབྱུང་བ་དེ་ནི་རྡོ་རྗེ་སེམས་དཔར་བརྗོད་མོལ་ཏེ། འོ་ད་དེ་ཚོ་གི་དེ་ནས་རྡོ་རྗེ་སེམས་དཔའ་ཞུ་མཁན་དང་དོན་དག་དེ་ནས་ཅི་ཞུ་ན་ད་ཆོས་སྐུ་དང་གཟུགས་སྐུ་གཉིས་ཀ་དབྱེར་མེད་མཁན་པ། སྐུ་ཐུགས་ཟུང་འཇུག་མོ་ལ་རོ་ད་ཡི་བོ་ད་ང་སྤེ་ར་མ་ཆེན་མོ་རོ་ད། གསུངས་པ་ཟ་བ་ད་དེ་བ་སངས་རྒྱས་སུ་གོ་འཕང་མོལ་མཁན་ཚོགས་ཤིག་ནོ་ད། སྐུ་ཐུགས་ཟུང་འཇུག་ཞུ་ན་དེ་ནས་ཅི་ཞུ་ད་ནོ་ཟེར་ན་ང་དང་འཆི་བ་མེད་པའི་གོ་འཕང་ཐོབ་དེ་ནོ་ད་སངས་རྒྱས་སུ་གོ་འཕང་ཐོབ། དེ་ག་ནས་དེ་ནས་སྐུ་དང་ཐུགས་གཉིས་ཀ་བྲལ་ཅེས་མ་ན་མེད་ཀྱང་། སྐུ་དང་ཐུགས་ཞུ་ན་ང་དང་ཆེ་རྟགས་ཞུ་དེ་ནོ་ལུས་དང་སེམས་གཉིས་ཀ་བྲལ་ཅེས་མེད་ཀྱང་ཆེ་རྟགས་མ་ཞུ་ན། འོ་ད་དེ་ཟེར་ན་སངས་རྒྱས་སུ་གོ་འཕང་ཐོབ་དེ་མ་ན་སྐུ་ཐུགས་ཟུང་འཇུག་པ་མ་ན་ཡོང་བ་མ་ན་ད་ཡི་བོ། ཞག་ད་ཆེན་མོ་ནོ་ད། སེམས་དཔའི་གནས་ཐོབ་ཡོད་ད་དེ་བས་གནས་ཐོབ་ཞུ་ན་དེ་བས་ང་དང་གོ་གནས་ཐོབ་པ་ཟེར་མཁན་ཚོགས་ཤིག་དོན་དག་ད་དེ་ཁོ་ན་ཉིད་དང་དབྱེར་མེད་པའི་དེ་ནས་ཆོས་ཀྱི་སྐུའི་ཡེ་ཤེས་རྡོ་རྗེ་དེ་ལས་བྱུང་བའི་གཟུགས་ཀྱི་སྐུ་བ་དེ་ནི་རྡོ་རྗེ་སེམས་དཔའ་མོལ་ཏེ་ནོ་མོ་ལ་ད། འོ་ད་དེ་བ་ཤོད་པ་སང་དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པའི་བླ་མའི་ཞབས་ཀྱི་པདྨོ་བ་དེ་ནི་ང་དང་ཇི་བཞིན་བཏུད་བྱས་ཏེ་བླ་མའི་ཞབས་ཀྱི་པདྨོ་ད། བླ་མའི་སྐུའི་ཆ་ཤས་ཚང་མའི་ནང་ཚང་མའི་ས་མ་ཤོག་པོ་ཅི་ནོ་ཟེར་ན་ཞབས་ག་ང་དང་ཞབས་ལ་ཕྱག་འཚལ་ཅེས་པའི་རྒྱུ་མཚན་དེ་བ་ནོ་རེད། དེ་ནི་ང་དང་རྒྱ་གར་པ་ནས་དག་ས་ཡི་སྤེ་ན་སྡིངས་ཆའི་ཡོད་ན་དེ་ཡི་ས་སྐྱ་པ་ཁོ་རང་ཡི་ཟུག་མཛད་འདུག་བ་ལ། འོ་ད་དེ་བ་ཅི་ནོ་ཟེར་ན་བླ་མའི་ཞབས་པ་བོར་ས་བ་ཡི་ས་སྐྱ་པ་སོང་ན་ས་སྐྱ་པ་ཕྱག་འཚལ་དེ་ནོ་ད། འོ་ཡི་བོ་དེ་ནི་ང་དང་གུ་རུ་ཤི་ཤི་པ་རམ་པ་ར་པ་ད་ང་དང་རྒྱ་གར་བླ་མ་ནས་ཧ་ལ་ཤེས་ཤེས་ཡིན་ནོ་པ། འོ་ད་དེ་རྒྱ་གར་གུ་རུ་ཤི་ཤི་པ་རམ་པ་ར་པ་མ་ཡི་ཟུག་བླ་མ་ན་སློབ་མའི་འབྲེལ་བ་མ་ཐུན་མོང་མ་ཡིན་པ་ཞིག་འོ་ད་དེ་ང་དང་སྒྲ་སྙན་ལ་དཀའ་ངུ་ལ་ང་དང་ཕྱག་འཚལ་ལ་ལ་ཟེར་མ་དང་བ་གོ་ར། འོ་ད་དེ་ཞུ་དང་དེ་བདེན་པའི་ཐུན་མོང་མ་ཡིན་པ་ཞིག་ཡིན་ན་ཡིན་ནོ། འོ་ད་དེ་བ་ཞུ་དང་དེ་ནས་བླ་མའི་ཞབས་ཀྱི་པདྨ་འོ་ད། བླ་མའི་ཞབས་ཀྱི་པདྨ་བ་ང་དང་པདྨ་སྟེ་བོ་ར་ད་དེ་ང་དང་ཞབས་པོ། འོ་ད་དེ་བའང་དེ་ནི་གང་བྱུང་མང་བྱུང་མང་བ་ལ་ཚུལ་ཇི་ལྟ་བ་བཞིན་དུ་ཚུལ་དང་མཐུན་མཁན་ཅིག་དེ་མོ་ཚུལ་དེ་ང་དང་ཕྱག་འཚལ་བཞིན་དུ་ཇི་བཞིན། དེ་ནི་བཏུད་བྱས་ཏེ་ཞུ་ན་ང་དང་ཕྱག་འཚལ་ཏེ། འོ་ད་དེ་ནི་བླ་མའི་ཞབས་ཀྱི་པདྨ་ཇི་བཞིན་བཏུད་བྱས་ཏེ། དེ་བསྟེན་པ་ནི་དྲི་མེད་འོ་ད་དེ་བ་དེ་ནི་མཆོད་བརྗོད་པོ་ཡིན་ནོ་མོ་ད། དེ་བསྟེན་པ་ནི་དྲི་མེད་རྒྱུད་ལས་མང་གསུངས་པ། མདོར་བསྡུས་བཤད་པ་འདི་ནི་གུས་པས་ཉན་པར་བགྱི། འོ་ད་དེ་བས་དེ་ནི་ཅི་ལོ། དེ་བསྟེན་པ་ནི་དྲི་མེད་རྒྱུད་མང་ལས་གསུངས་པ། མདོར་བསྡུས་བཤད་པ་ཞུ་མཁན་པས་དེ་ནི་བསམ་པ་དམ་བཅའ་བ་མོ་དེ་ནོ་མ་ལ་ད། འོ་ད་དེ་བསྟེན་པ་དེ་ཞུ་མཁན་པོ་བླ་མ། བླ་མ་བ་ཇུ་མ་བླ་མ་བསྟེན་པའི་ཚུལ་པོ་དེ་ནི་དྲི་མ་མེད་པའི་རྒྱུད་ལས་གསུངས་མཁན་པོ་དེ་ནི་ང་དང་པ། ད་རྒྱུད་པོ་ཚང་མ་ང་དང་ལྷད་མེད་མཁན་ཡིན་ནོ་བ་ལ། དེ་མིན་ན་ང་དང་རྒྱུད་ལ་ང་དང་ལྷད་མེད་མཁན་ང་དང་ཡོད་རིགས་ཅེས་ནོ་མ་ལ་དཀའ་བོ། བསྡུས་པ་པོ་ཞིག་གིས་མ་བསྡུས་ན། རྒྱུད་པོ་སངས་རྒྱས་ཀྱི་བཀའ་པོ་གསུངས་ཟེར་ན་དེ་བཀའ་པོ་དེ་ནི་ངས་ཡིབ་ཡིབ་བསྡུ་བ་ནོ་ཡིབ་བསྡུ་བ་ནོ་མོ་ཟེར་ང་དང་མཚན་བོ་ར་ཟ་ཐོས་ཀྱང་ད། ད་དེ་བས་ང་ད་ལོ་རྒྱུས་ཆེན་མོ་ཞིག་ཡིན་ནོ་བ། བཀའ་བསྡུ་བ་པོ་ཞུ་སྟེ། སོང་པ་སང་འོ་ད་དེ་སངས་རྒྱས་བཅོམ་ལྡན་འདས་ལུང་བསྟན་ན་ཚོད་ཀྱི་དེ་མན་མཁན་ཅིག་ང་ད་མདུན་ན་དེ་ནས་ང་ད་འཇིག་གི་ཡོད་ཀྱང་མ་རོ། ད་དཔེར་ན་ང་ད་ད་ས་བཀའ་བསྡུ་གཉིས་པ་མཛད་དགོས་ཤེས་པ་ང་ད་རྒྱུ་མཚན་དེ་བས་བཞག་སྟེ་ནོ། མི་རུང་རུང་བ་མ་ཡིན་པའི་གཞི་བཅུ་མོ་སྟེ། འོ་ད་དེ་ཚོ་ཡང་དོན་དག་མེད་མཁན་ཅིག་དོན་དག་བཅུ་ཞིག་ཡིན་ཀྱང་ཞིག་ད། འོ་ད་དེ་བས་སོང་པ་སང་དེ་ནས་བཀའ་བསྡུ་གཉིས་པ་མཛད་དགོས་ཤེས་ཀྱང་ད། འོ་ད་དེ་བས་ད་འདུག་ཤེས་དུས་ཞུ་ད་འགྲིག་མི་ད་དེ་བས་སྤེ་ཆ་ད་མང་པོ་ནོ། སོང་པ་སང་རྒྱུད་ལ་ང་དང་ང་རྒན་ཚོ་ང་དང་ཡོད་ཤེས་བྱས་ཟེར་ནོ། རྒྱུད་འདི་ཟེར་མཁན་ང་དང་རྒྱུད་ཁ་རང་ད་ཡང་ཅི་མ་རུང་བ། རྒྱུད་འདི་ཟེར་མཁན་རྒྱུད་ང་དང་ཡང་དྲི་མེད་བག་སང་ཚོ་ང་དང་ཡོང་ཤེས་བྱས་ཟེར་ནོ་མ་རུང་ད། འོ་ད་དེ་བས་སོང་པ་སང་དེ་ནས་དྲི་མེད་རྒྱུད་མང་མོལ་དགོས་ཤེས་དེ་རྒྱུ་མཚན་མི་ཡི་གོ་ཡིན་ནོ་མ་རུང་། དྲི་མེད་རྒྱུད་མང་། འོ་ད་རྒྱུད་མང་པོ་ལས་གསུངས་མཁན་ཀུན་དེ་ནི་ང་དང་ཡི་ག་ཕྱོགས་ཤིག་ནས་རྒྱུད་མང་པོ་ནས་གཟུགས་ང་དང་འཐོར་ཏེ་ཡང་ང་དང་གསུངས་ཏེ་ཡོད་ཀྱང་། ཡང་སྐབས་སྐབས་ལ་རྒྱུད་མང་པོ་ནས་མདོར་བསྡུས་གསུངས་མཁན་ཡི་ག་ང་དང་ཡང་མཇལ་ཞིག་རྒྱས་པ་མཛད་དེ་མོལ་ཆེད་དུ་ང་དང་མང་པོ་ཡོང་ཤེས་བྱས་དང་མ་རུང་ད། རྒྱུད་མང་པོ་ལས་གསུངས་པ་བོ་དེ་ནི་ཡི་གེ་མདོར་བསྡུས་ཟེར་ནི་ཡི་གེ་བཤད་དེ་ཡིན་མོ་སྟེ། དེ་ནི་རྒྱུད་མང་པོ་ནས་གསུངས་ཟེར་ནི་ཉེ་རང་ཡི་གེ་དེ་ནི་འབྲི་དགོས་ཤེས་མི་རུང་བ་ཞུ་ན་འོ་ད་དེ་བོ་རྒྱུ་མཚན་པོ། ད་ཡི་དྲི་བ་བོ་ནང་ཁུལ་ཁོག་ན་རོ་སོང་ཞུ་ན་བེར། རྒྱུད་མང་པོ་ནས་གསུངས་ཟེར་ཉེ་རང་ཡི་གེ་འབྲི་དགོས་ཤེས་ཅང་མི་རུང་བ་ཟེར་ན་ཡི་དེ་ནི་རྒྱུད་མང་པོ་ནས་གསུངས་འཐོར་ཏེ་གསུངས་ཟེར་གྱི་དེ་བོ་ཉེ་ཡི་གེ་སྤུན་དེ་ན་དེ་ནི་རུག་རུག་བྱོས་ཏེ་མོལ་ཏེ་ཡིན། ཡང་མིན་ན་རྒྱུད་ཁ་ཤས་ནས་ང་དང་མདོར་བསྡུས་མོལ་དང་ཡི་གེ་ཟ་ཞིག་རྒྱས་པ་བྱོས་ཏེ་ང་དང་མོལ་ལ་མཛད་ཅེས་ཡིན་མོ་སྟེ་འོ་ད་དེ་བོ་དེ་ནི་མོལ་ཏེ་ཡིན། དེ་ནས་གུས་པས་ཉན་པར་བགྱི་མོལ་མཁན་པོ་དེ་ནི་ནོད་ལྡན་ཉན་པར་བསྐུལ་བ་མོལ་སོང་ད་ཡི་གོ། ནོད་དང་ལྡན་མཁན་ཅིག་ཡིན་ན་ད་བདེ་མོ་བྱོས་སེ་ཉོན། འོ་ད་དེ་བོ་མོལ་ལ་ཟེར་ནོད་ལྡན་ཉན་པར་བསྐུལ་བ་མོལ་ལ་ད་ཡི་གོ། གུས་པ་བྱོས་སེ་ཉོན། རྒྱ་ལེགས་བྱོས་སེ་ཉོན་མོལ་སོང་ད། གུས་པས་ཉན་པར་བགྱི། དབང་བསྐུར་མཆོག་ད་ཡི་གེ་ང་དང་ས་བཅད་མང་པོ་དེ་ནི་ང་དང་ད། མི་མོལ་ནོ་ར་ད། ང་དོན་དག་ད་ང་དང་ཅི་ཞུ་ནོ་ད། བླ་མ་བསྟེན་པའི་ཚུལ། དེ་ནས་བསྟེན་ཚུལ་བཤད་པའི་དུས། དེ་ནས་བཤད་ནས་ནོར་རུང་དུ་བྱེད་ད་ད་ཞུ་ང་ད་ས་བཅད་མང་པོ་ཡོད་དོན་ད་མང་པོ་མི་མོལ་ནོ་ར་ད། དོན་དག་དང་པོ་དེ་ནས་ད། དབང་བསྐུར་མཆོག་ཐོབ་རྡོ་རྗེ་ཡི། སློབ་དཔོན་ལ་ནི་དེ་བཞིན་གཤེགས། ཕྱོགས་བཅུ་ཡི་འཇིག་རྟེན་ཁམས་བཞུགས་པའི། དུས་གསུམ་དུ་ནི་མངོན་ཕྱག་འཚལ། འོ་ད་དེ་བོ་དེ་ནས་ང་དང་ཅི་ཞུ་ནོ་ད། དེ་ད་བསྟེན་པའི་ཚུལ་ང་དང་སྤྱིར་བསྟན་པ་ཞུ་ག་མ་ནོ་ད་གསུང་བ། བསྟེན་པའི་ཚུལ་ང་དང་སྤྱིར་བསྟན་པ། ད་བླ་མ་བསྟེན་ཚུལ་པོ་ང་དང་མདོར་བསྡུས་ཚུལ་དེ་ནི་ད་བླ་མ་ལ་ང་དང་གུས་པར་བྱ་བའི་ཐབས་པ། བླ་མ་ང་དང་གུས་པ་ག་ཟུག་ཞིག་ཆོག་གོ་ཤེས་དེ་ང་དང་རྒྱུ་མཚན་པོ་ད། འོ་ད་ཅི་ཡིན་ནོ་ཞུ་ན། དབང་བསྐུར་མཆོག་ཐོབ་རྡོ་རྗེ་ཡི། དབང་བསྐུར་ཞུ་ན་ཕྱི་ལ་ང་དང་དབང་བཞི་ཡོད་དེ་ནོ། ཉེ་ཆར་ད་རྣལ་འབྱོར་མ་ཀུན་སླེབས་དེ་ནོ་ད། རྣལ་འབྱོར་མ་ཀུན་ལ་ད་ཁྲ་ལ་མེ་ཡོད་ཀྱང་ད་དབང་བཞི་གང་ད་ཡོད་ད་སང་། འོ་ད་དབང་བཞི་ཡོད་དེ་ནོ། འོ་ད་བུམ་དབང་དང་དམ་ཚིག་དབང་ད་ཅི་རེད་ད་ཤ་ར་ཞིག་དབང་དེ་ང་ད་དབང་བཞི་ད་དེ་རེ་རེ་མི་ཞུ་ད། འོ་ད་དེ་ནས་བུམ་དབང་དང་དེ་ནས་ང་ད་བུམ་དབང་མང་པོ་ཡོད་ཀྱང་མ་ད་བུམ་དབང་ན་ག་སྣ་ཚོགས་ཤིག་བུམ་དབང་ལ་ནོ་པ། སོང་པ་སང་དབང་ང་དང་ཅི་ཐོབ་པ་ན་དབང་ཅི་ཐོབ་དེ་ན། བུམ་དབང་ང་དང་དང་པོ་ཐོབ་དེ་ན་འདྲ། ཡ་བུམ་དབང་ཡོངས་སུ་རྫོགས་པ་ཐོབ་དེ་ན་ཡ་ང་དང་དབང་བཞི་ཀ་ཐོབ་དེ་ན། ཡི་པ་འདི་ནི་རིམ་པ་ཚིར་ཀ་མང་པོ་ཡོང་དགོས་ཤིང་ཡོང་ཆོག་ཆེ་ཡིན་ནོ་མ། ད་འོ་ད་དེ་དུས་དབང་བསྐུར་ཐོབ་མཁན་ཅིག་དབང་བསྐུར་མཆོག་ཐོབ་རྡོ་རྗེ་ཡིས། ད་ཇི་ལྟར་ང་དང་ད་ཅི་བྱུང་ནོ་ད་སྨིན་བྱེད་རྒྱུ་ཡི་དབང་། དེ་ནས་གྲོལ་བྱེད་ལམ་གྱི་དབང་། དེ་ནས་གྲོལ་བ་འབྲས་བུའི་དབང་ཟེར་དབང་གསུམ་མ་ཀྱང་། སྨིན་བྱེད་རྒྱུའི་དབང་ད་ས་ང་དང་བླ་མ་འོ་ནི་དབང་ཟེར་གྱི་འོ་ད་རྒྱུད་སྨིན་བྱེད་དེ་དབང་། སྨིན་བྱེད་རྒྱུའི་དབང་། དེ་ནས་གྲོལ་བྱེད་ཡང་དང་ད་ལམ་གྱི་དབང་། ད་ལམ་དུ་ང་དང་སྒོམ་བྱེད་གསུངས་ནོ་ད་གྲོལ་བྱེད། འོ་ད་གྲོལ་བ་དེ་ནི་འབྲས་བུའི་དབང་། ད་གྲོལ་ཚར་དེ་ན་དེ་ནི་འབྲས་བུའི་དབང་། འོ་ད་ཚུལ་ང་དང་ལམ་མང་པོ་ཡོད་ཀྱང་ད་དོན་དག་ཅི་ན་མེད་ན་ད་ད་སའི་ཀ་དེ་ནི་མི་ཞུགས་ཀུན་ཏུ་དབང་བཞི་རང་ཅག་གི་མོ་ལ་ཟ་ཚར། དབང་བསྐུར་མཆོག་ཐོབ་རྡོ་རྗེ་ཡིས། སློབ་དཔོན་ལ་ནི་དེ་བཞིན་གཤེགས། འོ་ད་དེ་ཚོ་གི་ང་དང་དབང་བསྐུར་མ་དབང་བཞི་ཀ་ཐོབ་ཀ་ནས་ནང་འདྲ། བུམ་དབང་གཅིག་པོ་ཐོབ་ཀ་ནས་ནང་འདྲ། བུམ་དབང་ཡང་དེ་ནི་དང་པོ་གཉིས་པ་ཐོབ་ཀ་ནས་ནང་འདྲ། འོ་ད་དེ་ཚོ་གི་དབང་ཐོབ་མཁན་ཅིག་གི་དེ་ནི་སློབ་མ་ཞིག་གིས། དེ་ནི་སློབ་དཔོན་པ་དེ་ནི་གཅིག་པོ་ཞུ་བ་དང་ཟེར་ན་འོ་ད་དེ་བས་དེ་ནི་དེ་ང་དང་ཅི་དང་ད་རྡོ་རྗེ་འཆང་དེ་བཞིན་གཤེགས་པ་ཚོ་ལ་ང་དང་ལྟ་དགོས་ས་ནོ་མོ་ལ་ད། སློབ་དཔོན་ལ་ནི་དེ་བཞིན་གཤེགས། ཅི་ཡས་ཞུས་ན། ཕྱོགས་བཅུའི་ང་དང་དུས་གསུམ་དུ་བཞུགས་མཁན་ནི་ང་དང་ཕྱོགས་བཅུའི་དེ་བཞིན་གཤེགས་པ་ཀུན་ནས་ཡང་དེ་ནི་འཇིག་རྟེན་གྱི་ཁམས་ལ་བཞུགས་མཁན་ནི་དེ་ནི་དེ་བཞིན་གཤེགས་པ་ཀུན་ནས་ཡང་། དེ་བཞིན་གཤེགས་པ་ང་དང་དུས་གསུམ་དུ་བྱོན་པའི་དེ་བཞིན་གཤེགས་པ་ཀུན་ནས་ཡང་། དེ་ནས་དུས་གསུམ་དུ་སངས་རྒྱས་ལ་ཅི་ལ་བླ་མ་ཕྱག་འཚལ་ལ་ནོ། ད་ཡི་གུ་ང་དང་དཔེ་བོ་ར་ཟ་དེ་ནོ་མོ་ལ་ད། ཕྱོགས་བཅུའི་དེ་བཞིན་གཤེགས་པ་ཀུན་ནས་ཡང་དེ་ནས་རང་བླ་མ་བ་ང་དང་ཕྱག་འཚལ་ལ་ཟ་དེ་མ་རྣམས་ལས་དུས་གསུམ་དུ་ཕྱག་འཚལ་ལ་ཟ་ད་ནོ། དེ་བོ་ཟ་ན་དེ་ནས་ང་དང་འཚལ་དགོས་ཤེས་མི་དགོས་ཤེས་དཔེ་ར་ཁོ་རང་མེད་ཀྱང་མོ་ད། སངས་རྒྱས་བསྟན། ད་དག་ས་ཡང་ད་རེས་ང་དང་བླ་མ་ང་དང་ཉེ་མོ་ཞུ་ཆེད་དུ་ད་དེ་བོ་ཡི་གུ་མོ་ལ་ད་དུ་བ་ལ་རྒྱ་ག་ཙོང་ཁ་པས། སངས་རྒྱས་ཚར་དེ་ན་དེ་ད་ང་བླ་མ་དགོས་ཤེས་མེད་བསམ་ན་ད་དེ་ནི་བླ་མ་ཉེ་མོ་ཞུ་དེ་ནོ། སོང་པ་དང་པོ་ད་ཕྱོགས་བཅུའི་དེ་བཞིན་གཤེགས་པ་ཀུན་ཡང་དེ་ནི་རང་བླ་མ་ང་དང་ཕྱག་འཚལ་ལ་ཟ་ནོ། དེ་ནི་ང་དང་ཕྱག་འཚལ་དགོས་ཤེས་ང་དང་དཔེ་ཁོ་རང་མེད་ཀྱང་མཆོག་ཏུ་དད་པས། འོ་ད་དེ་ནས་ཕྱག་འཚལ་བ་ལྟར། འོ་ད་ང་དཔེ་བར་དུ་ནོ་ལས་ཕྱག་འཚལ་ཞུ་མཁན་པོ་དཔེ། སློབ་དཔོན་ལ་ནི་དེ་བཞིན་གཤེགས། ཕྱོགས་བཅུའི་ང་དང་དབང་བསྐུར་ཐོབ་ང་དབང་རེ་རེ་ཐོབ་དེ་ན་དབང་བཞི་ཀ་ཐོབ་དེ་ན་འོ་ད་དེ་ཚོ་ཀ་ནི་ང་དང་ཀུན་ནི་ད་ཅི་རུ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ན་འོ་ད་དེ་ན་ད་ཅི་ཞུ་རུང་ད་ས་ཐོབ་པ་ཞུ་ཁ་ན་འོ་ད་སངས་རྒྱས་ཀ་ནི་སངས་རྒྱས་ཀུན་ནི་ཡང་། དེ་བཞིན་གཤེགས་པ་ཕྱོགས་བཅུའི་འཇིག་རྟེན་ཁམས་ལ་བཞུགས་ཁ་ནི་དུས་གསུམ་གྱི་སངས་རྒྱས་དུས་གསུམ་དུ་བྱོན་ཁ་ནི་སངས་རྒྱས་བཅོམ་ལྡན་འདས་ཀུན་ནི་ཡང་དེ་ནི་དུས་གསུམ་དུ་བླ་མ་ལ་མངོན་པར་ཕྱག་འཚལ་བ་ན་ཕྱག་འཚལ་བ་ལྟར། དེ་ནི་རང་ནི་ཡང་དེ་ནི་མཆོག་ཏུ་དད་པས། འོ་ད་བློ་ཡི་རྣམ་པ་ག་ཟུག་ཞིག་དགོས་བསམ་ནོ་མཆོག་ཏུ་དད་པ་ད་རྩེ་གཅིག་གི་ཐོག་ནས་ཆ་ལ་ཆོ་ལེ་ཚོ་མ་ལ་ང་ད་དད་པ་ཆུང་ཚོ་མ་ལ་མཆོག་ཏུ་དད་པ་ཞིག་གི་ཐོག་ནས་དེ་ནི། དུས་གསུམ་དུ་ད་ནི་ཉིན་ད་ང་དང་སྔ་དྲོ། ཉིན་གུང་དེ་ནི་ཕྱི་དྲོ་ཟེར་ཏེ་འོ་ད་དུས་གསུམ་དུ་དེ་ནི་ཕྱག་འཚལ་དགོས་ས་ནོ། ཕྱག་ག་ཟུག་གི་འཚལ་དགོས། དུས་གསུམ་དུ་ཕྱག་འཚལ་དགོས་ས་ནོ། ག་ཟུག་གི་འཚལ་དགོས་ས་ནོ་ཟེར་ན་དཀྱིལ་འཁོར་ལ་ང་དང་མཎྜལ་ཕུལ་ཏེ། འོ་ད་མཎྜལ་གྱི་ང་དང་དེ་ཅི་ཟེར་ན་ད། ཚོམ་བུ་བཀོད་དེ་འོ་ད་ང་དང་ཐལ་མོ་སྦྱར་ཏེ་ང་དང་ཕྱག་འཚལ་དགོས་ས་ནོ་མོ་ཟེར་ན་ད་མེ་ཏོག་བཅས། ཐལ་མོས། མེ་ཏོག་བཅས་ཐལ་མོས། སྟོན་པ་བླ་མ་བསྙེན་བཀུར་ཞིང་། ཞབས་ལ་སྤྱི་བོས་ཕྱག་བྱའོ། འོ་ད་འདི་ཚོ་ང་དང་ཕྱག་འཚལ་དགོས་ས་ནོ་མོ་ཟེར་ན་ད། སོང་པ་སང་ད། དོན་དག་ང་དང་ད། སངས་རྒྱས་པ་དང་སློབ་ལམ་ནི་ན་སྐ་ནི་ང་དང་ལམ་དེ་ས་མཐོན་པོ་ནི་སྐ་ནི། བྱང་ཆུབ་སེམས་དཔའ་ཀུན་ནས་ང་དང་བླ་མ་ཕྱག་འཚལ་དགོས་ས་ན། དེ་ནི་ང་དང་དེ་ནི་ཕྱག་འཚལ་མི་དགོས་ཟེར་ང་དང་སྤེ་ར་ཁོ་རང་མི་རྒྱག་མོ། འོ་ད་དེ་བོ་དེ་ནི་ང་དང་ཐུན་དྲུག་ནང་ང་དང་ཡོད་མཁན་ཚོ་ཟིན་མོ་མོ། ད་དུས་གསུམ་དུ་ང་དང་ད་མོ་དེ་ནི་བལ་ཞབས་ལ་སྤྱི་བོས་ཕྱག་བྱའོ། ད་དེ་ང་དང་མོ་ཞུ་ན་མི་འགྲིག་འོ་ད་དེ་བོ་དེ་ནི་ང་དང་ད་ཕྱག་འཚལ་དགོས་ཤེས་དེ་ང་དང་རྒྱུ་མཚན་ཚོགས་པ་ད་ཐར་པ་བོ་ད་བསྟེན་ཚུལ་སྤྱིར་བསྟན་པ། ད་གཉིས་པ་དེ་ནི་ང་དང་ད་གུས་པས་སྒྲུབ་ཚུལ་ཚོགས་པ་ད། འོ་ད་དག་ས་དེ་བོ་དེ་གུས་པས་སྒྲུབ་ཚུལ་ལ་གསུངས་འདུག་རེད། འོ་ད་ཐལ་མོས་དེ་ནས་མེ་ཏོག་བཅས་ཐལ་མོས་སྟོན་པ་བླ་མ་བསྙེན་བཀུར་ཞིང་། ཞབས་ལ་སྤྱི་བོས་ཕྱག་བྱའོ། འོ་ད་དེ་བོ་དེ་ནས་ང་དང་ད་གུས་པས་སྒྲུབ་ཚུལ། འོ་ད་ང་དང་ཅི་ད་བསྙེན་བཀུར་བྱ་བའི་ཚུལ་སྤྱིར་བསྟན་པ། འོ་ད་བསྙེན་བཀུར་སྒྲུབ་ཚུལ་ལ་ག་ཚོད་མཆོག་ཏུ་དད་པའི་ང་དང་འོ་ད་མེ་ཏོག་གི་ང་དང་ཅི་ཟེར་ན་ད་དཀྱིལ་འཁོར་ལ་ང་དང་ད་མཎྜལ་གྱི་ཚོམ་བུ་དང་ད་ཕྱོགས་གཅིག་ནས་དཀྱིལ་འཁོར་གྱི་གཉིས་ཀ་བར་ལ་མོ་ལ་ར། ད་དཀྱིལ་འཁོར་པོ་ཕྱོགས་གཅིག་ནས་ང་དང་བླ་མ་གོ་ཅེས་བྱས་ན་ཕྱོགས་གཅིག་ནས་ང་དང་མཎྜལ་བང་དེ་ནི་དཀྱིལ་འཁོར། དཀྱིལ་འཁོར་ཟེར་ན་མཎྜལ་བོ། འོ་ད་མཎྜལ་ཕུལ་ཏེ་ང་དང་ཕྱག་འཚལ་དགོས་ས་ནོ། མེ་ཏོག་གི་ཚོམ་བུ་ན་བྱས་ཏེ་ང་དང་ཕྱག་འཚལ་དགོས་ས་ནོ། ད་ཡིག་ཁ་གྲངས་མེད་ཀ་དག་སའི་དཀྱིལ་འཁོར་པོ་སོ་སོ་རང་མཎྜལ་བ་ང་དང་དགོས་ས་ཀྱང་། མཎྜལ་ལ་སྐབས་ཐོག་ཁ་ན་ང་དང་དཀྱིལ་འཁོར་ཡིན་ནོ། འོ་ད་མཎྜལ་ལས་ང་དང་ཚོམ་བུ་ད་མཎྜལ་ཕུལ་དགོས་ཤེས་མ་ཁག་ཅན་ཡིན་ཀྱང་ད། ཁོ་ཇོ་བོ་རྗེ་དཔལ་ལྡན་ཇི་མ་ལ་མོ་མ་ལ་ཟེར་ད་མཎྜལ་པོ་ང་དང་གྲལ་སྤང་མཛད་དགོས་ས་མ་ནོ། གྲལ་སྤང་ཟེར་ན་དག་ས་ང་དང་དགེ་སློང་ངོ་ནི་ང་དང་དག་ས་རང་སྟོན་པའི་སྐུ་བཞུགས་ཀྱང་དག་ས་རིན་པོ་ཆེ་སྐུ་མདུན་གྱི་གསུང་ཆོས་ལ་ཕེབས་ས་ཙ་ནས་ཡང་སྐུ་ཞིག་བསྣམས་སེ་ཕེབས་འདུག་བ། གཅིག་བྱས་ན་གྲལ་སྤང་བཞུགས་ཟེར་ནོ་བ་ད་དེ། རིན་པོ་ཆེ་སྐུ་མདུན་གྲལ་སྤང་ཁ་ཁ་ཅིག་བླ་མ་ཁ་ཅིག་གིས་དེ་ནི་གྲལ་སྤང་པོ་དེ་ནི་སྐུ་ཆེ་ཞིག་ཡིན་ང་དང་གཞུང་ཞུ་བ་ཕུལ་ལ་ཟེར་ཏེ་དེ་ནི་དེ་ཚོ་གི་བསྣམས་སེ་ཕེབས་ཅིང་། འོ་ད་དེ་སྐུ་གི་ནང་མ་ན་གྲལ་ཆོག་ག་མ། འོ་ད་དེ་ན་ཚོ་ལ་མཎྜལ་མ་དང་ཀ་ནི་ཀ་རུ་ཡིན་ན་ང་དང་བསྣམས་སེ་ཕེབས་དགོས། ད་ཀ་ནི་ཀ་རུ་ཟེར་ན་དོན་དག་མཚམས་གྲལ་ཆོག་ག་མ་རེད། ད་ཀ་ནི་ཀ་རུ་ང་ཚོ་ལ་སྐུ་ང་སྐྱོད་ཚུལ་འདི་བསྣམས་དགོས་ཤེས་མེད་ཀྱང་ད། ད་གསུང་ཆོས་སྐུ་ལ་ང་དང་ལུགས་སྲོལ་མེད་མཁན་ཚོ་སོང་འདུག་པ། དེ་མེད་ཚོ་ན་ང་དང་མཎྜལ་བསྣམས་སེ་སྐྱོད་དགོས་ས་ཀྱང་ད། ལམ་རིམ་ཡིན་ང་དང་ཉམས་ཁྲིད་ས་ཟེར་ན་མ་ནི་བསྣམས་མི་དགོས་མཁན་ཚོ་ཞིག་ཡོད་དུས་བ། དེ་མེད་ཚོ་ན་བསྣམས་དགོས་ས་ཀྱང་ཁྱེད་ཚོ་ནི་ཇོ་བོ་རྗེ་དཔལ་ལྡན་ཅིག་བྱས་ན། བཀའ་གདམས་པའི་དགེ་བའི་བཤེས་གཉེན་ནི་མོ་ཧྲ་ནི་ཟིག་མོ་ལ་ཟེར་དུས་མཎྜལ་གི་མ་ནི་དུས་གསུམ་དུ། དག་ས་ཡི་ང་དང་དག་ས་དགོན་པ་བང་ཡོད་དེ་ན་ཡང་། ཇོ་བོ་རྗེ་དགོན་པ་པའི་ས་ལ་ཕེབས་ཀྱང་དེ་ནི་ཕེབས་ཟེར་ནས་དགོན་པ་པའི་མཎྜལ་ལོ་ཟེར་བཞུགས་ཀྱི་ཆིག་བྱོན་ནོ་ཐལ་བ་ཐལ་ཚུབ་ཅི་རེ་བཞུགས་ཟེར་ཀྱང་སྒྲོམ་ཐུབ་མ་ཕེབས་ཟེར་ནས་དེ་ནས་སྒྲོམ་ཐུབ་ཁ་བསྐྱོན་ས་ཀྱང་ཁྱོད་རང་མཎྜལ་ལུགས་ཚེ་ང་ཟ་ཞིག་ང་ཟ་ཞིག་ཏིང་ངེ་འཛིན་ན་འཇམ་སོང་བ་དང་ང་ད་ང་སྒོམ་ཞིག་ཟ་ཞིག་ནམ་ཁོང་མ་ནས་སྒོམ་མ་ནས་ཧ་ལ་ཤེས་སུ་སྒོམ་ང་དང་སྒོམ་རྒྱབ་ཉན་ནས་ཀྱང་འོ་ད་དེ་ཟ་ནས་མོ་ལ་མོ་ལ་བ་ལ། འོ་ད་ཁྱོད་རང་ང་དང་ལྷ་ཡི་རྔ་བོ་ཆེ་བཞིན་དུ་ང་དང་ལྷ་ང་དང་ཁང་ཡི་ལོངས་སྤྱོད་རྒྱ་ད་ས་ང་དང་ཚོགས་ཚོགས་ས་ནི་དགེ་འདུན་ཀུན་ལ་ཁང་ཡི་ལོངས་སྤྱོད་འདུག་བ། འོ་ད་དེ་བོ་ང་དང་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ལ་བ་ནང་ཆིག་ཆིག་དགུ་བཅུ་རྒྱ་དེ་བོ་འདུག་བ། འོ་ད་དེ་ཟུག་ཞིག་འདུག་ཟེར་ཁྱོད་རང་ཏིང་ངེ་འཛིན་མི་ང་ལ་ཏིང་ངེ་འཛིན་ནས་ང་དང་སྐྱོན་མི་ཆ་ཆེ་ཟེར་ཁྱོད་རང་དེ་ཟུག་གི་ཏིང་ངེ་འཛིན་བརྟན་པོ་ཞིག་ཡོད་ནའང་ང་ཚོའང་སྐད་ཆ་ཅིག་ཟེར་ནོ་ཅི་ཚོགས་སོང་ན་མ་བསགས་ན་སོང་པ་སང་དེ་ཨ་ཏི་ཤས་ཁྱོད་རང་སང་སྒོམ་བཟང་ཡོད་ཀྱང་། སྒོམ་བཟང་ཡོད་ཀྱང་ཁྱེད་རང་དེ་ནས་ཨ་ཏི་ཤ་མཎྜལ་དུས་གསུམ་དུ་ཕུལ་ལ་ཚུལ་ཁྱེད་རང་མཎྜལ་ཅི་མ་ཕུལ་ལ་ན་ཚེ་བཀའ་བཀྱོན་ས་ཀྱང་འོ་ད་དེ་ཚོ་གི་དེ་རྣམ་ཐར་མང་པོ་ཡོད་དེ་ནང་ཆོས་པ་སང་འོ་ད་མཎྜལ་ཕུལ་ཏེ་ང་དང་ད་མཎྜལ་ཅི་ལ་དཀྱིལ་འཁོར་མེ་ཏོག་བཅས་ཐལ་མོས་སྟོན་པ་བླ་མ་བསྙེན་བཀུར་ཞིང་། ཞབས་ལ་སྤྱི་བོས་ཕྱག་འཚལ། འོ་ད་དེ་བོ་ང་དང་བསྙེན་བཀུར་ཚུལ་བོ་ཞུ་དེ་ནོ་ཨ་ལེ། བསྙེན་བཀུར་ཚུལ་བོ་མོ་དེ་ནོ་ད་དེ་ག་ནས་དེ་ནས་ང་དང་ཅི་ཞུ་ནོ་ད། ད་ཕྱག་འཚལ་ཚུལ་ལ་དེ་ནས་ཡི་ག་ད་ཡི་ག་ཡང་དྲི་བ་དྲིས་ལན་ཚོགས་ཤིག་ཟ་དེ་ནོ་ད། གལ་ཏེ་དེ་ནས་ཕྱག་འཚལ་ལ་ན་དེ་ནས་ཕྱག་འཚལ་ས་པོ་དེ་ནས་ཁྱིམ་པའི་གི་ན། རང་བླ་མ་པོ་ད་ངག་ལ་ད་ས་ང་དང་ཁྱིམ་པའང་ཡོང་ཅེས་ནོ་མོ་ལ། ཅེས་ཞུ་ན་རྒྱ་གར་རི་པཎྜི་ཏ་མང་མང་། རྒྱ་གར་གྱི་རྒྱ་གར་རེ་ང་དང་གྲུབ་ཐོབ་མང་པོ་ཞིག་དེ་ནས་སྔན་མ་རབ་བྱུང་ཡིན་ནའང་སྟིང་ནས་ང་དང་སྤྱོད་པ་བཤགས་ཟེར་ན་དེ་ནས་ཕར་ནས་རབ་ཏུ་བྱུང་བའི་རྟགས་ཆ་ལུགས་མ་ལམ་ས་དེ་ནས་ང་དང་ཆ་ལུགས་ང་དང་ཡ་མ་ཟུང་ཚོ་ཁྱིམ་པའི་ཆ་ཚོགས་ལ་ནམ་ས་ས་དང་། འོ་ད་དེ་ཚོ་དེ་ནས་མང་པོ་ཞིག་དེ་ནས་ང་དང་རིག་མ་བསྟེན་དེ་ནས་དགེ་སློང་ནས་བབ་ཁ་ནང་བཞུགས་ཏེ་དེ་ནས་བ། འོ་ད་དེ་ཚོ་གི་རྣམ་ཐར་མང་པོ་འདུག་ད། ད་རེས་ངས་ཞུ་གི་ནི་ཁང་གསར་རྡོ་རྗེ་འཆང་གོང་དེ་ནས་ལོ་སར་བླ་མས་དེ་ནས་བཀའ་ས་དེ་པ་ཁོ་རང་ཐུགས་འདོད་མེད་ནའང་དེ་ནས་ཁྱོད་རང་སྐྱབས་ཁག་པོ་ཟིན་མ་ལ་ཟེར་བ་ལ་ཁྱོད་རང་རིག་མ་ཡི་གུ་ཡི་གུ་བསྟེན་འདུག་ད་དུས་རྣམ་ཐར་མང་པོ་ཡོད་དེ་ནས་འོ་ད་དུས་ཁ་ཅིག་ག་དེ་ནས་བླ་མས་བཀའ་ས་ལ་དེ་ནས་ཁོང་པ་རྟོགས་པ་མཐོན་པོ་ཕེབས་མཁན་འོ་ད་དུས་ང་དང་རྒྱ་གར་ལ་འོ་ད་པཎྜི་ཏ་གྲུབ་ཐོབ་མང་ཆེ་དེ་ནས་ང་དང་ཁྱིམ་པའི་ཆ་ལུགས་བཞུགས་ཏེ་ནོ། དེ་ན་ཚོ་ལ་ཡང་དགེ་སློང་ཞིག་དགེ་སློང་གི་ང་དང་སློབ་མ། དགེ་སློང་ཞིག་དེ་ནས་ཡང་ཁྱིམ་པའི་བླ་མ་ཞིག་ཡོད་ན། དགེ་ཚུལ་ལས་བླ་མ་ཞིག་ཡོད་ན་དེ་ནས་དེ་བོ་ན་ཅི་ཆོག་ས་ན་འོ་ཞེ་ན། ཁྱིམ་པའམ་ནི་ས་གུ་ལ། འཇིག་རྟེན་མོས་པ་སྤང་བའི་ཕྱིར། དམ་ཆོས་ལ་སོགས་མདུན་བདར་ཏེ། བརྟུལ་ཞུགས་འཛིན་པའི་བློས་ཕྱག་བྱ། བདེན་པས་ཡང་ད་དག་ས་ང་དང་དག་ས་ང་དང་འདུལ་བའི་གཟུགས་པོ་ཐམས་ཅད་མ་ན་བསམ་པ། བདེན་པས་ཟེར་ན་ཕྲུ་གུ་ཆུང་ཅིག་ང་དང་དགེ་སློང་པ། ང་དང་སྐུ་ན་མཐོན་པོ་ཞིག་ང་དང་ཕྱག་འཚལ་ཆེན་པོ་ཆོག་དེ་འདུལ་བ་ནང་བཞིན་དུ་བསྟན་པ་སྤྱིའི་དབང་དུ་ནི་དེ་མ་འགྲིག་མཁན་ཚོགས་ཤིག་ཤོད་དེ་ནོ། ཤོད་པ་དང་སྔོན་མ་རྒྱལ་བ་རིན་པོ་ཆེ་དེ་ནས་56་ལོ་དེ་ནས་རྒྱ་གར་ལ་ཕེབས་ས་ནི། དགེ་སློང་སེར་པོ་མང་པོ་མ་བཞེངས་ཤིག་མ་བཞེངས་པ་དང་སྐུ་དྲག་ཁ་ཅིག་གིས་ད་ཡུལ་མ་བཞེངས་ན་རྒྱལ་བ་རིན་པོ་ཆེ་ཕེབས་ཙང་བཞེངས་སོང་རེད་དེ་ཁོང་འདུལ་བའི་གི་གཟུགས་པོ་མཁྱེན་དེ་ནོ་བ། ཤྲི་ལང་ཀ་ནས་དེ་མོ་ལ་ཚེ་དགེ་སློང་ཡིན་གཟུགས་པོ་མ་ནི་ཁྱིམ་པ་ཚང་མ་ཡང་མཁྱེན་འདུག་བ། འོ་ད་དེ་བས་ཕྱིན་ན་དེ་ནི་བླ་མ་ཆུང་ཅན་ང་ད་ཡིན་ཅིག་དགེ་སློང་པ་དབུ་དཀར་པོ་ཞིག་གན་ཅིག་ཕྱག་འཚལ་ན་མ་འགྲིག་ག་ནོ། བསྟན་པ་སྤྱིའི་དབང་དུ་བྱས་ན་ད་རང་བླ་མ་ཡིན་ན་སོ་སོ་ནོ་མ་གཏོགས་བསྟན་པ་དེ་མེད་ཅེ་ན་མ་འགྲིག་ག་ནོ། འདུལ་བ་ན་འགལ་ཏེ་ནོ་ད། སྤྲུལ་སྐུ་བཞུགས་ག་མོ་དག་སེ་ང་ད་ཡིན་ཞུ་ཅི་ལ་ང་རྒྱ་གར་ལ་མེད་ཀྱང་ཡུལ་བོད་ལ་ང་ད་དར་གན་ཅིག་ནོ་བ། དག་ས་མེད་དེ་ནོ་ཡུལ་ང་ད་མཁྱེན་དགོས་ཤེས་ཚོ་ཁག་ཅན་ནོ་ད། ཞུ་ད་ཚང་མ་ད་ཁྱིམ་པ་གི་ནས་དཔེར་ན། གསར་བུ་ཞུ་ན་དགེ་སློང་ང་དང་དགེ་སློང་སོ་མ་ཞིག་དགེ་སློང་རྒན་པ་ཞིག་དགེ་སློང་སོ་མ་ཞིག་མ་ནི་ཕྱག་འཚལ་དགོས་བསམ་རོ། དག་ས་ང་དང་12་ནང་12་སི་ཀ་གཅིག་པོ་དགེ་སློང་འདུག 11་ནང་12་ནང་སྐར་མ་1་གི་དགེ་སློང་གཅིག་འདུག་དེ་དགེ་སློང་གཅིག་12་ནང་1་གི་འདུག་གམ་དེ་དགེ་སློང་ཡིན་12་སི་ཀ་འདུག་གམ་ལ་ཕྱག་འཚལ་དགོས་བསམ། ཕྱག་འཚལ་བའི་ཡུལ་ནི་གཉིས་མ་ནི་མེད་ཀྱག་ད་ཕྱག་འཚལ་བའི་ཡུལ་བཀའ་འགྱུར་ཡིན་ན་ཕྱག་འཚལ་བའི་ཡུལ་ནི་གཉིས་ཏེ་བསླབ་པ་རྒན་པ་དང་བདེ་བར་གཤེགས་པ་ལའོ། གཉིས་མ་ནི་མེད་ཀྱག་སངས་རྒྱས་ལ་ཚང་མས་ཕྱག་འཚལ་དགོས་སམ། དེ་མེད་ན་བསླབ་པ་རྒན་པ་རང་ས་བསླབ་པ་རྒན་པ། འོ་ད་དེ་ན་སོ་ལ་དགེ་བསྙེན་ཡིན་ན་དགེ་བསྙེན་རྒན་པ་བས་དགེ་བསྙེན་གཞོན་པ་བ་ཕྱག་འཚལ་ཆོག་མ། གཞོན་པ་བས་རྒན་པ་བ་ཕྱག་འཚལ་དགོས་སམ། བསླབ་པ་རྒན་པ་བས་དེ། འོ་དེ་སོང་པ་ནི་ཁྱིམ་པའང་ཁྱིམ་པའང་ཉིད་ལ་ཕྱག་འཚལ་དགོས་སམ། དེ་མེད་ཟེར་ན་ད་ཡུལ་བ་ད་སོ་ང་ད་རབ་བྱུང་བ་མོ་ཟེར་ན་པ། ཅེས་ཟེར་ན་ཁོ་སྡོམ་པ་སྲུང་བྱེད་སོང་མ་སོང་པ་ཚུལ་ཁྲིམས་ཀྱི་གཙོ་བོ་ཟེར་ད་ཡིན་སྲིད་ན་མང་པོ་ནང་ད། སོང་པ་ཟེར་ངས་ནམ་རྒྱུན་ཞུའང་ཞུ། ཁྱིམ་པ་ཀུན་ནི་ང་དང་ཕྱག་འཚལ་ལོ་ཞེ་ན་བ་གི་ཕྱག་འཚལ་ཚེ་ང་དང་རབ་ཏུ་བྱུང་བ་ཀུན་ནི་ཡང་ཕྱག་ཅི་ཡས་འཚལ་ཟེར་ན་དེ་བོ་རྒྱུ་མཚན་ཤེས་དགོས་ས་ནོ། མཁྱེན་དགོས་ས་ནོ། ཅི་ཡས་ཟེར་ན་ང་སྡོམ་པ་ཡོད་མཁན་པ་ད་ངས་སྡོམ་པ་བོ་རྒྱ་ལས་འཁྲུངས་དགོས་ཞེ་ནོ་ཧ་ལ་བསམ་སྟེ་འདུག་ཞིག་མཁྱེན་དགོས་ཞེ་ནོ། ཁྱིམ་པ་ཀུན་ནི་ཡང་དེ་ནས་ཕྱག་འཚལ་ཚེ་བོ་ཡི་ནམ་ཚ་ནམ་ཚ་ཚང་མ་བ་ལ་ཚུལ་ཁྲིམས་སྲུང་ག་མེད་ཞེ་སྟེ། དེ་ནས་ང་དང་ཁྲིམས་སྲུང་ག་པོ་དེ་ནས་བདེན་པའི་ཁྲིམས་སྲུང་བྱེད་པ་སངས་རྒྱས་སི་བསྟན་པ་ཞེ་ནོ་པ། སངས་རྒྱས་སི་བསྟན་པ་ཞེ་ནོ་ཁྲིམས་སྲུང་བྱེད་ལ་སྦྱོང་ར་བུདྡྷ་ཤཱ་ས་ན། ད་སོ་དགེ་སློང་སེར་པོ་ནི་བུདྡྷ་ཤཱ་ས་ན་བུདྡྷ་ཤཱ་ས་ན་མ་ན་མང་པོ་བུདྡྷ་ཤཱ་ས་ན་སངས་རྒྱས་སི་ཁྲིམས། འོ་ད་སངས་རྒྱས་སི་ཁྲིམས་པ་ནི་མི་དགེ་བཅུ་སྤོང་ཁྲིམས། དགེ་བསྙེན་ནི་ཁྲིམས། དེ་རིང་གི་ནི་དགེ་ཚུལ་ལི་ཁྲིམས། དགེ་སློང་ཁྲིམས། འོ་ད་དེ་བས་དེ་ནི་པ། འོ་ད་དགེ་སློང་གི་གཙོ་བོ་ཡིན་ནོ། ད་ཡིན་ན་ང་ད་ཞག་ད་མང་པོ་མོ་དེ་ཀ་འོ་ད་དེ་ནི་ད་ནི་དགེ་སློང་ཞིག་གིས་དེ་ནི་དགེ་སློང་ཁྱིམ་པ་ཞིག་ཡང་ཕྱག་འཚལ་ཆོག་མ་ནོ། དགེ་སློང་སོ་མ་ཞིག་ཡང་ཕྱག་འཚལ་ལོ་མ་དགེ་ཚུལ་ལའང་ཕྱག་འཚལ་ལོ་མ་ནོ། འོ་ད་དེ་བས་དེ་ནི་འཇིག་རྟེན་པ་ཞིག་ང་ད་མ་ར་བཏང་ན། འཇིག་རྟེན་ནི་ན་ང་དང་ཞུ་སྤྱི་ཚོགས་སི་ན་ང་དང་ཞུ་མ་ར་ཡི་ད་ན་དགེ་སློང་ཆེན་པོ་ཞིག་གིས་དགོན་པ་རྒན་པོ་ཞིག་གིས་དེ་ནི་ཕྲུ་གུ་ཆུང་ཅིག་ཕྱག་འཚལ་དུས་དུས་མ་ལ་དེ་མོས་པ་འོ་སྤང་བ་ཅིག་རང་བླ་མ་ཡིན་ན་ཕྱག་འཚལ་དགོས་ས་ནོ། ད་ཡི་སྔགས་ལུགས་ལ་འདུལ་བའི་ལུགས་ལ་མ་ནི་ཕྱག་འཚལ་ཆོག་མ་ནོ་རེད། འོ་ད་དེ་བ་གསུངས་པ་སང་དེ་ནི་ཅི་བརྗོད་ནོ་ད། མ་གི་སྤེ་ར་མང་པོ་ནོ་ད་གསུངས་པ་སང་འོ་ད་དེ་བ་དེ་ནི་ད་སྔགས་ལུགས་ལ་ཕྱག་འཚལ་དགོས་ས་ནོ་ད། དགེ་ཚུལ་གྱི་དགེ་ཕྲུག་ཡིན་ན་ལམ་དགེ་སློང་པོ་དགེ་སློང་གི་དགེ་ཚུལ་ལ་ཕྱག་འཚལ་དགོས། ད་དེ་བ་ང་དང་འཇིག་རྟེན་ནས་ང་དང་མི་འདྲ་མི་དང་ཅི་ཟེར་གི། འཇིག་རྟེན་ནས་ཚུལ་ནང་མཐུན་ཅི་ཟེར་བའི་ཅི་བྱོས་སོང་དེ་བདུན་པའི་ཀ་ང་དང་དམ་ཆོས་ཟེར་མ་ན་པུ་ཏི། ཡི་དམ་ཆོས་པོ་འགོག་ལམ་མི་ཆོས་པོ་མ་ནོ་མ་ང་དང་པུ་ཏི་པོ། ཆོས་དཀོན་མཆོག་གི་གཟུགས་བརྙན། བརྒྱད་སྟོང་པའི་པུ་ཏི་ཙོགས་ཤིག་ཡིན་ན་ཡང་མིན་དེ་མིན་ན་སོག་ཁོང་མིན་ན་ཅི་ཡོད་རྒྱ་བ་ཟེར་ན་སྐུ་ན་ང་དང་མཆོད་རྟེན་ཙོགས། མཆོད་རྟེན་གྱི་སྐོར་དེ་འདི་ཡི་གཟུགས་ང་དང་དངོས་སུ་མཆོད་རྟེན་ལ་ཕྱག་འཚལ་མཁན་ཙོགས་ཤིག་ཟེར་དེ་ན། སེམས་མི། དགེ་ཚུལ་ལ་ཕྱག་འཚལ་དགོས་སོང་ཁྱིམ་པ་ལ་ཕྱག་འཚལ་དགོས་སོང་འོ་མོ་སོང་ད། ཁྱིམ་པའམ་ཡང་ན་ས་ཁུལ་ལ་འཇིག་རྟེན་མོས་པ་སྤང་བའི་ཕྱིར། འོ་དེ་མོས་པ་སྤང་བའི་ཕྱིར་འཇིག་རྟེན་ངོས་ལ་ང་ལ་ཁ་མི་བཏང་ཅི་ཟེར་པས་མོས་པ་སྤང་བའི་ཕྱིར་ཟེར་ན་ཁ་མི་བཏང་ཅི་ཟེར་པས་ད་ཟེར་རྒྱུ་མང་པོ་རོགས་པ་ཡང་འཇིག་རྟེན་འདི་ན་འོ་དེ་ཁ་མི་བཏང་ཅི་ཟེར་པས། དེ་ནས་དམ་ཆོས་ལ་སོགས་མདུན་བདར་ཏེ་མདུན་དུ་བདར་ཏེ་ཟེར་ན་མདུན་ལ་བོར་ཏེ་བཞུགས་བཞུགས་ཏེ། བརྟུལ་ཞུགས་འཛིན་པའི་བློ་ཙམ་བརྟུལ་ཞུགས་འཛིན་པ་ཟེར་ན་དགེ་སློང་། སངས་རྒྱས་བཅོམ་ལྡན་འདས་སི་ང་དང་བརྟུལ་ཞུགས། སངས་རྒྱས་སི་བརྟུལ་ཞུགས། སངས་རྒྱས་སི་ན་བཟའ་བསྣམས་སེ་མོ་འདུག་བ་ལ། ཨོ་ད་སངས་རྒྱས་སི་བརྟུལ་ཞུགས་འཛིན་པ་ཞུ་དང་དགེ་སློང་གི་ནི་དེ་ནས་བློས་ཕྱག་འཚལ། སེམས་མི་དེ་ནས་བླ་མ་བ་ཕྱག་འཚལ་བ་དང་། དངོས་སུ་སྐུ་བ་ཕྱག་འཚལ་མཁན་ཚོགས་སུ་ཕྱག་བློས་པ་ཕྱག་འཚལ་མཁན་ཚོགས་སུ་བློས་ཕྱག་བྱ། ཡིན་ནའང་དེ་ནས་ད་ཕྱག་འཚལ་ཆོག་མ་ནོག་པ། ཡིན་ནའང་དེ་ནས་དག་ས་ཡི་སྐྱབས་སྐྱོད་ད་ན་མཉམ་པོ་ལངས་ཤེས་བཞེངས་ཤེས་སོགས་དེ་ན་ཚོ་ལ་སྟན་ཕུལ་བཞུགས་གདན་ཕུལ་ཅེས་སོགས་ད་དེ་ཀུན་ཅོ་དགོས་ས་ནོག་མོ་དང་ད། སྟན་བརྡབ་པ་སྟན་གདན་བརྡབ་པ། གདན་ཟེར་ན་སྟན། འོ་ད་དེ་བ་ཟེར་ན་བརྡབ་པ་ཟེར་ན་ང་དང་ཕུལ་ཅེས། གདན་བརྡབ་ཡི་བརྡབ་པོ་ལ་ང་དང་ལ་ལ་རག་དེ་བརྡབ་པོ་བརྡབ་ཅེས་ཟེར་བརྡབ་པོ་ནི་ཡི་བོ་ང་དང་ཕུལ་ཅེས་ཟེར་ཞུ་ནོག་པས། ད་ཡི་ཟུག་གི་མཁྱེན་དགོས་ས་ན་ད། བཞུགས་གདན་ཕུལ་ཅེས། ལྡང་བ་ཟེར་ན་ལངས་ཤེས་བཞེངས་ཤེས། བླ་མ་ཕེབས་ས་ན་མཉམ་པོ་བཞེངས་ཤེས། འོ་ད་དེ་ཚོ་དོན་གྱི་བྱ་བ་སོགས་དེ་ནས་དོན་གྱི་བྱ་བ་སོགས་བསྙེན་བཀུར་བརྟུལ་ཞུགས་ཅན་གྱིས་ཀུན་བྱ་སྟེ། འོ་ད་དེ་བོ་དེ་ནས་དོན་གྱི་བྱ་བ་ཟེར་ན་ང་དང་བླ་མའི་བྱ་བ་ཀུན་ད་འོ་ད་དེ་བོ་ང་དང་ཅོ་དགོས་དག་ས་ཡི་དོན་གྱི་བྱ་བ་ཀུན་དེ་ནས་ཅོ་དགོས་ས་ནོག། འོ་ད་དེ་ན་སོང་བསྙེན་བཀུར་ཟེར་ན་དེ་ནས་གསོལ་ཇ་ཕུལ་ཅེས་དང་དེ་བོ་ང་དང་མཛད་དགོས་ས་ནོག། ཞབས་ཕྱི་ཞུ་ཅེས་ཀུན་མཛད་དགོས་ས་ནོག། འོ་ད་སུས་ཅོ་དགོས་ས་ནོག་ཟེར་ན་བརྟུལ་ཞུགས་ཅན་གྱིས་ཡང་ཀུན་བྱ་སྟེ། བརྟུལ་ཞུགས་ཅན་ཟེར་ན་ང་དང་སངས་རྒྱས་སི་ཆོས་གོས་བསྣམས་མཁན་ནི་ད་དགེ་སློང་པས། འོ་ད་སངས་རྒྱས་སི་བརྟུལ་ཞུགས་ཅན་གྱིས་དེ་ནས་ཀུན་བྱ་སྟེ་ཚང་མ་དང་ང་དང་མཛད་དགོས་ས་ནོག། ཡིན་ནའང་དེ་ནས་ཕྱག་དང་གདམས་པ་མི་ལེན་པའང་། འོ་ད་དེ་ནས་ཅི་ཅོ་མཛད་དགོས་ས་མ་ནོག་ཟེར་ན་ཕྱག་མཛད་དགོས་ས་མ་ནོག། ད་འོ་ད་ཕྱག་གོ་ཁ་ཁ་ཏང་དེ་ནས་ལུས་སི་ཕྱག་གོ་དངོས་སུ་མཛད་དགོས་ས་མ་ནོག། ཡིད་ཀྱི་ཕྱག་མཛད་དགོས་ས་མ་ནོག། འོ་ད་དེ་ན་ཚོ་ལ་དགེ་སློང་ཀུན་ནི་ང་དང་ཡང་དག་ས་ད་དགེ་སློང་རྡོ་རྗེ་འཛིན་པ་སུ་ཞིག་ཡིན་ན་ང་དང་བུ་ཚ་ཀུན་ནི་བུ་མོ་ཀུན་ལ་ཕྱག་འཚལ་དགོས་ས་མ་རེད་ལ། ང་དང་མཁྱེན་ཆོག་པ་ད་ངེད་ཅག་མཁྱེན་ན་འདུག་པ། ཀ་ནས་མེད་ཕྱག་འཚལ་དགོས་ས། དེ་ནི་དེ་ཕྱག་མ་འཚལ་ན་ང་དང་དམ་ཚིག་ནང་འགལ་ཏེ་ནོག་ད། འོ་དེ་དེ་ང་དང་བུ་མོ་དེ་ཀ་བྱུང་ན་ནི་ཁོ་སྟབས་བདེ་མོ་ཡོད་ན་ཀ་ནས་མེད་དེ་བུ་མོ་ཡོད་སོང་ནས་ཕྱག་དགོས་ས། སྟབས་ཀྱི་བུ་མོ་ཡིན་ངོ་ཞེས་འདུག་ཟེར་ད་ཁྱོད་རང་ཨ་མ་སོང་ཟེར་ན་བདེ་མོ་མ་ནོག་པ། དེ་ཟེར་ནས་ནང་བ་ཡོད་ཁྱོད་མོ་ད་ཀ་ནས་མེད་ང་དང་ཡོད་ཚུལ་ཁོང་བ་ཡོད་ཚུལ་ཁོ་ར་བཏང་དགོས་ས་ནོག་ད། ཡིད་ཀྱི་ཕྱག་པ་ད་དགེ་སློང་ཀུན་ནི་ཕྱག་འཚལ་ལ་མ་བུ་མོ་ཅིག་མཐོང་བ་ན་མཉམ་པོ། བདེན་པའི་ང་དང་སྔགས་སི་རྡོ་རྗེ་འཛིན་པ་དགེ་སློང་རེད་ན་ཕྱག་འཚལ་ལ་མ། ཅེས་ཞུ་ན་བདེ་བ་ཆེན་པོའི་ཡེ་ཤེས་པོ་ང་དང་བུ་མོ་ལ་བརྟེན་ཏེ་བྱུང་བ་ནོག་པ། འོ་ད་དེ་ཚོ་ཡིན་ང་དང་གཞན་དག་མང་པོ་ཡོད་ཀྱང་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སྐོར་ཧ་ལ་ཤེས་ཟིན་ནོ། འོ་ད་ཡུལ་སྐྱེ་མ་སོང་ད་ཉེ་ཞ་ཁོང་ཡང་ད་ང་རྒྱལ་ཆུང་སོང་བསམ་རེད། འོ་ང་ཡང་འདིར་སྐུ་ཚ་བོ་ནས་ཚང་མ་དེ་དགེ་སློང་བོ་ནས་ཕྱག་འཚལ་ལ་ཡང་། འོ་ཟ་སི་ཐོ་རེ་ནས་ཟུག་ཡང་ཚོ་ཞིག་སོང་ད། ད་ཡུལ་ཐུགས་རྗེ་ཆེ་ཆེ་རེད། འོ་ད་དེ་འོ་དེ་ཉེ་ཞ་ཡང་ཉེ་ཞ་ཡང་ཟུག་ད་དགོས་སོང་། འོ་ད་ཡུལ་འདི་ནི་དེ་ནི་ང་དང་བུ་མོ་ཨ་གནོད་ཅེས་སི་ཚིག་དངོས་སུ་མ་བུ་མོའི་གནོད་པ་ཟེར་ན་མོལ་ཏེ་ནོག་པ། འོ་ད་དེ་མོ་ན་ཅི་བྱས་ན་ཁོའི་སེམས་པ་འཁྲུགས་ན་དེ་ནས་ང་དང་བདེ་བ་ཆེན་པོ་སྐྱེ་ཅེས་སི་པའི་ང་དང་གེགས་བྱུང་། འོ་ད་དུ་ཞག་དང་མང་པོ་ནོག། ད་ཡུལ་མ་ནི་དང་དེ་རིང་ང་དང་ཅི་ད་ཚན་རིག་མཐུན་མཁན་ག་ཟུག་ཤོད། ཕྱག་དང་དེ་ནས་དམ་པ་མིན་པ་ཟེར་ན་ཞབས་བཀྲུ་ཅེས་སོ། རྐང་པ་མིན་རྐང་པ་བཀྲུ་ཅེས་སོ། ཞབས་བཀྲུ་ཅེས་སོ། འོ་ད་དེ་བོ་འདི་ནས་ང་དང་ད་དམ་པ་མིན་པ་དམ་པ་མིན་པའི་ལས་སྤང་། འོ་ད་དེ་བོ་འདི་ནས་མ་མཛད་མོ་དེ་ན་ད། འོ་ད་དེ་བོ་ཞིག་ལ་སང་དེ་བོ་འདི་ང་དང་མཛད་དགོས་ས་མ་ནོག། ཕྱག་དང་དམ་པ་མིན་ལས་སྤང་། ད་དེ་ག་ནས་དེ་ནས་ང་དང་ཅི་ཞུ་ན་ད། ད་དེ་ཚོགས་སེ་ང་དང་མཛད་དགོས་ས་ནོག་མོ་དེ་ན་ད། སོང་པ་སང་ད་བླ་མ་བོ་དེ་ནས་ང་དང་ག་ཟུག་ཞིག་མོལ་དགོས་ས་ནོག་ཟེར་ན། བླ་མ་དང་ནི་སློབ་མ་དང་། མཚུངས་པར་དམ་ཚིག་ཉམས་གྱུར་པའི། དཔའ་བོས་དང་པོར་སློབ་དཔོན་དང་། སློབ་མ་ད་ཡི་ག་ནས་ད། བླ་མ་མ་བསྟེན་ནས་ང་ལ་འོ་ད་བརྟག་དཔྱད་ག་ནས་མེད་མཛད་དགོས་ས་ནོག་མ་ལོ། ད་ཉེ་ཞ་མ་ང་ཚང་མས་སོ་ཉེ་ཞའི་ཕའི་ཚེར་ཁ་གི་ཟུག་འོ་ད་ཡི་གུན་ད་སྙིང་ནས་ཚེར་ཁ་གི་ཅི་ཞིག་སོང་བ་ལ་ཀ་དེ་གསུང་ཆོས་ས་ན་ཤོད་ཚར་ནོག་པ། དེ་ནས་སྟིང་ནས་ཡང་དེ་ནས་སྐོར་ར་ད་འདུག་བ། ད་ང་མ་ང་དང་རིན་པོ་ཆེ་ཀུན་དེ་ནས་ཁྲིད་ལ་བཞུགས་དེ་ད་འདི་ནས་ཉེ་ཞ་པ་སྐོར་ར་ད་འདུག་པ་སེམས་ནང་བཟོ་ལ་མེད་ལ། ད་འོ་ད་ཉེ་ཞའི་སྡིག་པ་བསགས་ཅེས་རྒྱུ་ཡོད་དེ་མེད་དེ་ཤེས་ནོག་པ། ད་སེམས་ནང་ཚེར་ཁ་བ་ད་འོ་དེ་མཐོང་བ་ནང་སོང་བ་ལ། སྐྱོད་པ་སང་འོ་ད་དེ་ང་ལ་བརྟག་དཔྱད་མཛད་དགོས་ས་ནོག། ག་ནས་མེད། བླ་མ་མ་བསྟེན་ནས་ང་ལ་བརྟག་དཔྱད་མཛད་དགོས་ས་ནོག། སྐྱོད་ས་ཡུལ་ག་ནས་མེད་ད་འོ་ད་ཁྱི་དང་བ་བ་ཁྲབ་ད་ནང་གི་ཅོག་ས་མ་ནོག་འོ་ད་ཚུལ་ད་རེ་མ་ལ་ར་མི་ཤེས། ཁོ་ཡུལ་མ་ཁག་ཅན་ནང་ད། བླ་མ་དང་ནི་སློབ་མ་དག། བླ་མ་ནི་སློབ་མ་གཉིས་ཀས་མཚུངས་པར་ཟེར་ན་གཉིས་ཀས་མཚུངས་པར་འོ་ད་དམ་ཚིག་ཉམས་ས་ནོག། བླ་མ་གཅིག་པའི་དམ་ཚིག་ཉམས་ས་མ་ནོག། སློབ་མའི་བསྟེན་ཚུལ་མ་འགྲིག་ན་བླ་མའི་ཡང་དམ་ཚིག་ཉམས་ས་ནོག་ད། བླ་མའི་ཡང་བརྟག་དགོས་ས་ནོག། སློབ་མའི་ཡང་བརྟག་དགོས་ས་ནོག། ལོ་ནི་12་ད་འདུག་ལོ་12་བརྟག་དགོས་ས་ནོག་མ་ལ་ལ། ད་ཡིན་ན་དེ་བོ་ཟ་ཞིག་ད་ཐག་རིང་སུ་སོང་པས་ན་མ་དོ་ད་ཟ་ཞིག་བན་ཅིག་བརྟག་དགོས་ས་ནོག། ད་བརྟག་དཔྱད་ཆོག་ས་ནོག། ངའི་བསྟེན་ཚུལ་བསྟེན་ན་འགྲིག་ཅེས་ར། འོ་ད་དེ་ཚོ་གི་དེ་ནས་བརྟག་དཔྱད་མཛད་དགོས་ས་ནོག། བླ་མ་དང་ནི་སློབ་མ་དང་། མཚུངས་པར་དམ་ཚིག་ཉམས་པ། གཉིས་ཀ་དམ་ཚིག་ཉམས་ས་ནོག། དམ་ཚིག་ཉམས་ན་དེ་ནི་དངོས་གྲུབ་སྒྲུབ་ཅེས་མེད་ཀྱང་། ད་བླ་མའི་དམ་ཚིག་ཉམས་ན་མ་དམ་ཚིག་ཆེན་མོ་ཡོང་ས་ནོག་པ། སོང་པ་དང་དཔའ་བོས་ཞུ་གི་མོ། ད་རིན་པོ་ཆེ་སྐུ་མདུན་ནི་དཔའ་བོ་ཞུ་གི་མོ། བླ་མ་དང་སློབ་མ་གཉིས་ཀ་ལ་གོ་དགོས་ས་ནོག་མོ་སྟེ། དེ་ནས་རྒྱལ་བ་ཙོང་ཁ་པའི་ཡི་འགྲེལ་པའི་ནང་མོ་ལ་ད་དུ་བ་ཡི་འགྲེལ་པ་བོ་ད་ཨེ་ཟུག་རྒྱལ་བ་ཙོང་ཁ་པའི་གསུང་འབུམ་ཀ་པའི་ནང་བཞུགས་ཏེ་འདུག་ངས་བླ་མ་50་པའི་རྣམ་གཞག་མོ་ད་གསུང་འབུམ་ཀ་པའི་ནང་བཞུགས་ཏེ་འདུག་ན་ཉེ་ཆ་ད་རྒྱལ་བ་ཙོང་ཁ་པའི་གསུང་འབུམ་ཡང་བཞུགས་མཁན་མང་པོ་ཡོད་པ། འོ་བླ་མ་50་པ་བོ་རྣམ་གཞག་གོ་དེ་མ་ལྷ་མོ་བཞུགས་ཏེ་འདུག་ན་ད་ང་དང་འོ་ད་བླ་མ་50་པ་བོ་རྣམ་གཞག་པོ་ཅི་བྱུང་གསུང་འབུམ་ཀ་པའི་ནང་བཞུགས་ཏེ་འདུག། དེ་ནས་དང་པོ་ནས་དེ་བོ་གཟིགས་ན་དེ་ལས་མ་རོ། སོང་པ་སང་འོ་ད་དེ་བོ་དཔའ་བོ་དེ་ནས་བླ་མ་ལ་སློབ་མ་གཉིས་ཀ་གོ་གོ་སོང་། ད་རིན་པོ་ཆེ་སྐུ་མདུན་ནས་ཅི་མོ་ལ་ད་ར། འོ་ད་བླ་སློབ་གཉིས་ཀ་ཅི་དེ་བོ་དེ་ནས་ང་ད་ལ་ཅི་ཞུ་ནོ་ཞུ་ན་དེ་ནས་ཅི་ཞུ་ནོ་ད། བྱང་ཆུབ་སེམས་དཔའ་དེ་ནས་རྡོ་རྗེ་ཐེག་པའི་ལམ་མ་ཞུགས་མཁན་ཁོང་ཚོ་དཔའ་བོ་གྱུར་དེ་ནས་འོ་མ་པ་ད། བྱང་ཆུབ་སེམས་དཔའ་རྡོ་རྗེ་ཐེག་པའི་ལམ་མ་ཡོད་ད་གཙོ་བོ་ང་དང་ད་ངག་ནང་འདྲེས་ཟེར་ནོ་ད། རྡོ་རྗེ་ཐེག་པ་ད་གཉིས་ཆ་དཔའ་བོ་ནོ་ད་དེ་མི་དཔའ་བོ་དཔའ་མོ་ནོ་དེ་ནི་རྣལ་འབྱོར་མ་བོ་ད་ཧ་ལ་ཤེས་སི་དཔའ་བོ་ནོ་ད་རྡོ་རྗེ་ཐེག་པ་ལམ་མ་ཞུགས་པ་ཟ་དེ་ནོ་པ་མ་དཔའ་མོ་འདྲ་ད། འོ་ད་དེ་བོ་ཞིག་ད་འོ་ད་དེ་བོ་མོ་དཔའ་བོ་བྱང་ཆུབ་སེམས་དཔའ་རྡོ་རྗེ་ཐེག་པ་ལམ་མ་ཞུགས་མཁན་པ་དེ་ནི་དཔའ་བོ་མོ་དེ། དཔའ་བོའི་དང་པོར་སློབ་དཔོན་དང་སློབ་མའི་འབྲེལ་བ་ད་ཡི་བ་ད་དཔའ་བོའི་དཔའ་མོའི་གཉིས་ཀའི་མོ་ཆུག་ཞིག་དང་ད་ང་དང་ནམ་རྒྱུན་ནས། ཁོ་ང་དང་པོ་དེ་བསྟན་རྒྱུ་ང་དང་བཀའ་འགྱུར་ནས་བསྟན་རྒྱུ་དགོས་ན་གཙོ་བོ་ང་དང་སློབ་མའི་གཙོ་བོ་ང་དང་སྐྱེས་པ་དགེ་སློང་ངོ་སྐྱེས་པ་ན་དེ་བས་དཔའ་བོ་བུ་ཚ་བ་མོ་ས་དེ་ནོ་པ་དཔའ་མོའི་མོ་ཆོག་ཅེས་ཟེར། དཔའ་བོའི་དང་པོར་སློབ་དཔོན་དང་སློབ་མའི་འབྲེལ་བ་བརྟག་པར་བྱ། འོ་ད་དེ་བས་དེ་ནི་བླ་མ་དང་སློབ་དཔོན་དཔའ་བོ་ཞུ་མཁན་མ་བླ་མ་བླ་སློབ་གཉིས་ཀས། འོ་ད་དང་པོར་མ་བསྟེན་ནི་སྔ་ལ། འོ་ད་དེ་ནི་དང་པོར་གོ་མ་གོ་མ། འོ་ད་དེ་ནི་སློབ་དཔོན་དང་སློབ་མའི་འབྲེལ་བ་བརྟག་པར་བྱ། འོ་ད་སློབ་དཔོན་བའང་སློབ་མ་ནང་འབྲེལ་ག་ཟུག་དགོས་ཤིང་དེ་བ་བརྟག་དཔྱད་མཛད་དགོས་ས་ནོ། སློབ་མ་བའང་བླ་མ་ནང་མཉམ་པོ་འབྲེལ་ག་ཟུག་ཞིག་འོ་ད་དེ་བ་བརྟག་དཔྱད་མཛད་དགོས་ས་ནོ། བརྟག་པར་བྱ། དེ་མཛད་དེ་དེ་ནི་ད་བརྟག་དཔྱད་བཅོས་ཚུལ་མེད་ཀྱང་དེ་ནི་ཚར་ཚར་དུ་ནོ་མ་ལོ་ད། འོ་ད་ཡི་བ་དེ་ནི་ང་དང་མཁྱེན་དགོས་ཤེས་ནོ་ད། སློབ་མའི་འབྲེལ་བ་བརྟག་པར་བྱ། ད་དེ་ནས་ང་དང་ད་འདི་ཅི་ཟེར་ནོ། སློབ་མའི་འབྲེལ་བ་བརྟག་པ། བློ་ལྡན་སློབ་མའི་བླ་མ་ནི་སྙིང་རྗེ་མེད་དོ་ད། ད། ཨི་ཚོ་གོ་མ་ན་ལ། ཡུ་ཅི་ཀ་དེ་ནོ་ད། ཧ་ལེ། ཨི་ཚོ་གོ་མ་ན་ཨོ་ཨི་ཚོ་གོ་མ་ན་ད་ཁྱི་ན་ད་ཐ་ལ་ཤ་ར་ཡང་། ཨོ་ད་ཨི་ཚོ་གོ་མ་ད་མ་ལ་ཚོ་ད་དོན་དག་ཅི་ཡིན་ན་མེད་ན་ད་ཅི་ཞུ་ནོ་ད། དེ་རིང་ཨི་ཚོ་གོ་མ་ད་ད་ཟེར་ད། དཔའ་བོ་དང་ཉེ་ཞའི་ང་དང་ཅིག་ལ་བྱང་ཆུབ་སེམས་དཔའ་ས་ད་ཕྱོགས་ཞེ་ནས་འོ་ངག་སི་ཡི་ཟུག་ཞུ་ན་དབང་བཞི་པ་ཞུ་དེ་ན་དེ་ན་རྡོ་རྗེ་སློབ་དཔོན་ནས་དབང་ང་དང་ཐོབ་ཚར་དེ་ན་བ་ད་དེ་ནས་བྱང་ཆུབ་སེམས་དཔའི་ང་དང་ད་སྡོམ་པ་ང་དང་ཞུ་ཚར་ན་ཐག་ཆོད་དེ་ནོ་བ་ལ། དེ་ནང་ནས་ང་དང་བླ་མེད་དང་ད་རྒྱུད་སྡེ་གོང་མ་གོ་ནས་ང་དང་ཞུ་ཚར་དེ་ན་ད་ཐག་ཆོད་ཚར་དེ་ནོ། བླ་མེད་དེ་ན་འོ་ད་དེ་བས་ཀྱི་དོན་དེ་ནས། ཅི་ཞུ་ན་ད་དཔའ་བོ་བདེན་པའི་རྒྱུད་དེ་འོ་ད་དེ་བས་དེ་ནས་དེ་ད་ཅི་ཞུ་ན་ད་བླ་སློབ་ཀྱི་འབྲེལ་བ་ལ་ང་དང་བརྟག་དཔྱད་མཛད་དགོས་ས་ནོ་འོ་མོ་དེ་མོ་ལ་ཛ་མོ་ལ་ཛ་དེ་ནོ་འོ་ད་དེ་རིང་ཡིན་ཟུག་ཤེས་ནོ་ཡ། དེ་ནས་ད་ང་དང་ད་ཅི་ཞུ་ན་ད་དགེ་བའི་རྩ་བ་དེ་ནས་ང་དང་བླ་ན་མེད་པ་མང་པོ་བསགས་ཏེ་ནོ་འོ་ད་དེ་བས་དེ་ནས་ད་རང་དགེ་བའི་རྩ་བ་འོ་ད་མ་འོངས་པ་ནས་སྐྱེ་བ་ནས་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ནི་བླ་མ་ང་དང་ཅི་ཞུ་ན་ད། རྣམ་པར་དག་པ་ཞིག་ཡིན་ན་ད་འོ་ད་ཚུལ་བཞིན་དུ་ཐུགས་ཆེད་དུ་མ་ཁག་པོ་ད་ཉི་མའི་དུས་ལ་མོ་དུ་བ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཐུགས་ཆེད་དུ་མ་ཁག་པོ་རོ། འོ་ད་དེ་འོ་སོང་པ་དང་ད་འོ་ད་དེ་ཚོ་ང་དང་རྗེས་སུ་བཟུང་ཕྱིར། རྗེས་སུ་བཟུང་དེ་ཡང་དེ་ནི་རང་ཡང་ཆོག་མེད་དེ་ནི་འོ་ད་བསྟེན་ཚུལ་ལོ་ཚུལ་ཇི་ལྟ་བ་ནས་བྱུང་ཕྱིར་ཟེར་དེ་ནི་བསྔོ་བ་མཛད་ཕྱིར་དུ་མ་ཁག་ཁག་ཅན་ཡིན་ཀྱང་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། བླ་མེད་ཆོས་ཀྱིས་འཕགས་པ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། བདེ་བ་མ་ལུས་འབྱུང་བའི་གནས། བྱ་རྒྱལ་གཟིག་དབང་ས་འཛིན་རྒྱ་མཚོ་རི། བྱ་བ་སྲིད་མཐའི་བར་དུ།